ཐོག་མ་དེ་དེ་རིང་དེ་ཆིག་སྒྲིལ་དྲང་པོ་ད་ལྟ་ང་ཚོའི་ཚོགས་གཙོ་ནོར་བུ་དང་དེ་ནས་ཚོགས་གཞོན་ཕུན་ཚོགས་བཅས། ཨ་ནི་ང་ཚོ་གི་བོད་སྒྲུང་དབྱིན་སྒྲུང་ད་དུས་ཚོད་ཞེ་དྲག་མི་འདུག་དུས་ཚོད་བྲེལ་བ་བྱས་འདུག་ཨ་ནི་རྩིས་པ་ཀརྨ་ཆོས་འཕེལ། ཨ་ནི་ང་ཚོ་གི་དེ་ཁོང་དངོས་གནས་རེད། ཨ་ནི་ཟླ་བ་ལགས་བག་སེ་རྒྱུན་ལས། དེ་དང་ཨ་ནི་ད་ནི་རྫོང་གི་མི་མང་བཅས་ཁ་ཐོར་ཤུལ་ནས་ད་རེས་སླེབས་ཐུབ་མ་འདུག་ཚང་མ་ད་ལྟ་དགོང་དྲོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ཁ་སང་ངས་དེ་དག་གསལ་བསྒྲགས་དེ་རྫོང་ཚོགས་པ་ནང་ལ་གསལ་བསྒྲགས་བྱས་པ་གཞིར་བཟུང་རེད། ད་ལྟ་ང་ཚོ་དེ་ཁོང་རྣམ་པ་དུས་སུ་ཕེབས་ནས་ད་ལོ་ད་ནི་ང་ཚོ་གི་ཨོ་ཐེན་ཐིག་པ་ད་ནི་ང་ཚོ་བོད་ཀྱི་སྤྱི་ཁང་མི་བཞག་ལ་ད་དེ་སྐོར་ལ་ནི་རྣམ་པ་ཚོ་དེ་ནང་དེ་ཞིབ་ཕྲ་བྱས་ནས་འགྲེལ་བཤད་རྒྱག་གི་རེད། ཨ་ནི་དེ་གཅིག་ལ་ནི་རྣམ་པ་ཚོ་ཡང་དྲི་བ་དང་ག་རེ་ན་ཡང་དུས་ཚོད་ཅིག་གནས་ཚད་ཀྱི་བཟོས་ཤོག་འོ་དེ་ཐུགས་ཆེ་ཞུ་ཡ་ཡིན་ལ། ཨ་ནི་ད་ཁྱོད་ཀྱིས་ང་ཚོའི་རྒྱུན་ལས་མི་ལྔ་ཡོད་རེད། ད་དེ་ངོ་སྤྲོད་བྱས་ན་རྒྱུན་ལས་མི་ལྔ་བྱས། དེ་ནི་མོ་རང་བདེ་ཆེན་རེད། དེ་འདྲ་ང་ཚོ་གི་དེར་དྲུང་ཡིག་རེད། ལྔ་ཡོད། དེ་གཅིག་ཕེབས་ཐུབ་མི་འདུག་ཨ་ནི་དེ་ནི་ང་ཚོའི་གི་ངག་དབང་གིས་ང་ཚོ་གི་རྩེད་མོ་འགན་འཛིན་བྱས། ཨ་ནི་ད་ལྟའི་ཟུར་པ་གོ་རེད། ཅུང་ལ་ཡ་ཞབས་རོགས་བྱས། དེ་ང་ཚོ་གི་རྩིས་པ། ཨ་ནི་ཁོ་ང་ཚོ་གི་རྣམ་རྒྱལ་དངོས་གནས། འོ་ང་ཚོ་དེ་མི་ལྔ་རྒྱུན་ལས་ལྔ་བྱས་ནས་འོ་ཐུགས་ཆེ། ཨ་ནི་ཨ་ནི་ལ་ལ་བྱས། ཨ་ནི་ཐོག་མ་འདི་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་བཅས། ཨ་ནི་སྤྱི་ཁང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་བཅས། ཨ་ནི་རྫོང་ས་གནས་ཚོགས་ཆུང་གི་ཨ་ནི་འཐུས་མི་གཙོས་བྱས་ཨ་ནི་མི་མང་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡོད་ལ། ཨ་ནི་ད་རེས་ང་ཚོ་འདིར་བཅར་བྱས་ཨ་ནི་གཙོ་བོ་དེ་ག་རེ་ཟེར་ན། ད་ལྟ་ང་ཚོ་སྤྱི་ཁང་གི་སྐོར་ལ་ཨ་ནི་ད་ལྟ་ངོ་སྤྲོད་ཟེར་ན་འདྲ་གི་འདུག་ཨ་ནི་གསལ་བཤད་ཟེར་ན་འདྲ་གི་འདུག་འོ་དེ་གཅིག་གིས་ང་ཚོ་འདིར་བཅར་རེད་ཟེར་ཞུ་ཡ་ཡིན། སྤྱིར་བཏང་གི་ད་ལྟ་གི་སྤྱི་ཁང་གི་གོ་སྒྲིག་ཚོགས་ཆུང་དེ་ངོ་མ་ཡོད་མ་རེད། ང་ཚོ་ད་ལྟ་ཟླ་བ་གཅིག་གི་སྔོན་ལ་ར། ཟླ་བ་གཅིག་གི་སྔོན་ལ་ནི་ང་ཚོ་ཞིག་ནས་སྤྱི་ཁང་གི་གོ་སྒྲིག་ཚོགས་ཆུང་ཞིག་བཙུགས་པ་རེད། དེ་གི་སྔོན་ལ་ང་ཚོ་ད་ལྟ་སྤྱི་ཁང་གི་ཆེད་ལ་ནི་ང་ཚོ་འཐུས་མི་ཚང་མ་མཉམ་རུབ་བྱས་ནས་ནི་ཕ་གི་ལ་ད་ཚོགས་ཁང་ལ་ལྟ་གི་སྤྱི་ཁང་ལ་ལྟ་གི་འགྲོ་ཡ་རེད། ཡང་ཅིག་གྲོས་བསྡུར་བྱས་ཡ་དང་དེ་ཆ་ཚང་བྱས་ནས་ཨ་ནི་གཏན་འཁེལ་བྱས་ནས་ད་དེ་ལ་ལས་ཀ་བྱས་ན། ཨ་ནི་མི་ཆ་ཚང་ལོ་མཉམ་དུ་ལས་ཀ་བྱས་ན་ཡོང་གི་མི་འདུག་དེ་བྱས་ཏེ་ཨ་ནི་འདིའི་སྒང་ལ་ཡང་ཆེད་མངགས་ལ་ལས་ཀ་བྱེད་མཁན་ཚོགས་ཆུང་ཅིག་བཙུགས་བཞག་ན་ཨ་ནི་དེ་ཚེ་ཤུགས་ཆེ་འདྲ་ཞིག་ལེགས་རེད་ཟེར་ནས་ནི་ང་ཚོ་ད་ལྟ་འདི་ལ་བསྐོ་བཞག་ཅིག་བཞག་ན་ང་ཚོ་འདི་ལ་ད་རིང་འདི་ཕེབས་ཐུབ་ལ་ང་ཚོ་མི་བདུན་མ་ཤེས་འདི་བཅར་ཐུབ་མ་སོང་། ད་ལྟ་མི་གཅིག་ཨ་ནི་ཁོ་ལས་ཀ་གཞན་པའི་ཅིག་ཕེབས་ཐུབ་མ་སོང་། གཅིག་དེ་ད་ལྟ་ང་ཚོ་གི་འདི་རེད་པ། དོན་གཅོད་སྐུ་ངོ། དོན་གཅོད་སྐུ་ངོ་ང་ཚོ་གི་ད་ཚོགས་ཆུང་གི་འདི་རེད་ག་ད་སྟོན་པ། འོ་དེ་ཆགས་བསྡད་པ་རེད། དེ་ཅི་དེ་ད་སྐུ་ངོ་ད་རེས་འདི་ཕེབས་ཐུབ་མ་སོང་། འོ་དེ་རྩིས་ཁྲ་རྩིས་ལེན་དང་དེ་འདྲ་མང་པོ་བྱོས་ས་རེད། དེ་ཅི་ནས་ཕེབས་ཐུབ་མ་སོང་། ད་གཞན་པའི་ང་ཚོ་ད་ལྟ་འདི་ལ་ད་ཚོགས་གཙོ་ཚོགས་གཞོན་རེད། ཨ་ནི་ད་བོད་ཡིག་གི་དྲུང་ཡིག་ང་རེད། ཨ་ནི་དབྱིན་ཇི་གི་དྲུང་ཡིག་བཅས་ད་ལྟ་འདི་དངོས་གཉེར། ཨ་ནི་ང་ཚོ་འདི་ཕ་གི་ལ་རྗེས་མ་དཔལ་འབྱོར་འདུ་འགོད་ཅིག་དེ་དེ་འདྲ་ལ་ཡང་འགན་ལེན་མཁན་གྱི་འགོ་ཁྲིད་ནས་ཟེར་ན་རེད། ཁོ་རང་ཟླ་བ་བཅས་ད་ལྟ་རྩིས་པ་བཅས། འོ་དེ་འདྲ་བྱས་ནས་ང་ཚོ་ལ་ད་ཡོད། ང་ཚོ་མི་བདུན་ཡོད་ཟེར་ཞུ་ཡ་ཡིན། དེ་ཅི་དེ་ད་གང་ལྟར་སྤྱི་ཁང་གི་སྐོར་ལ་ད་ལྟ་ང་ཚོ་འདི་ལས་རིམ་འགྲོ་ཁ་ཤས་ཅིག་འགྲོ་གི་རེད། ད་ལྟ་ང་ཚོ་ཚོགས་གཙོ་ནོར་བུ་ལགས་ཀྱིས་ད་ལྟ་ང་ཚོ་སྤྱི་ཁང་གི་བྱུང་རིམ་ཅིག་ཡོད་རེད་པ། དེའི་སྐོར་ལ་ནི་ངོ་སྤྲོད་བྱས། དེ་རྗེས་ལ་ནི་ང་ཚོ་འདི་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་ནི་སྤྱི་ཁང་དངོས་གཞི་དེ་ནི་འདི་སྒང་ལ་འཆར་གཞི་སྒང་ལ་ཤར་བཅུག་བྱས་ནི་ཕ་གི་ཁང་པ་གི་རྒྱ་ཆེ་ལོས་དང་ད་དེ་ཚོ་ཆ་ཚང་ཨ་ནི་འདི་གི་ཚོགས་གཙོ་རང་གིས་འགྲེལ་བཤད་བྱེད་བཅུག་གི་རེད། དེ་རྗེས་ལ་ནི་ད་ལྟ་ང་ཚོ་དངུལ་དང་འབྲེལ་ནི་དེ་གི་གོང་ཚད་དང་ནི་ཅིག་ལས་འཆར་གི་རིགས་དེ་ཆ་ཚང་ང་ཚོ་ད་ལྟ་རྩིས་པ་ཀརྨ་ཆོས་འཕེལ་ལགས་ཀྱིས་འགྲེལ་བཤད་བཅུག་གི་རེད་ཟེར་ཞུ་ཡ་ཡིན། ཨ་ནི་དེ་རྗེས་དེ་ད་ལྟ་གཅིག་ནི་ད་རེས་ཆུ་ཚོད་དགུ་ཐུག་རེད། ཆུ་ཚོད་གསལ་མི་འདུག་ད་ང་ཚོ་བོད་པ་ཡིན་དུས་ད་རེས་ད་ལོ་གསར་གྱི་དགུ་ཐུག་དེ་ཆགས་བསྡད་པ་རེད། དེ་རྗེས་དེ་ང་ཚོ་ཚང་མ་ཡང་དགུ་ཐུག་སོ་སོ་ལ་ནང་ལ་ལོག་དགོས་རེད། ད་ཆུ་ཚོད་ད་རེས་ཆ་ཚང་འདི་ལ་དགུ་ཐུག་གི་ཁ་གྲ་སྒྲིག་འདི་ཞུ་གི་འདུག་ཨ་ནི་དཔེ་དགའ་བོ་བྱུང་། དེ་རྗེས་དེ་ད་ང་ཚོ་འདི་ཡང་མི་ཉུང་ཉུང་རེད་ཟེར་ནས་ཁ་སང་ང་ཚོ་ཕ་གི་ས་གནས་གཅིག་ལ་བཞག་བཞག་ཡིན་པ། ད་བསམ་ཚུལ་ག་རེ་བཏོན་ན་སྐད་ཆ་བཤད། ད་མི་ཉུང་ཉུང་རེད། འགྲིག་གི་རེད་བསམ་སོང་། ད་ཡང་མི་ཉུང་ཉུང་ལས་དཔེ་མང་པོ་བཤད་བསྡད་ན་དུས་ཚོད་འདང་གི་མི་འདུག་ཨ། འོ་དེ་བྱས་དེ་ནི་ང་ཚོ་དེ་དེ་སྒང་ལ་ནི་སྟངས་འཛིན་བྱེད་མཁན་ད་ལྟ་ང་ཚོ་དེ་ག་ས་ང་ཚོ་གོ་སྒྲིག་ཚོགས་ཆུང་གི་ད་ལྟ་ཟླ་བ་ལགས་ལ་འབོད་སྐུལ་ཞུ་གི་ཡིན། དྲི་བ་བཏོན་ན་འགྲིག་གི་རེད། སོ་སོའི་བསམ་ཚུལ་བཏོན་ན་འགྲིག་གི་རེད། ད་མི་གཅིག་གིས་སྐར་མ་3་གི་ལྷག་ལ་ཨ་ནི་མ་གསུང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་བྱས་དེ་ད་ངས་དུས་ཚོད་བཀག་མ་དགོས་ནས་ཐོག་མ་དང་པོ་དེ་ལ་ནི་ཚོགས་གཙོ་ལགས་ཀྱིས་ནི་སྤྱི་ཁང་གི་བྱུང་རིམ་དེ་ངོ་སྤྲོད་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་ཁོང་དེ་ སྤྱིར་བཏང་གི་ད་ལྟ་གསལ་བཤད་ཞུ་ཡ་དང་དེ་ཐད་ཨ་ནི་མི་མང་གི་ཚོགས་གཞོན་ཕུན་ཚོགས་ལགས་གཙོས་པའི་ཨ་ནི་སྤྱིར་བཏང་ལས་འཆར་གྱི་གོ་སྒྲིག་ཚོགས་མི་རྣམ་པ། གོ་སྒྲིག་རྣམ་པ། འདི་ནས་དེ་འཛུགས་ས་གནས་ཀྱི་མི་མང་རྣམ་པ་ལ་ཨ་ནི་ཐོག་མ་དེ་ཚང་མ་འདི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ནི་ཚོགས་གཙོའི་མཚན་ཐོག་ནས་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཅི་ངས་ལ་གསུངས་སོང་རེད། དེ་ངའི་དེ་སྤྱི་ཁང་སྐོར་དེ་ད་སྤྱི་བཏང་དང་ངས་བྱུང་རིམ་ཞིག་ཞུ་གི་ཡིན། ཕྱོགས་གཅིག་ནས་བྱུང་རིམ་བྱས། ཕྱོགས་གཅིག་ནས་ང་ཚོ་དེ་ད་དེ་གྲ་སྒྲིག་ཚོགས་ཆུང་གི་ཕྱག་ལས་བྱེད་པ་ད་དེ་བང་རིམ་འདྲ་བོ་ཞིག་ག་འདྲ་བྱེད་ཀྱི་མེད་དེ་འདྲའི་སྐོར་ངས་དེ་འདྲ་ཞུ་གི་ཡིན། ད་རྣམ་པ་ཚོས་མང་བས་ཀྱིས་དུ་བ་ད་དེ་ཡུ་ཊུབ་བརྙན་འཕྲིན་དང་དེ་ཚོ་ནང་གཟིགས་ཡོད་རེད། ག་རེ་འདུག་ལ་དུ་བ་གསལ་བཤད་ཚོགས་ཆུང་ཁ་ཤས་ནང་འདུག་ས་ཆགས་ཡིན། ད་དེ་ཚོ་གི་བརྙན་འཕྲིན་དུ་རྣམ་པ་ཚོས་ཏན་ཏན་གཟིགས་ཡོད་རེད། ད་དེའི་ཐོག་ནས་ངས་ཞུ་ཡས་གཅིག་བྱས་ན་ངས་རྣམ་པ་ཚོས་མཁྱེན་བསྡད་པ་དེ་རེད། ཡིན་ནའི་ད་ངས་གལ་ཆེན་པོ་ཡིན་པ་སོང་ཙང་ངས་དེ་སྐོར་ཞུ་གི་ཡིན། ང་ཚོ་འདི་ད་འདི་སྤྱི་ཁང་གི་ལས་གཞི་སྦྱོར་བ་འདི་ང་ཚོས་ད་འདི་སྐབས་17པའི་སྐབས་སུ་ཡང་ཅིག་ལས་འགུལ་གསར་པ་བརྩམས་པ་ཅིག་དང་། ཡང་ཅིག་ང་ཚོ་གི་དྲན་རྒྱུ་འབེལ་བོ་བྱུང་བྱས་བྱས་ལས་ཀ་ཅིག་བརྩམས་བྱས་པ་ཅིག་ག་མ་རེད། འདི་ཕྱག་ལས་འདི་དཔེ་དེ་སྔ་མོ་སྔས་མ་སྔས་མ་ནས་འདུག་སེ་གནང་བཞག་གི་རེད་ཤག་དེ་བ་གོ་ཡས་བྱས་པ་ནི་དཔེ་དེ་ལོ་མང་པོའི་སྔོན་ནས་འདུག་སེ་གནང་བསྡད་ཀྱི་འདུག་ད་དེ་ངས་ལོ་དུས་དེ་ཏག་ཏག་ཞུ་གི་མེད། ལོ་དུས་དེ་ཞུས་པ་ན་ཡང་དེ་ཏག་ཏག་བསྡད་ཀྱི་མི་འདུག་ངས་ཅིག་ཞུ་ག་བྱས་ཡང་ཁ་ཤས་ཀྱིས་འདི་སྔོན་ནས་ཡང་གནང་ཡོད་གནང་ཡིན་ཟེར་དེ་མ་གསུངས་པ་ན་དེ་ང་དེ་ཁ་མཆུ་རྒྱག་ག་འགྲོ་བ་ཁ་འདི་གི་སྔས་མ་སྔས་མ་ནས་འདུག་པ་གནང་བསྡད་ཤག་ད་འདི་གི་གནང་བསྡད་པ་ཅིག་ད་དམིགས་བསལ་གྱི་སྐབས་16པའི་སྐབས་སུ་ཨ་ནི་སྤྱི་ཁང་སྐོར་ལ་ཁོ་རང་ཚོ་གིས་བཀའ་མོལ་གནང་། འདི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཐུབ་འདུག་འདི་གི་གྲོས་ཆོད་བཞག་པའི་ལམ་སྟོན་ཡིག་ཆ་དེ་ཆ་ཚང་མི་མང་གི་དེ་དྲ་རྒྱའི་སྒང་འདུག་དབྱིན་ཇི་བྱས་བོད་ཡིག་བྱས་འཇར་མན་བྱས་ནས་དྲ་རྒྱའི་སྒང་ལ་ཏག་ཏག་དེ་ཆ་ཚང་འདུག་རྣམ་པ་ཚོ་གིས་དྲ་རྒྱའི་སྒང་ལ་གཟིགས་རོགས་གནང་། དེ་ཆ་ཚང་ཕ་གིར་འདུག་ཨ་ནི་དེ་ནང་ལ་ཕ་གིར་གནས་ཚུལ་ཆ་ཚང་མཁྱེན་གྱི་རེད། དེ་གྲོས་ཆོད་ནང་ག་རེ་བྱུང་མེད། དེ་རྗེས་ལ་ག་རེ་འཆར་གཞི་དེ་ཚོ་ག་རེ་ག་རེ་བཞག་ཡོད་མེད། དེ་བྱས་ཙང་སྐབས་16པ་ཚོ་གི་གྲོས་ཆོད་ནང་ཐག་གཅོད་ཕྱིན་ཚར་བ་ཅིག་རེད་ཤག་ད་དེ་ནས་དེ་གི་ཕྱག་ལས་དེ་ད་ང་ཚོ་དེ་མཇུག་སྐྱོང་ཞུ་དགོས་རེད། ད་དེ་སྐབས་17པའི་ནང་ལ་ང་ཚོའི་ད་ལྟ་དེ་འཐུས་མིའི་སྐབས་སུ་ཨ་ནི་རྒྱུན་ལས་ནང་ལ་བཀའ་མོལ་ཞུས་ཡིན། ཨ་ནི་འཐུས་མི་ནང་ལ་བཀའ་མོལ་ཞུས་རེད། དེ་ནས་གྲོས་ཚོགས་ནང་བཀའ་མོལ་ཞུས་རྗེས་བཀའ་མོལ་ག་པར་ཞུ་བས་ནས་བབས་ས་དེ་གཅིག་ག་ལ་མ་ཞིག་བབས་ཀྱི་མི་འདུག་ད་རྣམ་པ་དེ་རྒྱུན་ལས་འཐུས་མི་ཨ་ནི་གྲོས་ཚོགས་ཆ་ཚང་ནང་ལ་སྤྱི་ཁང་དེའི་ཐོག་ལ་ཨ་ནི་མང་མོས་ཀྱི་ཐོག་ནས་མོས་མཐུན་གནང་གི་འདུག་ཨ་ནི་མདུན་ལ་ཕ་གིར་དེའི་ཐོག་ལ་ཕྱག་ལས་གནང་གི་ཡིན་ཟེར་འདུག་གསུང་གི་འདུག་བྱས་ཙང་ད་འདི་འདྲའི་གི་ཚོ་དེ་ནས་ང་ཚོ་དེ་བར་དུ་དེ་ང་ཚོ་ཞེ་དྲག་ཕྱག་ལས་གནང་ཡ་བྱུང་མ་སོང་། ད་དེ་ཕྱོགས་གཅིག་ནས་ང་ཚོ་དེ་ཕྱག་ལས་མང་པོ་བྱུང་ཡོད་རེད། ཨ་ནི་ན་ནིང་སྤྱི་ཟླ་གཉིས་པ་གསུམ་པ་ནས་ང་ཚོ་འགོ་བཙུགས་བྱས། ཨ་ནི་ཧོབ་ཏེ་ག་ལ་ཡ་དེ་འཐུས་མི་གི་འགན་ཆེན་པོ་དེ་སླེབས་དུས་ཡང་ཅིག་གི་འཐོམ་བསྡད་པ་འདྲ་ཅིག་བྱས་ཅིག་མང་པོ་ཞིག་འདུག་ཕྱག་ལས་ཀྱི་མང་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ད་ལྟ་སྐུའི་ཆིབས་བསྒྱུར་དང་དེ་འདྲ་བྱས་ནས་ཨ་ནི་ང་ཚོ་དེའི་སྐོར་ལ་དམིགས་བསལ་གྱི་ད་ལྟ་དེ་ལོ་ལས་ཀ་ཤུགས་ཆེ་ཅིག་ད་ལྟ་བྱས་བྱུང་ཡོད་མ་རེད། ད་དེ་ནས་ད་ཅི་བོད་དྲུང་གི་གསུང་སྲོལ་རེད། ཨ་ནི་ཟླ་བ་གཅིག་སྔོན་སུ་ང་ཚོ་དེ་འཐུས་མི་ནང་ལས་དང་པོ་དེ་རྒྱུན་ལས་ནང་བཀའ་མོལ་བྱུང་སོང་། འདི་ཕྱག་ལས་དེ་སྤྱི་ཁང་ཕྱག་ལས་དེ་ང་ཚོ་དེ་ཚོགས་ཆུང་ཞིག་བཙུགས་ན། ཚོགས་ཆུང་འདིའི་གི་ཐོག་ནས་ལས་ཀའི་ཕྱག་ལས་དེ་ཚོ་དེ་གའི་བང་རིམ་ཞིག་བསྒྲིགས་ན། དེ་ནས་དེ་གའི་ཕྱག་ལས་ཞིག་གནང་བ་ཡིན་ན། དེ་ལས་ཀ་དེ་བང་རིམ་ཡག་ག་ཅིག་དང་ཨ་ནི་ཚགས་ཚུད་ཡོང་གི་རེད་གསུངས་རེད། འདིའི་བཀའ་མོལ་དེ་ཨ་ནི་འཐུས་མིའི་ཚོགས་འདུ་ནང་ཡང་ནམ་ཕེབས་རྗེས་འཐུས་མི་རྣམ་པ་ཚོ་གིས་དེ་ཡག་པོ་འདུག་ཨ་ནི་ཡང་ང་ཚོའི་སྤྱི་ཁང་དང་དེ་གོ་སྒྲིག་ཚོགས་ཆུང་བཅས་ཡོད་རེད། དེ་ཁོ་རང་ཚོ་གིས་མོས་མཐུན་གནང་སོང་། དེ་བྱས་རྗེས་ད་ང་ཚོ་དེ་སྤྱི་ཁང་ད་ལྟ་དེ་གྲ་སྒྲིག་ཚོགས་ཆུང་གི་ཚོགས་ཆུང་ཞིག་བཙུགས་གནང་བ་རེད། ད་དེ་ནང་ལ་ད་ང་ཚོ་དེ་ཚོགས་འདུ་དེ་འདྲའི་ད་ཐེངས་མ་གསུམ་གནང་ཚར་བ་རེད། འདི་མེད་པ་ང་ཚོ་དེ་བཀའ་མོལ་མང་པོ་ཡོང་གི་འདུག་སྤྱིར་བཏང་ད་དེ་ཚོགས་འདུའི་ངོ་བོ་དང་མེད་པ་བྱས་གྲོས་བསྡུར་དང་དེ་འདྲ་ཐོག་ནས་ཨ་ནི་སྐབས་རེ་ནི་རྦད་དེ་དགོང་དག་ཆུ་ཚོད་11་དེ་ཚར་རྗེས་ཡང་ས་ཆ་གཞན་པ་ཅིག་བྱས་ཞོགས་ཀའི་ཆུ་ཚོད་2་དང་ཕྱེད་ཀ་དེ་འདྲའི་བར་དུ་བཀའ་མོལ་གནང་བྱས་སྐབས་རེ་ནི་འདི་རྗེས་མ་དེ་ལ་སྤྱི་ཁང་དང་ཐད་ཀར་ཕྱིན་པ་རེད། ཨ་ནི་དེ་ནས་ཚོགས་ཆུང་གཅིག་ནང་ལ་ཆུ་ཚོད་4་པ་ནས་ཡང་ཆུ་ཚོད་6་པ་བར་དུ་འདུག་སེ་གསལ་བཤད་གནང་ཡ་བྱུང་། ད་དེ་བཀའ་མོལ་མང་པོ་བྱུང་སོང་། ད་དེ་གི་ཐོག་ནས་སྤྱི་ཁང་གི་ད་ལྟ་དེ་གྲ་སྒྲིག་ཚོགས་ཆུང་ནང་བཀའ་མོལ་ད་ལྟ་ག་རེ་བྱུང་སོང་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་ལས་འགན་གལ་ཆེ་ཤོས་དེ་ད་ལྟ་ལས་ཀ་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་གི་ལས་ཀ་གལ་ཆེ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། ད་མི་མང་ལ་དེ་གའི་སྤྱི་ཁང་སྐོར་བརྗོད་ར་དེ་གསལ་བཤད་ཡག་པོ་ཞིག་དགོས་ཀྱི་འདུག་དེ་མི་མང་ནང་ལ་དོགས་འདྲི་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ཡང་དེ་བསམ་ཚུལ་དེ་འདྲ་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་འདི་ཚོ་དེ་གའི་མི་མང་རྩ་ལ་དངོས་སུ་བཅར་བྱས་ཨ་ནི་མི་མང་གི་བསམ་ཚུལ་ཉན་དགོས། མི་མང་གི་ནང་དོགས་འདྲི་ཚུར་ལེན་དགོས། དེ་འདྲས་ཀྱི་ལས་ཀ་གལ་ཆེན་པོ་འདུག་གསུངས་རེད། འདི་དོན་དག་ང་ཚོ་ལས་དེ་རིང་བཅར་ཡས་དེ་ད་དམིགས་ཡུལ་འདི་རེད། ཕྱོགས་གཅིག་ནས་གསལ་བཤད་ཞུ་ཡས་རེད། ཁང་པའི་སྐོར་གྱི་གསལ་བཤད་འདི་ད་ལྟ་ངས་སྤྱིར་བཏང་འདྲ་བོ་ཞིག་མ་ཤེས། རྗེས་ལ་དེ་ཚོགས་གཞོན་དང་ཀརྨ་ཆོས་ལགས་ཀྱིས་འདུག་སེ་མར་གཏིང་ཟབ་པོ་དེ་ཚོ་མར་འགྲེལ་བཤད་གནང་གི་རེད། དེ་དུས་ཡག་པོ་གསན་རོགས་གནང་། ད་ད་ལྟ་ངས་ཀྱི་ཞུ་ཡས་འདི་སྤྱིར་བཏང་འདྲ་བོ་ཞིག་རེད། འདི་ནས་རྣམ་པ་ཚོ་གིས་ད་དེ་ད་ཅི་ངས་ཞུ་ཞུ་རེད། རྣམ་པ་ཚོ་དོགས་འདྲི་ག་རེ་ཡིན་པ་ནས་དེར་དེ་དགོངས་རོགས་གནང་། དེར་དེ་གོ་སྐབས་རེད། ང་ཚོ་དེ་ཡང་སེ་ཡང་སེ་ང་ཚོ་དེ་བཅར་ཡ་ཡོང་མ་རེད་བ། བྱས་ཙང་དོགས་འདྲི་ག་རེ་ཡིན་པ་ནས་དེ་དགོངས་རོགས་གནང་། ང་ཚོ་གིས་གསལ་བཤད་ཞུ་གི་ཡིན། དེ་བ་དེ་དགོངས་ཚུལ་ཡོད་པ་ནས་དེ་དགོངས་རོགས་གནང་། དེ་བྱས་བྱས་དེ་ཚོགས་ཆུང་གཅིག་བཅར་གཉིས་བཅར་གསུམ་བཅར་ད་ད་ལྟའི་ཚོགས་ཆུང་དེ་བྱས་དེ་རིང་དེ་བཞི་པ་ཡིན། བཞི་པ་ལྔ་པ་ད་དེ་འདྲའི་ཆགས་འགྲོ་གི་འདུག་ད་དེ་མ་ད་དུང་བང་བསྒྲིགས་ཡོད། བང་བསྒྲིགས་བྱས། དེ་ཚོགས་ཆུང་ཆ་ཚང་བར་དུ་དེ་སྤྱི་ཟླ་4་པའི་ཚེས་པ་15་བར་དུ་ང་ཚོ་དེ་བཅར་བྱས། ད་4་པའི་15་ཟེར་ང་ཚོ་དེ་མཇུག་སྒྲིལ་ཐུབ་ཡས་བསམ་བློ་ཞིག་བཏང་གི་ཡོད། དེ་ནས་4་པའི་15་ནས་5་པའི་15་བར་དུ་དུས་ཚོད་བཞག་བྱས། དེའི་སྐབས་སུ་ང་ཚོ་དེ་དེ་བཞིན་བསྐྱར་ཞིབ་ཞིག་གི་ཚོགས་ཆུང་ད་ཆ་ཚང་གི་ཅིག་ཡོད་རེད་བ། དྲི་བ་བཏང་བ་དེ་ཚོ་རེད། དགོངས་ཚུལ་གནང་བ་དེ་ཚོ་ཆ་ཚང་ལ་བསྐྱར་ཞིབ་བྱས་བྱས། དེ་ནས་ཡང་གོམ་པ་མདུན་སྤོས་ག་དེ་གནང་གི་མེད་ཅིག་དེ་ང་ཚོ་ཐག་གཅོད་ཞུ་དགོས་རེད། དེའི་བར་ང་ཚོ་དེ་མི་མང་ལ་འབོད་སྐུལ་གནང་དགོས་རེད། མི་མང་རེད། ད་གཙོ་བོ་མི་མང་རེད། དེ་ནས་ཚོགས་པ་སྐྱིད་སྡུག་ཁག་རེད། དེ་བ་ཡང་ཅིག་གི་ཡིག་ཚང་ཁག་རེད། དེ་འདྲ་ལ་ཕར་འབྲེལ་བ་གནང་ཡས་དེ་དེ་རྗེས་ནས་མར་ལྟོས་ས་ནི་ཞིབ་ཕྲ་བོའི་ངོ་སྤྲོད་འདུག་སེ་མར་གསལ་བསྒྲགས་ཞུ་གི་ཡིན་ཞུ་གི་ཡིན། ད་དེ་བྱས། ད་ངས་ཞུ་ཡས་དེ་ཕལ་ཆེར་དེ་འདྲའི་འདྲ་བོ་ཡིན་ས་རེད། ད་རྗེས་ལ་ཡང་ང་ཚོ་དེ་དེ་བ་དོགས་འདྲི་དང་དེ་འདྲ་ཡོད་པ་ན་ངས་ཀྱི་ལྗགས་ལན་ཕུལ་ཐུབ་ཡས་དེ་འདྲ་ཡོད་ན་ངས་ཕུལ་གི་ཡིན། དེ་མེད་ན་དེ་ཁང་པའི་སྐོར་གྱི་སྤྱི་བཏང་རྒྱས་པ་དེ་ཚོ་ད་ཕུན་ཚོགས་ལགས་དེའི་སྐོར་དེ་གའི་ཏན་ཏན་གསུང་ཐུབ་རེད། ཕུན་ཚོགས་ལགས་ཡིན་པ་ན་དེ་དེ་འདྲའི་གི་ཐོག་ནས་དེ་གའི་ཕྱག་ལས་གནང་མཁན་ཅིག་ཡིན་པ་སོང་ཙང་དེ་ཚོའི་སྐོར་ལ་དྲི་བ་དེ་ཚོ་ག་རེ་གནང་བ་ཡིན་ནའི་དེ་ནས་ལན་ཏག་ཏག་གནང་ཐུབ་རེད་ཞུ་ཡས་ཡིན། ང་ཚོ་དེ་དེ་རིང་ང་ཚོ་དེ་ཚོགས་འདུའི་གནང་བ་འདྲ་བོ་ཅིག་ད་འདུག་དེ་ནས་རྗེས་ལ་བཀའ་མོལ་ལྷུག་ལྷུག་ཅིག་གནང་ན་ང་ཚོ་དེ་དམིགས་ཡུལ་དེ་ཚོགས་འདུ་གཅིག་པོ་མེད། ད་ཅིག་གི་ཕར་ཚུར་དེ་གྲོས་བསྡུར་གནང་བཞིན་ཞིག་ད་ག་འདྲ་རྣམ་པ་ཚོ་གི་དོགས་འདྲི་ག་རེ་ཡོད་པ་ནས་གསུངས་ན་ང་ཚོ་གི་ནང་གསལ་བཤད་དེ་ཚོ་ག་རེ་ཡོད་པ་ནས་མར་ཞུ་གི་ཡིན། ད་དེ་ང་ཚོ་དེ་སྦས་དགོས་ཡས་དང་གསང་དགོས་ཡས་དེ་ག་ཡོད་མ་རེད། དྲང་པོ་དྲང་བཞག་ག་རེ་ཡིན་པ་ནས་མར་ཞུ་ཡས་རེད། ཐུག་ན་ཐུག་གི་འདུག་དེ་ཚང་གི་ཚང་གི་མེད་ན་ཚང་གི་མི་འདུག་ག་རེ་ཡིན་ནའི་གསལ་པོ་གསལ་རྐྱང་མར་ཞུ་ཡས་རེད། རྣམ་པ་ཚོ་གིས་དེ་བྱས་ད་གང་ལྟར་ཅིག་གི་ད་དོན་ད་དེ་སྤྱི་ཟླ་5་པའི་ཚེས་པ་15་བར་དུ་ང་ཚོ་དེ་ཐག་གཅོད་ཞུ་གི་རེད། ང་ཚོའི་ཕ་གིར་རེ་བ་ཞུ་ཡས་བྱས་པ་ན་རྣམ་པ་ཚོ་གིས་དེ་ཡག་པོ་གསན་གནང་། ད་དེ་ང་ཚོའི་གི་དེ་སྤྱི་ཁང་སྐོར་ལ་བསམ་བློ་མང་པོ་བཏང་ཡོད་རེད། ད་འདི་གི་ཐོག་ནས་རྣམ་པ་ཚོ་རྒྱབ་སྐྱོར་གནང་བའི་གི་ད་དེ་ང་ཚོའི་གི་ངོས་ནས་འདུག་སེ་ཞུ་གི་ཡོད། རྣམ་པ་ཚོ་དེ་ཕེབས་པར་ཐུགས་རྗེ་གནང་། དུས་ཚོད་བཏོན་གནང་བ་རེད། དེ་ཕྱི་ལོགས་གནམ་གཤིས་དང་དེ་འདྲ་ཡག་པོ་མི་འདུག་དེ་ཚང་མ་འདུག་འཛོམས་གནང་བྱས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་ཀྱི་ང་ཚོ་སྤྱི་ཁང་སྐོར་ལ་ངོ་སྤྲོད་བྱས་ལ་གོ་སྐབས་གནང་བ་དེར་ད་ལྟ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་ཚོགས་གཙོ་ནོར་བུ་ལགས་ཀྱིས་གསུངས་པ་ནང་བཞིན་སྤྱི་ཁང་སྐོར་དེ་བཀའ་མོལ་ས་སྔོན་མ་ནས་མང་པོ་ཞིག་ཡོད་པ་རེད། ཨ་ནི་ང་རང་ཡང་དེ་ཚོའི་ལ་སླེབས་ལོ་45་འགྲོ་གི་ཡོད། དེ་འདྲ་ཡང་ཏིས་ཅིག་མང་ཉུང་ཅིག་སྔོན་མ་ནས་ཟུར་དུ་ཞིག་གོ་གོ་ཡིན། དེ་ཟེར་དུས་སྒང་ལ་སྤྱི་ལོ་1995་ནས་97་བར་དུ་ང་རང་འཐུས་མི་ཡིན། དེ་དུས་སྒང་ལ་ཕྱིན་ཏེ། དེ་དུས་སྐབས་དུ་ང་ཚོའི་སྤྱི་ཁང་སྐོར་ལ་ དེ་ཅིག་བསམ་ཚུལ་འདྲ་བྱུང་ཡོད་རེད། བྱུང་དུས་སྒང་ལ་ང་ཚོ་མི་མང་གི་ཐོག་ནས་ཡིག་ཆ་ཆུང་ཆུང་ཞིག་ག་ལ་བ་རེད། མི་མང་གི་ངོ་སྤྲོད་ཅིག་ཕྱི་རྒྱལ་ལ་ཁྱབ་བསྒྲགས་རེ་ཞིག་བྱེད་དུས་སྒང་ལ་ཡིག་ཆ་གང་དེ་དུས་ནས་འཁོད་ཡོད། ང་ཚོ་སྤྱི་ཁང་ཅིག་མ་འོངས་པ་ཐབས་ཤེས་གཏང་གི་ཟེར། འདི་གོང་དུ་ཞིབ་བྱེད་དུས་སྒང་ལ་ཕལ་ཆེར་ལོ་10་སྔོན་ལ་ད་དུང་འདི་འདྲས་བྱུང་བཞག་འདི་འདྲ་ཡིན་དུས་སྒང་ལ་སྔོན་མ་གི་འདི་སྐོར་བསམ་ཚུལ་དེ་ཡོང་དུས་སྒང་ལ་ད་ཅིག་མགོ་ཡོད་པ་དང་གནས་སྤོ་ཡོད་པ་ཅིག་ས་ལོ་35་ནས་ཞིག་རེད་ཤག་ཨ་ནི་དེ་དུས་སྒང་དེ་སྔོན་མ་དེ་ཞིབ་བྱེད་དུས་སྒང་དེ་ཅིག་ཁོ་ཚོས་ཀྱི་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་དང་འདི་འདྲའི་སྐོར་ལ་བཀའ་མོལ་མང་པོ་འདྲ་ཞིག་བྱུང་བྱས་ལག་ལེན་བརྒྱུད་ནས་འགྲོ་ཐུབ་མི་འདུག་ད་ལྟ་ཁོ་ད་ལྟ་འདི་ཚོགས་གཙོ་ནོར་བུ་ལགས་གསུངས་པ་ལྟར་སྐབས་16་པའི་གི་ད་འདི་ག་ལབ་དགོས་རེད། འདི་གྲོས་ཚོགས་ནང་ཐག་གཅོད་བྱས། ཨ་ནི་ཟུར་དུ་དཔལ་འབྱོར་200,000་ལྷག་ཅིག་ཐབས་ཤེས་བྱས་ནས་འཆར་གཞི་འདི་སླེབས་ཚར་ཡོད་དུས་སྒང་ལ་ཨ་ནི་ང་ཚོ་འདི་སྒང་ལ་སྐབས་17་པའི་གོམ་པ་རྒྱབ་བདེ་པོ་འདྲ་ཞིག་ཆགས་སོང་། ད་སྤྱི་ཁང་འདི་སྐོར་ལ་སྤྱི་ཁང་མངོན་སུམ་གྱི་སྐོར་ལ་འཆར་གཞི་ཞིག་མ་བཏོན་པ་ཡིན་ན། ད་འདི་ངའི་ལོ་45་གི་ཉམས་མྱོང་ཅིག་ཡིན། ཁོ་འདི་གོམ་པ་རྒྱུ་རྒྱག་ཐུབ་མི་འདུག་ཁོ་ཏིས་ཅིག་བཀའ་མོལ་འདྲ་བྱས། ཆེ་ཆུང་འདྲ་བྱས། ཡང་འདི་འདྲའི་ལོ་3་ཙམ་ཡང་ལུས། ཡང་འདི་འདྲའི་འདྲ་བསྡད་འདུག་འདི་འདྲ་ཡིན་ཙང་ང་ཚོའི་སུད་སི་མི་མང་གི་སྤྱི་ཁང་འདི་མངོན་སུམ་ཞིག་སྒང་ལ་དཔེ་བཞག་པ་ཡིན། ཨ་ནི་འདི་འདྲའི་མངོན་སུམ་སྒང་ལ་དཔེ་བཞག་དུས་སྒང་ལ་ད་ང་ཚོའི་གི་སུད་སི་མི་མང་གི་གནས་སྟངས་འབྱོར་བ། དེ་རིང་ཁ་སང་ག་བ་འདྲ་ཞིག་མི་མང་ཚོ་ག་བ་ཁྱབ་ཡོད་མེད་ཅིག་ང་ཚོ་ལོག་ལྟ་ཡིན། ང་ཚོ་ས་གནས་25་འདུག་ས་གནས་25་འདི་ད་ས་ཇི་ནི་ཝ། ལོ་སན། བེརན། ལུ་ཚེརན། ཨ་ནི་ཨར་གའོ། སོ་ལོ་ཏུར། བྷ་སལ། ཛུ་རིག། ཝེ་ཏི་ཧོར་གེན། སུད་སི་གང་ས་ལ་ཁྱབ་བསྡད་ཤག་སྔོན་མ་ཡིན་ན་ང་ཚོ་ཛུ་རིག་ནི་འདི་ཨེ་འདྲ་མ་ཞིག་བོད་པ་ཡོད་མ་རེད། དེ་རིང་ཁ་སང་ང་ཚོ་སུད་སི་གང་ས་ལ་ཁྱབ་བསྡད་ཤག་སུད་སི་གང་ས་ལ་ཁྱབ་བསྡད་དུས་སྒང་ལ་ང་ཚོའི་མི་འབོར་འདི་རོབ་ལྟ་བ་ཡིན་ཏེ། ད་ལྟ་ཨར་གའོ་ལ་300་བྱས། རེད་པ། འདི་ཨར་གའོ་300་བྱས། བེརན་ཁོང་གི་ཞེ་དྲག་ཟེར་བ། ལ། ཨོལ་ཊན་ཆིལ། ཨོལ་ཊན་ཆིལ་བཙལ་དགོས་དོན་དག་འདི་ང་ཚོ་འགྲོ་ཕྱོགས་བདེ་པོ་བྱས། ས་གནས་བེརན་ནི་བྷ་སལ་བྱས། ལུ་ཚེརན་བྱས། ཛུ་རིག་བྱས། འོ་དེ་ཚང་མ་ནི་དཀྱིལ་དེ་བ་ཞིག་བཙལ་ཤག་དཀྱིལ་དུ་བསྡད་ཤག་ཨ་ནི་ང་ཚོ་མི་མང་པོ་གང་མང་མང་ཅིག་དེ་ལ་འགྲོ་བདེ་པོ་ཡོང་བསམ་ཤག་དེ་སྲིད་དུས་སྒང་ལ་ང་ཚོ་ད་ལྟ་རོབ་བསམ་བཏང་དུས་སྒང་ལ་ད་ལྟ་དེ་འཁོར་ལོ་དེ་ད་ལྟ་དེ་ཀི་ལོ་མི་ཊར་60་རེད། ཀི་ལོ་མི་ཊར་60་བརྩི་དུས་སྒང་ལ་ས་གནས་ཆ་ཚང་ཁྱབ་ཀྱི་འདུག་ས་གནས་10་དེ་ད་ལྟ་དེ་ནི་མ་མི་འབོར་གྲངས་ཀ་ཞིག་བརྒྱབ་པ་ཡིན་ན་2700་ལྷག་ཙམ་ཆགས་འདུག་ད་ཐག་ཐག་དེ་ཚོ་ང་ཚོ་རྩིས་དགོས་ཐུག་མ་རེད་པ། དེ་འདྲ་རེད། དེ་ཟེར་དུས་སྒང་ལ། ང་ཚོ་གི་ད་ལྟ་དེ་ལྗང་ཁུ་དེ་ཚོ་ད་ལྟ་ཀི་ལོ་མི་ཊར་65་ཟེར་ཏེ། ཀི་ལོ་མི་ཊར་65་ཟེར་དུས་ཟེར་ན་ས་རི་ཀོན་བར་ཁྱབ་འདུག་དེ་ཟེར་དུས་ཁོང་ཁོ་ས་ཆ་དཀྱིལ་ཆེ་འགྲོ་བདེ་བོ་ཞིག་ཡོད་ཟེར། ད་འདི་ད་ལྟ་ང་ཚོ་གི་སྤྱི་ཁང་གི་ཁང་པ་བདུན་བར་དུ་ད་ང་ཚོ་ད་ལྟ་འདི་མེ་འཁོར་ཐོག་ནས་ད་རི་ལི་ལ་འོ་བ་རི་ལི་ལ་ཕེབས་པ་ཡིན་ན་རྒྱུན་རིང་ལས་འགོར་ཡོད་མེད་རོབ་ལྟ་བ་ཡིན། ད་ད་ལྟ་བེརན་ནས་ཕེབས་པ་ཡིན་ན་སྐར་མ་37་ལ་ང་ཚོ་སྤྱི་ཁང་ཁང་པ་བདུན་བར་དུ་ད་ཁང་པ་བདུན་ཁོ་རང་ལ་བྷས་སི་ཊེ་ཤན་ཞིག་འདུག་མོ་ཊ་བབས་ས་ཅིག་སྐར་མ་37་འགོར་འདུག་ཨ་ནི་བྷ་སལ་ནས་སྐར་མ་40། ལུ་ཚེརན་ནས་སྐར་མ་50། ཛུ་རིག་ནས་སྐར་མ་45། ད་ཐག་རིང་ཤོས་དེ་ད་ལྟ་ཏི་ཆི་ནོ་དང་ཇི་ནེ་ཝ། ཨ་ནི་ཁུར་ཆགས་འདུག་ཆུ་ཚོད་2་དང་ཕྱེད་ཀ། ཆུ་ཚོད་2་དང་ཕྱེད་ཀ་ལ་སུད་སི་གང་ཚང་ནས་ང་ཚོ་སྤྱི་ཁང་གི་ཁང་པ་བདུན་བར་དུ། ད་ལྟ་མེ་འཁོར་ལ་ཕེབས་པ་ཡིན་ན་གོང་དུ། ད་དུང་སྤྱི་ཁང་འདི་ད་ལྟ་ཁང་པ་ད་ག་རེད། བྷས་སི་ཊེ་ཤན་འདི་མི་ཊར་100་དེ་ཡོད། དེ་བྷས་ད་ལྟ་སྐར་མ་15་15་ལ་བྷས་རེ་འགྲོ་འདུག་ བྷ་སི་དང་ཤོས་འདི་ཛུ་རིག་ནས་ཕེབས་པ་ཡིན་ན་ཆུ་ཚོད་6་པ་ཡིན་ན་སྐར་མ་15་ཙམ་ལ་ང་ཚོ་ཁང་པ་7་བར་དུ་འབྱོར་གྱི་འདུག་ད་ཁང་པ་7་ནས་བྷ་སི་གཞུག་ཤོས་འདི་ལབ་ཡིན་ན་ཆུ་ཚོད་12་ཟིན་པ་སྐར་མ་5་ལ་མཚན་གྱི་བྷ་སི་གཞུག་ཤོས་འདི་ཁང་པ་ཇི་ནེ་ཝ་ལ་ཕེབས་པ་ཡིན་ན་རེད། ཛུ་རིག་ཕེབས་པ་ཡིན་ན་ཁང་པ་7་ནས་འགྲོ་ཆོག་དུས་ཚོད། ད་ལྟ་སྤྱི་ཁང་གི་བྷ་སི་ཊེ་ཤན་དེ་ད་ལྟ་འདི་རེད། ཁང་པ་འདི་ད་རེད། ཐག་ཉེ་ལོས་ཅིག་རེད་ན། ད་ལྟ་ང་ཚོ་གི་སྤྱི་ཁང་འདི་གི་ས་ཆེ་ཆུང་དེ་ད་ལྟ་ང་ཚོ་སེར་པོ་དང་ཕེབས་ཀྱི་རེད། སེར་པོ་འདི། འདི་ཆ་ཚང་བལྟས་པ་ཡིན་ན་སི་ཀོ་ཝེར་མི་ཊར་3111། ས་ཆེ་ཆུང་འདི། འོ་ད་ལྟ་ས་འདི་སྒང་ལ་ད་ལྟ་ཁང་པ་གཉིས་ཡོད་རེད། འདི་ད་ལྟ་ཁང་པ་ལྟེ་བ་དེ་རེད། འདི་ད་ལྟ་ཤིང་ཁང་ཅ་ལག་བླུགས་ས་འདྲ་པོ་ཞིག་རེད་ཤག་འདི་ཕྱི་ལོགས་ལ་མོ་ཊ་བཞག་ས་34། ད་ལྟ་ཁང་པ་ལྟེ་བ་དེ་ལ་ཁོང་ཚོ་ཁང་གླ་བཏང་བཞག་རྒྱུ་ཅིག་ད་ལྟ་སི་ཀོ་ཝེར་མི་ཊར་950་ཁང་གླ་བཏང་བཞག་ཤག་ཨ་ནི་ད་ལྟ་འདི་ཐོག་བརྩེགས་གཉིས་ལ་རེད་ཤག་ཐོག་བརྩེགས་དང་པོ་དེ་ལ་སི་ཀོ་ཝེར་མི་ཊར་530། ཐོག་བརྩེགས་ཤོས་དེ་ལ་516། ད་ལྟ་ང་ཚོ་དཔེ་དེ་བཞག་པ་ཡིན་ན་ཡང་ཆེ་ཆུང་དེ་ཅིག་ཚད་དེ་ལ་ང་ཚོ་ནམ་རྒྱུན་མ་ཧཱ་གུ་རུ་དགོངས་འདུས་ཚོགས་ས་སམ་སི་ཐཱ་ཁཱན་དེ་སི་ཀོ་ཝེར་མི་ཊར་288་རེད། ང་ཚོ་བོད་ལ་ཁ་ལག་དེ་འཁྲུངས་སྐར་བཏང་ས་དེ་སི་ཀོ་ཝེར་མི་ཊར་1260། དེ་ཡང་ཚང་མ་ཐོག་བརྩེགས་གཅིག་རེད་བ། ད་ལྟ་ཕ་གི་དེ་ཐོག་བརྩེགས་གཉིས་རེད། དེ་སི་ཀོ་ཝེར་མི་ཊར་500་500་རེད། ད་ལྟ་ས་དེ་གི་ད་གིན་ངས་གོང་དུ་ཞུས་པ་ནས་ད་རང་རེད། ཁང་པ་ལྟེ་བ་དེ། དེ་རེད། འདི་ད་ལྟ་ཤིང་ཁང་ཅ་ལག་ཅུང་ཞིག་རེད། ད་ལྟ་འདི་ས་འདི་བདག་པོ་གཞན་དག་ཅིག་རེད་ཤག་ཁོ་ཚོ་ད་ལྟ་འདི་བཙོང་མཁན་འདི་གི་འདི་ཁྱོད་ཚོ་ཡོན་འགྲོ་བས་ན་ཁོ་རང་ཐབས་ཤེས་བཏང་ཐུབ་ཡོད་ལབ་ཡ་དེ་ལབ་འདུག་སྟེ། ཡིན་ན་ཡང་ད་ལྟ་ང་ཚོའི་གི་འཆར་གཞི་འདི་ད་ལྟ་ཐིག་སེར་པོ་འདི་སྒང་ལ་གཅིག་པུ་ས་ཆེ་ཆུང་འདི་ཐིག་སེར་པོ་འདི་སྒང་གཅིག་པུ། ད་ལྟ་ཁང་པ་ལྟེ་བ་དེ་འདི་རེད། ད་ལྟ་དེ་ནས་སྐོར་ར་ཆ་ཚང་ཟེར་གྱི་རྒྱ་ཤ་ཡིན་ད། ད་ལྟ་དེ་ནས་ཕར་ཚུར་ལ་སོང་། ད་ལྟ་དུས་ཚོད་ལྟེ་བ་དེ་འདི་རེད། ཨ་ནི་ཐོག་སོ་ཤོས་ལ་མར་འཛུལ་བའི་ཡང་ལོ་གཉིས་པ་ཞིག་འཛུལ་ཡ་འདུག་ཁོ་མདུན་ནས་འཛུལ་ན་འགྲིག་གི་འདུག་མར་བབས། ཡང་མིན་ན་ཕྱི་ནས་ཁོ་རང་འཛུལ་ན་འགྲིག་ད་ལྟ་ཁོ་ཚོ་ཁང་པ་ཤོས་དེ་ས་གཡོག་ལ་བྱས་ན་ཁོ་ཕྱེད་ཀ་དེ་སྒེའུ་ཁུང་དུ་མཐོང་གི་འདུག་རྦད་ཁོ་རང་ས་གཡོག་མེད་པ་ཕྱེད་ཀ་ས་གཡོག་མེད་ཞེས་བཤད། ད་འདི་སྐོར་ར་རྒྱག་འདི་ག་ད་འདི་ཡང་དེ་ས་ལང་ཀ་དེ་མདུན་རེད་པ། སྐོར་ར་ཞིག་ཐེབས་སོང་། ཡང་ད་ལྟ་དེ་ཤིང་ཁང་རྙིང་པ་གཉིས་དེ་ད་ལྟ་དེ་རེད། དེ་ལ་ཅ་ལག་བཞུགས་ས་མ་གཞི་མི་ཚེ་བེད་སྤྱོད་བཏང་ཡག་ས་གང་འདུག་མོ་ཊ་བཞག་ས་34་དེ་དེ་ནས་ཕར་རེད། ད་ལྟ་དེ་དེར་ཚོན་ཁྲ་སྣ་ཚོགས་ཡོད་རྒྱུ་ཞིག་འདུག་དེ་ད་ལྟ་ཁང་པ་ལྟེ་བ་དེ་ད་ལྟ་དེ་ས་ཆེ་ཆུང་ལྟར་ན་སི་ཀོ་ཝེར་མི་ཊར་610་བྱས། ཤིང་ཁང་དེ་སི་ཀོ་ཝེར་མི་ཊར་500། ས་ཆེ་ཆུང་ཆ་ད་གིན་གོང་དུ་ཞུས་པ་ནང་བཞིན་3111་རེད། ཨ་ནི་འདི་ཚོ་ཚོན་ཁྲ་སྣ་ཚོགས་འདི་ག་རེ་ཟེར་ན་འདི་ནང་ལ་ཐོག་བརྩེགས་མང་ཉུང་རྒྱག་ཆོག་མ་ཆོག་ཞིག་ཨ་ནི་འདི་ལས་ཁུངས་རྒྱབ་ས་དང་ཁང་པ་རྒྱབ་ས་གི་དབྱེ་བ་གཅིག་ད་ལྟ་ང་ཚོའི་གི་འཆར་གཞི་སྟོན་རྒྱུ་འདི་སྒང་ལ་ད་ལྟ་འདི་GW3་ཟེར་བ་འདི་ཟེར་ན་Gewerbe Wohn ཚོགས་གནས་ལབ་ཀྱི་རེད། ཨ་ནི་ཐོག་གསུམ་རྒྱག་ཆོག་གི་རེད། Gewerbe དང་Wohn ཟེར་ན་ད་དེ་ལ་Gewerbe ཟེར་ན་ད་ལས་ཁུངས་དང་བཟོ་གྲྭ་ཆུང་ཆུང་ཆུང་དེ་བཟོ་བ། དེ་སྒང་ལ་ཡང་Wohnung ཡང་རྒྱག་ཆོག་གི་རེད། སོ་སོ་དེ་ས་ལས་ཤག་གཉིས་ཆར་གྱི་ཆོག་མཆན་ཞུ་བ་རེད། ཐོག་བརྩེགས་གསུམ་ལབ་དུས་སྒང་ལ། ས་གཡོག་གི་ཐོག་བརྩེགས་འདི་ང་ཚོ་བརྒྱབ་པ་ཡིན་ན་མ་འོངས་པ་འདི་ཆ་ཚང་གཏོར་བྱས་ཏེ་བརྒྱབ་པ་ཡིན་ན་ས་གཡོག་འདི་བརྩི་གི་མ་རེད། ས་གཡོག་འདི་བརྒྱབ་པ་ཡིན་ན་ས་གཡོག་འདི་གཅིག་བྱས། ཨ་ནི་ཐོག་བརྩེགས་གསུམ་བྱས། ཨ་ནི་འདི་སྒང་ཐོག་བརྩེགས་བཞི་པ་འདི་ཐོག་འདྲ་བྱས་ན་འདི་བེད་སྤྱོད་བཏང་ཡང་ཐོག་བརྩེགས་བཞི་པ་འདི་བརྩི་གི་མ་རེད། ཐོག་ལོས་བལྟས་པ་ཡིན་ན་མི་ཊར་15་དང་ཕྱེད་ཀ་བྱས་ཆོག་ཆོག་ཅེས་བྱས། ད་འདི་ད་ལྟ་འདི་ག་ལབ་རེད། ཐོག་བརྩེགས་མང་ཉུང་རྒྱབ་པ་དང་འདི་བྱེད་དུས་སྒང་འདི་སྒང་ལ་ཞིབ་ཚགས་པོ་འགྲོ་བ་ཡིན་ན་ཡང་ཐོག་བརྩེགས་མང་ང་བརྒྱབ་ན་ཡང་ས་མཚམས་ནས་དེའི་ས་ཐོད་པ་མང་ང་ཤོར་འགྲོ་གི་ཡོད་རེད། ཐོག་བརྩེགས་ཉུང་ང་བརྒྱབ་ན་ཡང་ས་དེ་མང་ང་བེད་སྤྱོད་བཏང་ཆོག་གི་རེད། དེ་ཚོ་སྒང་ཞིབ་ཚགས་པོ་ཞེ་པོ་བྱས་ད་ལྟ་གི་དེ་ཞུས་བྱས་ན་དེ་ཅིག་མང་དྲགས་ངེས་ད་བྱས། ད་ལྟ་གི་སྤྱི་བཏང་གི་ཆོག་མཆན་ཐོག་ཡིན་ན། ཁོ་ཚོ་ Gewerbe དང་ Wohnzone 30། ད་ལྟ་སྤྱི་ཁང་ནང་གི་པར་དེ་རེད། དེ་ང་ཚོ་སར་ལང་ཀ་དེ་དེ་གི་མདུན་ལ་ཐོག་སོང་། ཨོ་དེ་མདུན་གྱི་ད་ལྟ་དེ་ལ་སུད་སི་གི་ཟློས་གར་ཚོགས་པ་ཅིག་དེ་བེད་སྤྱོད་བཏང་གི་འདུག་ཁང་པ་བདག་པོ་དེ་གིས་2011ལ་བཟོ་བཅོས་བརྒྱབ་ཆ་ཚང་། ཨ་ནི་ལོ་10རིང་ག་ལ་དེ་ཟློས་གར་ཚོགས་པ་དེ་ལ་ཁང་གླ་བཏང་བཞག་ཤག་2011 ད་2021ལ་དེ་དུས་ཚོད་དེ་རྫོགས་འགྲོ་འདུག་ད་ལྟ་ད་གི་དེ་ནི་ཡར་ལྟ་བ་རེད། ད་ལྟ་དེ་ནས་ཚུར། ད་ལྟ་འདི་ད་ལྟ་ཐོག་བརྩེགས་དང་པོ་རེད། ཐོག་བརྩེགས་དང་པོ་ལ་ཁང་པ་ཆེན་པོ་གཉིས་ཡོད་རེད། གཅིག་འདི་རེད། གཅིག་ད་ལྟ་འདི་ནང་ཡོད་རེད། གོང་མ་དེ་གཉིས་རུམ་ཆེ་ཆུང་། འདི་ཐོག་བརྩེགས་དང་པོ་འདི་བྱས། ད་ས་བཀྲ་ཐོག་བལྟས་པ་ཡིན་ན། ད་ལྟ་ང་ཚོ་པར་མཐོང་ཡའི་ལྟེ་བ་འདི། པར་དང་པོ་དེ་འདི་ནས་ཡར་རྒྱག་རྒྱུ་རེད། པར་གཉིས་པ་དེ་འདི་ནས་ཚུར་རྒྱག་རྒྱུ་རེད། པར་གསུམ་པ་དེ་འདི། འདི་ད་ལྟ་ཐོག་བརྩེགས་དང་པོ་གི་ས་བཀྲ་དེ་རེད། ད་དེ་ལ་ངས་ཏིས་ཅིག་ཚོན་ཁྲ་དེ་བཏང་བཞག་ཏིས་ལས་སླ་པོ་ཡིན། ཁང་པ་ཆེ་ཆུང་དེ་སི་ཀོ་ཝེར་མི་ཊར་33དང་སི་ཀོ་ཝེར་མི་ཊར་40བྱས། ཟེར་ཆ་ཕྱོགས་ལྟ་བས་ན་18དང་30། ད་ཁང་མིག་ཆེན་པོ་གཉིས་དེ་འདི་གཉིས་རེད། དེ་229བྱས། 117། ད་ལྟ་དེ་ལ་ཐབ་ཚང་ཆུང་ཆུང་ཞིག་མ་ཞིག་མི་འདུག་ཨ་ནི་དེ་སི་ཀོ་ཝེར་མི་ཊར་70། ཨ་ནི་འདི་ཚོ་ད་ལྟ་ཁོང་ཚོ་ལས་ཁུངས་རེད་ཤག་ལས་ཁུངས་གཅིག་གཉིས་གསུམ་བཞི་འདུག་ལས་ཁུངས། ད་ལྟ་ནང་གི་མེན་ཨེན་ཊི་རི་ལབ་པ་འཛུལ་ས་ལྟེ་བ་དེ་འདི་ནས་ཡར་རེད་ཤག་འདི་ནས་ཡར་འཛུལ་བ་ཡིན་ན། དེ་ནས་མར་ཐོག་ཤོད་ལ་ཕེབས་པ་ཡིན་ན་རེད། ཡང་ཁོང་ཟུར་དུ་ཤར་རྒྱག་ཐོག་ཤོད་ལ་ཡང་ཐབ་ཚང་དེ་ན་འཛུལ་ཡོད། ད་ལྟ་དེ་ཐོག་བརྩེགས་དང་པོ་དེ་སྒང་ལ་ད་ལྟ་དེ་ལ་གསང་སྤྱོད་གཅིག་གསང་སྤྱོད་གཅིག་དང་། ལས་ཁུངས་གཅིག་གཉིས་གསུམ་བཞི་བྱས། ཨ་ནི་ཁང་མིག་གཅིག་གཉིས་གསུམ། ཐོག་སོ་ཤོད་ཀྱི་ས་བཀྲ་ཅིག་དེ་རེད། ད་ལྟ་དེ་ཏིས་ཅིག་ཚོན་སྣ་དམར་པོ་བཏང་བཞག་རྒྱུ་དེ་ཚོ་ཏིས་ཅིག་སྔོན་མ་ཁང་པ་བདག་པོ་དེ་གིས་དེ་ཚང་མ་ཁང་མིག་གཅིག་ཡིན་དུས་ཁང་མིག་མང་པོ་བཟོས་བཞག་ཤག་མི་ལ་ཁང་གླ་བཏང་ཡས་དེ་འདྲ། ཁོ་ཚོ་ད་ལྟ་དེ་ལ་ཁང་མིག་གཅིག་གཉིས་གསུམ་ཆེན་པོ་གསུམ་ཡོད་རེད། འདི་ཡས་ཏིས་ཅིག་གློག་དེ་ཅིག་ལ་ཚོན་ཁྲ་ལྟ་བ་ཡིན་ན་དེ་རེད། ད་ལྟ་དེ་ཁོང་ཚོ་ཟློས་གར་ཚོགས་པ་དེ་གི་གཞས་རྒྱག་ས་གི་ཁང་མིག་གཅིག་འདུག་སི་ཀོ་ཝེར་མི་ཊར་75། དེ་ལ་ཁོང་ཚོ་པར་ཁང་འདྲ་བོ་ཞིག་ལ་ཁང་གླ་བཏང་བཞག་ཤག་སི་ཀོ་ཝེར་མི་ཊར་72། དེ་ལ་ཏིས་ཅིག་ང་ཚོ་གི་ཕྱི་རྒྱལ་ཐོག་ན་ཕཱས་ནར་དུག་ལོག་དེ་འདྲའི་ཕར་མི་ཊར་དེ་འདྲ་ཡོད་པ་ཡང་མིན་པས་དེ་འདྲ་ཞིག་ཁང་གླ་ལེན་བསྡད་ཤག་དེ་ཚོ་ཁང་མིག་ཆེན་པོ་གསུམ་རེད། ད་དེ་ཁོ་ཕ་ནི་རི་མོ་བ་ཆོ་ཁོ་རང་ཟུར་དུ་ཁ་ཚང་བཟོས་ཤིག་འདུག་ད་དེའི་ཐོག་ཏུ་ཤོད་ལ་དེ་ལ་དུག་ལོག་བརྗེ་ས་གཉིས་འདུག་བུ་མོ་དང་ཁྱོ་ག་ཚོ། བུ་མོ་ལ་གསང་སྤྱོད་གཉིས་བྱས། ཁྱོ་ག་ལ་གསང་སྤྱོད་གཉིས་བྱས། དེ་ལ་ད་དུང་གསང་སྤྱོད་གཉིས་གསུམ། ཚང་མ་བསྡོམས་ནས་གཉིས་བཞི་དྲུག་ཡ་གི་བདུན། ཐོག་ཚད་སྒང་ལ་གཅིག་བྱས་ནས་བདུན། ད་འདི་ང་ཚོའི་གི་དཔེ་མཛོད་འདྲ་ཞིག་ང་ཚོ་འདི་མ་འོངས་པ་ག་འདྲའི་འདྲ་ཞིག་བེད་སྤྱོད་བཏང་ཐུབ་ཡོད་ན་ཞུ་བ་ཡིན་ན། ད་ང་ཚོའི་གི་སུད་སི་མི་མང་གི་བེད་སྤྱོད་ག་ཚོད་བཏང་ཐུབ་ན། ང་ཚོ་ཚོགས་འདུ་འདི་ཚང་མ་ཕ་གི་ནང་ཚོགས་ཐུབ་ཀྱི་རེད། མ་ཧཱ་གུ་རུ་འབུམ་ཚོགས་ཚོགས་ཐུབ་ས་རེད། མང་གཙོ། ཨ་ནི་ང་ཚོའི་གི་ནང་ཆོས་ངོ་སྤྲོད་བྱེད་དགོས་ནི་རེད། བོད་སློབ་གྲྭ། ང་ཚོ་ཟློས་གར། ཚགས་པར་དང་ནི་ཟབ་སྦྱོང་སྣ་ཚོགས་དེ་འདྲ། ཨ་ནི་ས་གནས་ཁོ་རང་གི་གཅིག་ལ་ཡང་ས་གནས་ཁོ་རང་ཚོ་གི་བེད་སྤྱོད་བཏང་བ་ཡིན་ན། ས་གནས་ཁོ་རང་ཚོ་ཚོགས་འདུ་ཚོགས་ཡ་དང་ས་གནས་འཁྲུངས་སྐར་བཏང་ཡ་དེ་འདྲ་དང་ས་གནས་ལོ་གསར་དང་ས་གནས་ཀྱི་བོད་ཡིག་སློབ་གྲྭ་བེད་སྤྱོད་བཏང་ཡ་འདུག་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་དང་སྐྱིད་སྡུག་དང་ཨ་ནི་སྒེར་པ་དེ་ཚོ་གི་སླེབས་པ་ཡིན་ན་ཁང་གླ་བཏང་ཡ་མང་ཉུང་ཅིག་འདྲའི་འདྲ་ཞིག་དཔེ་མཚོན་འདི་འདྲ་ཞིག་ཆགས་ཡོད། ཀུན་སྤྱོད་ཁང་ཅིག་རེད། ཞུ། ས་གནས་འཐུས་མི་བསམ་གཏན་ལགས། ཨ་ནི་རྒྱུན་ལས་ལྔ་དང་ཨ་ནི་དེ་མཛུབ་གི་མི་མང་ཕོན་ཆེན་པོ་ཞིག་ཕེབས་ཤག་སང་ཉིན་ལ་ཆེད་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་ཐུགས་སྣང་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཞེ་ས་རྒྱག་གི་མེད། ངས་ཕལ་ཆེར་ང་ཚོ་གོ་བསྡད་ཀྱི་རེད། དེ་དགུང་ལོ་གཞོན་གཞོན་མང་པོ་ཞིག་འདུག་ད་ད་ལྟ་ང་ཚོ་ཚོགས་གཙོ་ལགས་དང་ཚོགས་གཞོན་ཕུན་ཚོགས་ལགས་དང་ཚོགས་གཙོ་ནོར་བུ་ལགས་གསུངས་པ་ནང་བཞིན་རེད། སྤྱི་ཁང་གཅིག་དགོས་ཀྱི་ཡོད་པ་དང་དགོས་པའི་གི་རྒྱུ་མཚན་དང་གལ་ཆེ་དེ་གའི་དེ་སེམས་ཀྱི་ས་བོན་དེ་ལོ་མང་པོ་ནས་བཏབ་བཞག་པ་ཅིག་རེད་ཤག་ཡིན་ནའི་དཔལ་འབྱོར་གྱི་ས་བོན་དེ་ཨ་ནི་སྐབས་16་པའི་སྐབས་སུ་ང་ཚོའི་དངུལ་གྱི་ཨ་ནི་ཚོགས་གཙོ་གཞོན་དབུས་ལ་འཐུས་མི་རྣམ་པ་ཚོ་གི་ས་བོན་བཏབ་པའི་མ་ཚད། ཨ་ནི་ཁོ་རང་ཚོ་གི་ད་ལས་འགུལ་ག་འདྲས་ཤིག་ང་ཚོ་སྒྲུབ་པ་ཡིན་ནའི་བྱེད་ཡས་ཀྱི་ཐབས་ཤེས་བཏང་པ་ཡིན་ནའི་ཨ་ནི་དེ་ལ་དཔལ་འབྱོར་ཞིག་མེད་ན་ང་ཚོ་འགུལ་སྐྱོད་ཁོ་རང་རྒྱབ་ཐུབ་ཡས་ཡོད་མ་རེད་པ། དེ་བྱེད་དུས་ཁོ་རང་ཚོས་ཀྱི་ཕལ་ཆེར་ཚུར་ཅིག་བྱས་ནས་དངུལ་ཁང་ནང་ལོགས་ལ་དེ་ཅིག་ཕྱེ་ཤག་ལ། སྤྱི་ཁང་རང་གི་མཚན་མིང་གི་ཐོག་ལ་ཨ་ནི་ཨེ་ཀའུན་ཊི་ཅིག་ཕྱེ་ཤག་ཨ་ནི་དེའི་ནང་ལོགས་ལ་དངུལ་དེ་ང་ཚོ་ཚུར་རྩིས་སྤྲོད་བྱེད་དུས་ཙ་ནས་ཨ་ནི་འབུམ་གཉིས་དང་ཨ་ནི་གཉིས། དེ་ག་རེ་རེད། དང་པོ་གཉིས་ལ་དེ་དངུལ་དེ་འབུམ་གཉིས་དང་སྟོང་ཕྲག་12685་ཅིག་བསགས་གནང་ཤག་ཞུ་ཡས་ཡིན། ཨ་ནི་ང་ཚོ་ད་ལྟ་ད་རྒྱུན་ལས་དེ་གའི་ཁང་པའི་གོ་སྒྲིག་གནང་མཁན་ཚོ་གི་ཨ་ནི་ཕར་ཚུར་ཞལ་འདེབས་ཞུས་བྱས་ནས་ཨ་ནི་སྔོན་མ་ཚོགས་གཞོན་གྱིས་རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་ཐུགས་སྣང་གནང་ཡོད་ན་དོ་སྣང་བྱས་ཡོད་ན་ཨ་ནི་དེ་དུས་ཙམ་ང་ཚོ་ལ་འབུམ་གཅིག་ཅིག་ཁས་ལེན་བྱེད་མཁན་ཡོད། ད་ལྟ་ཕྱག་ལ་རག་མ་སོང་གསུང་ཡས་དེ་གིས་ཨ་ནི་ང་ཚོ་ལ་ད་གནང་བྱས་ནས་འབུམ་གཅིག་ཅིག་ཡོད་རེད་ཞུ་ཡས་ཡིན། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་སུ་ག་དུས་ནས་ད་དཔལ་འབྱོར་ཅིག་ཏོག་ཙམ་ཅིག་མ་དངུལ་ག་རེ་ནས་ག་དུས་ནས་ཅིག་ཡོང་གི་ཡོད་རེད། འདི་ཨ་ནི་དགའ་ལྡན་ཕོ་བྲང་གི་ད་ལོ་ང་ཚོའི་གི་སྤྱི་ཁང་འདི་གལ་ཆེན་པོ་གཟིགས་བྱས་ནི་ཁྲི་གསུམ་875་ཅིག་ཚུར་གནང་སོང་ཞུ་ཡས་ཡིན། དེ་བྱེད་དུས་ཁྱོན་བསྡོམས་ནི་འབུམ་གསུམ་བཞི་ཁྲི་སུམ་སྟོང་561་ད་ལྟ་ང་ཚོ་སྤྱི་ཁང་གི་འདི་ནང་ལ་ཡོད་རེད། དངུལ་ཁང་ནང་ལོགས་ལ་ཡོད་རེད་ཞུ་ཡས་ཡིན། ད་གང་དེ་ལ་ངས་ཚུར་བྱུང་བ་དེ་ངས་ལ་ལྟོས་སོ། ཡ་གན་དེ་ལ་ང་ཚོ་གི་ད་ལྟ་སྤྱི་ཁང་འདི་གི་ཁང་ས་དང་ཁང་པ་རང་གི་གོང་ཚད་ཅིག་དེ་ས་ཡ་ད་འབུམ་ཉི་ཤུ་རྩ་གཉིས་ཁྲི་གཅིག་ད་བེད་འབུམ་ཉི་ཤུ་རྩ་གཉིས་ཁྲི་གཅིག་འགྲོ་སོང་འགྲོ་གི་འདུག་ལ། ཨ་ནི་དེའི་སྒང་ལ་ཡིག་ཆ་བཟོ་ཡ་ལ་ད་ལྟ་ཤྲའིབ་ཀེ་བུལ་ཡིག་ཆ་བཟོ་ཡ་ལ་འབུམ་3000་ཞིག་འགྲོ་སོང་འགྲོ་གི་འདུག་ཨ་ནི་ལུང་པ་ག་བ་ཡིན་ནའི་ད་དེ་ཁྲིམས་གཞིར་བཟུང་གིས་ཨ་ནི་མིང་བརྗེ་པོ་རྒྱག་ཡ་དང་དེ་གི་ཨ་ནི་ཕར་ཚུར་རྩིས་ཁྲ་རྩིས་ལེན་སྐབས་སུ་བརྒྱ་ཆ་2་ལྷག་དེ་ལ་ཨ་ནི་སྟོང་ཕྲག་48620་འགྲོ་སོང་ཞིག་འགྲོ་གི་འདུག་ད་གིན་ཚོགས་གཞོན་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། ཨ་ནི་ཐབ་ཚང་དེ་ཆེན་པོ་ཞེ་དྲག་མི་འདུག་གསུང་ཡ་བྱོས་ར། ཐབ་ཚང་ཆུང་ཆུང་ཅིག་ད་འདུག་ཨ་ནི་ཐབ་ཚང་དེ་རྒྱ་ཆེ་རུ་བཏང་ན་ང་ཚོས་ད་རོབ་ཙམ་བྱས་ནས་ཁྲི་ལྔ་ཙམ་ཅིག་འགྲོ་སོང་འགྲོ་མི་ཡོང་ས་དེ། དེ་འདྲ་ཅིག་རྩིས་རྒྱག་དུས་ཙ་ནས་ང་ཚོའི་ད་ལྟ་འགྲོ་སོང་འགྲོ་ཡས་དེ་ཨ་ནི་འབུམ་ཉི་ཤུ་རྩ་གསུམ་ཨ་ནི་ཁྲི་བཅུ་ག་རེ་གཅིག་ཁྲི་གཅིག་སྟོང་620་དེ་འདྲ་ཞིག་འགྲོ་གི་འདུག་ལ། གྲངས་ཀ་མང་དྲགས་ནས་ང་རང་དེ་འདྲ་མེད་དེ་ཕྱིར་དེ་སོང་ཞུ་ཡས་ཡིན། དེ་བྱེད་དུས་ད་ང་ཚོ་ལ་ད་ལྟ་བྱུང་དང་སོང་ད་འགྲོ་སོང་འགྲོ་དགོས་པ་དེ་རྩིས་དེའི་སྒང་ལ་ང་ཚོ་ལ་ད་ལྟ་དངུལ་ཁ་ཡོད་ལག་ཡོད་ཡོད་པ་དེ་རྩིས་སོང་ན་ང་ཚོ་ལ་ད། སྤྱི་ཁང་དེ་ཉོ་ཡ་གི་དོན་དག་སྒྲུབ་ཡ་ལ་ཨ་ནི་ང་ཚོ་ལ་འབུམ་19་ཨ་ནི་ཁྲི་དྲུག་བརྒྱད་སྟོང་བརྒྱ་མེད་60་ཅིག་གནས་ཀྱི་འདུག་ལ། ད་དེའི་དངུལ་དེ་ད་ང་རང་སྒེར་གྱི་ཟེར་ནས་ངའི་བསམ་ཚུལ་ལ་ག་དུས་ནས་སྤྱི་པའི་ཕྱག་ལས་ཅིག་གནང་དུས་ཙ་ནས་དམིགས་བསལ་གྱི་མི་མང་ལ། ཕན་ཐོགས་ཡས་ཀྱི་ལས་ཀ་བྱེད་ན་མི་མང་རང་ནས་དཔལ་འབྱོར་ག་ལ་གང་འཚམ་ཅིག་ང་ཚོས་ཀྱི་དཔལ་འབྱོར་འདུ་འགོད་དང་ཞལ་འདེབས་གནང་ཡས་དེ་འདྲ་ཅིག་བྱུང་པ་ཡིན་ན། ཨ་ནི་འདི་ང་ཚོ་མི་རེ་རེ་སྒེར་ཐོག་ནས་སོ་སོ་སོ་གི་སྤོབས་པ་འཁྱེར་འགྲོ་ཡས་ཐུབ་ཡས་ཅིག་རེད་བསམ་གྱི་འདུག་ག་ཟེར་ན་འདི་སྤྱི་ཁང་འདི་མ་འོངས་ང་ཚོའི་ཕྲུ་གུ་ཕྲུ་གུ་དེ་ཚོ་ལ་ཕན་ཐོགས་ཡས་ཅིག་ཡིན་དུས་ཙ་ནས་ཨ་ནི་འདི་ང་རང་ཚོ་གི་ད་རོབ་ཙམ་ཅིག་འཆར་གཞི་དེ་ལ་གལ་སྲིད་མི་མང་ཚོ་དངོས་གནས་ཐུགས་ཁུར་རྒྱ་ཆེན་པོ་ཞིག་བཞེས་བྱས་བསམ་བློ་རྒྱ་ཆེན་པོ་ཞིག་བཏང་བྱས་ནས་གལ་སྲིད་མི་མང་ཚོས་ཀྱི་མི་མང་ད་ད་ལྟ་ང་ཚོ་ས་གནས་25་ཁོངས་གཏོགས་ནང་ལོགས་ལ་མི་མང་5200་ཙམ་ནང་ལ་འདུག་གསུང་གི་ཡོད་རེད། ད་ཨ་བ་དེ་ཚོ་ཕར་འཐེན་བྱེད་དུས་མི་4000་ཅིག་གིས་གལ་སྲིད་ཐེངས་གཅིག་རིང་ག་སྒོར་མོ་500་ཅིག་ཞལ་འདེབས་གནང་པ་ཡིན་ན། ཨ་ནི་ང་ཚོ་གི་སྤྱི་ཁང་འདི་ཁ་ཐུག་ཁོ་རང་ཉོ་ཡས་ཀྱི་དོན་དག་འགྲུབ་ཀྱི་འདུག་ག་རེ་ཟེར་ན་འདི་ས་ཡ་གཉིས་ཅིག་ཆགས་ཀྱི་འདུག་མི་མང་4000་གི་ གལ་སྲིད་ཐེངས་གཅིག་ལ་སྒོར་མོ་500་ཅིག་ཞལ་འདེབས་གནང་བ་ཡིན་ན་འོ་དེ་ཞུ་ཡས་ཡིན། ཡང་དེ་དཔེ་ཙམ་རེད་ད་ལ། དཔེ་ཙམ་ད་ང་ཚོ་དཔལ་འབྱོར་འདུ་འགོད་ལ་བསམ་བློ་བཏང་དུས་དཔེ་ཙམ། དཔེ་གཉིས་པ་དེ་ལ་ཡང་ག་འདྲ་ཞིག་འདུག་ཟེར་ན། ང་ཚོ་ལ་དངུལ་གནས་དེ་ཨ་ནི་འབུམ་19་6800་ཙ་ཙ་ཞིག་འདུག་ཙ་ནས་གལ་སྲིད་མི་མང་4000་གིས་350་ཅིག་ཐེངས་གཅིག་ཨ་ནི་འབའ་འབུ་དཀྲོག་བྱས་ནས་ཞལ་འདེབས་ཅིག་གནང་པ་ཡིན་ན་ཨ་ནི་ས་ཡ་1་དང་འབུམ་4་ང་ཚོ་ལ་དཔལ་འབྱོར་འདུ་འགོད་ཅིག་ཡོང་གི་འདུག་གལ་སྲིད་དེ་ཅིག་ཡོང་པ་ཡིན་ན་ང་ཚོ་ལ་ད་ལྟ་དངུལ་མ་བཏང་པ་དེ་འབུམ་ལྔ་ཨ་ནི་སྟོང་ཕྲག་68་860་ཞིག་འདུག་ལ། ད་དེ་སུད་སི་ནང་ལོགས་ལ་ཁྲིམས་ལ་གལ་སྲིད་དངུལ་ཁང་ནས་དངུལ་ཅིག་གཡར་པ་འདྲ་བོ་ཞིག་ན་ཨ་ནི་དངུལ་གྱི་ག་ལ་རེད། སྐྱེད་ཀ་སྐྱེད་ཀ་དེ་བརྒྱ་ཆ་1་དང་ཕྱེད་ཀ་དེ་ང་ཚོ་གི་གང་མང་མང་ར་ཅིག་རྒྱག་ཡོད་རེད། ད་ལོ་10་ནང་ལོགས་ལ་ང་ཚོ་སྐྱེད་ཀ་དེ་ལེན་པ་ཡིན་ན་བརྒྱ་ཆ་1་དང་ཕྱེད་ཀ་དེ་ལ་ང་ཚོ་ལོ་རེ་རེ་ལ་སྐྱེད་ཀ་དེ་སྒོར་མོ་8521་ལོ་རེ་རེ་ལ་འགྲོ་གི་འདུག་ཞུ་ཡས་ཡིན། ད་དེ་དཔེ་རང་དཔེ་མཚོན་རང་རེད་ལ། ཨ་ནི་དེ་ནས་ད་ང་ཚོ་བྱུང་སོང་། བྱས་ཙང་དེ་ཡོད་ཀྱི་ཁ་ཡི་ཁ་ནང་ནས། ཡང་དེ་ཡིན་པའི་ནད་རིམས་སྐོར་སྲུང་གི་གནས་རེད། ནད་རིམས་སྐོར་སྲུང་གི་གནས་རེད། ད་འདི་གའི་དེ་ང་ཚོའི་གི་ད་འགྲོ་སོང་། ཁང་པ་ཉོས་པ་ཡིན་ན་ཁང་པ་དེ་སོ་སོ་ལ་དར་གྱི་ཡོད་དུས་ཙ་ནས་དེ་ལ་འགྲོ་སོང་གཅིག་ཡོད་རེད། ད་གཙང་མ་ཉར་ཡིན་ནའི་ག་རེ་ཡིན་ནའི་འགྲོ་སོང་གཅིག་ཡོད་དུས་ཙ་ནས་གློག་རིན་དང་ཆུ་རིན་དང་ག་རེ་ཡིན་ནའི་འགྲོ་སོང་གཅིག་ཡོད་དུས་ཙ་ནས་ནད་རིམས་ཀོ་སི་ཊིང་དེ་ལོ་ལ་25000་ཅིག་འགྲོ་གི་འདུག་ཨ་ནི་དེའི་སྐབས་ལ་ཨུན་ཏྲ་ཧལ་ཀོ་སི་ཊིང་ང་ཚོའི་གི་ལྕགས་ཅོག་དང་དེ་འདྲའི་འདྲ་ཆུང་ཆུང་ཅིག་དེ་འདྲ་བྱུང་ཡིན་འདྲ་བྱས་ན་ལོ་ལ་འགྲོ་སོང་དེ་ཁྲི་1་འགྲོ་སོང་འགྲོ་གི་འདུག་ཨ་ནི་ཧའུ་སི་ཝའིཕ་དེ་ད་ཁང་སྲུང་ཅིག་ཁང་པ་སྲུང་མཁན་ཅིག་ཉུང་མཐའ་ལས་དགོས་ཀྱི་རེད། ཨ་ནི་དེ་ལ་ང་ཚོའི་གི་ཟླ་བ་ལ་1000་བྱས་ནས་ལོ་ལ་ཨ་ནི་12000་12000་ཅིག་འགྲོ་སོང་འགྲོ་གི་འདུག་དེ་སྲིད་དུ་ང་ཚོ་ལོ་ལ་འགྲོ་སོང་འགྲོ་ཡས་དེ་ཨ་ནི་སྟོང་ཕྲག་47། 470000་འགྲོ་སོང་འགྲོ་གི་འདུག་ཞུ་ཡས་ཡིན། ད་འགྲོ་སོང་དེ་ཚུར་ཡོང་ཡག་གི་ད་ཐབས་ཤེས་དེ་ལ་ཚུར་ཡོང་ཡག་དེ་ད་ང་ཚོའི་གི་ཁང་པ་ཁང་གླ་བཏང་ན་ང་ཚོའི་གི་16000་16000་ཅིག་ང་ཚོ་ལ་ཚུར་བབས་ཀྱི་འདུག་བསམ་ཡག་ཅིག་ད་དེ་རོབ་ཅིག་ག་འདྲ་ཡིན་མིན་དེ་རྗེས་དེ་ལ་ཞུ་གི་ཡིན། ཨ་ནི་ཡང་ང་ཚོའི་གི་ཨི་ཝེན་ཊི་ད་ཨི་ཝེན་ཊི་ཨ་ན་ང་ཚོའི་གི་གལ་སྲིད་ད་དེའི་ནང་ལོགས་ལ་ཅིག་ཚོགས་ག་རེ་ནས་ཅིག་ཚུགས་ཡ་དེ་འདྲ་ཚུགས་བྱས་ནས་ང་ཚོ་ལ་ཁང་གླའི་གི་ཐོག་ནས་ཚུར་ཞུ་ཡ་དེ་ཨ་ནི་31000་ཅིག་རོབ་ད་དེ་ང་ཚོའི་གི་གང་ཉུང་ཉུང་འདྲ་བོ་ཅིག་ཁང་གླ་དང་ཡ་བཏང་ཡ་གི་གང་ཉུང་ཉུང་འདྲ་བོ་ཁ་ཅིག་རྩིས་འདྲ་ཅིག་རྒྱག་ཡོད། ད་རྩིས་དེ་འདུག་རོབ་ཟིན་པ་ཡིན་ན་དེ་སྔོན་ནས་དེ་མ་བཀོད་པ་ཅིག་ང་དེ་ཞུ་ཡས་ཡིན། ང་ཚོ་ད་ལྟ་ཡིན་ནའི་ཨ་ནི་བོད་རིགས་ཚོགས་པ་གི་བིན་སི་ལ་ཛུ་རིག་ནང་ལོགས་ལ་ལས་ཁུངས་ཅིག་ཡོད་རེད། ལས་ཁུངས་དེ་ལ་ཁང་གླ་སྟོང་ཕྲག་13་ཅིག་ལོ་ལ་འགྲོ་གི་རེད། དེའི་སྐབས་ལ་ང་ཚོ་ལ་གཉེར་ཚང་ཅིག་ཡོད་རེད། གཉེར་ཚང་དེ་ལས་འགྲོ་སོང་ག་ལ་གང་འཚམ་ཅིག་སྒོར་མོ་4000་ཅིག་ལོ་ལ་འགྲོ་གི་རེད། མ་གུ་རུ་ཕུན་ཚོགས་ཚོགས་གནང་དུས་ཙམ་ལ་ཁོ་རང་ཚོའི་སྐུ་ཆས་དང་དེ་འདྲ་བཞག་ཡས་ཀྱི་ཡང་གཉེར་ཚང་ཅིག་ཡོད་རེད། དེ་ལས་ཡང་འགྲོ་སོང་ག་ལ་གང་འཚམ་ཅིག་ཡོད་རེད། དེ་སོང་དུས་ང་ཚོ་ཕལ་ཆེར་ལོ་ལ་སྟོང་ཕྲག་17་20་བར་ཁྲི་2་བར་འགྲོ་སོང་ཅིག་ད་ལྟ་ནས་བཏང་དེ་བོར་གཞན་དག་མ་བརྩིས། ད་ང་ཚོའི་གི་ལས་ཁུངས་ཀྱི་ང་རང་ཚོ་བོད་རིགས་ཚོགས་པ་ཚོགས་འདུ་ལ་ཨ་ནི་ཡོང་སྒོ་འདྲ་བོ་2000་ཅིག་ག་རེ་ཟེར་ན་ང་ཚོ་ད་ལྟ་ཁང་གླ་ཕུལ་གྱི་ཡོད་དུས་ཙ་ནས་ཁང་གླ་དེ་དེ་ཚུར་སྤྱི་ཁང་གི་དེའི་ནང་ལོགས་བླུགས་པ་འདྲ་བྱས་ན་2000་བྱས། ཨ་ནི་ང་ཚོ་ཟློས་གར་ཚོགས་པ་གི་ཨ་ནི་སྐབས་རེ་སྐབས་རེ་ཟློས་གར་སྦྱང་ཡ་དང་དེ་འདྲའི་ཐོག་ནས་ཁང་གླ་སྒོར་མོ་200་ཅིག་བབས་ཀྱི་ཡོད་ན་དེ་ལོ་ལ་རེད། ད་ལོ་གཅིག་གཅིག་ནང་ལོགས་ལ་ཨ་ནི་ཟློས་གར་ཚོགས་པ་དེ་བྱས་དེ་རྗེས་ལ་ཨ་ནི་བོད་རིགས་ཚོགས་པ་གི་ཚབ་བྱེད་ཚགས་པར། ཚགས་པར་ཨ་ལས་མི་ཌི་ཡ་ཚགས་པར་གྱི་ཁོ་རང་ཚོ་གི་ཡང་སྒོར་མོ་200་བྱས། ཨ་ནི་བོད་ཡིག་སློབ་གྲྭ་སྒོར་མོ་200་བྱས། ང་ཚོ་མ་གུ་རུ་ཕུན་ཚོགས་ཚུགས་དུས་ཙ་ནས་ནམ་རྒྱུན་སྒོར་མོ་2000་ལྷག་ག་ང་ཚོ་ཁང་པ་ཕུལ་དགོས་བསམ་སི་ཊག་ལ། ཨ་ནི་དེ་ལས་ད་ལྟའི་ཚོགས་ཁང་དེ་སྤྱི་ཁང་དེ་ཆེ་ཡོད་རེད། ཨ་ནི་དེ་ལ་སྒོར་མོ་ང་ཚོ་2000་ཅིག་སྤྱི་ཁང་ནང་ལོགས་ལ་ཁང་གླ་ཞུ་ཡས་ཡོད་པ་བྱས། ཨ་ནི་དམངས་གཙོ་ཚུགས་དུས་ཀྱི་དེ་འདྲ་ནང་བཞིན་ཅིག་ང་ཚོ་འགྲོ་སོང་ཕུལ་དགོས་རེད། ཁང་ཐོག་ནས་དེ་ཚུར་ཞུ་ཡས་ཡོད་པ་བྱས། ཨ་ནི་ནང་ཆོས་ངོ་སྤྲོད་དང་དེ་འདྲ་ལ་སྒོར་མོ་200་ཅིག་བྱས། ད་ས་གནས་ཐག་ཉེའི་ཐོག་ནས་ཨར་ཝའུ་བྱས་སོ་ལོ་ཐུན་ཁོ་རང་ཚོ་གི་ས་གནས་ཀྱི་ཚོགས་འདུ་དེ་གའི་ཚོགས་ཡ་བྱས་འདི་སྒོར་མོ་600་ལོ་ལ་ཁྲིད་ཡོད་རེད། ཁོང་ལ་ས་གནས་ཚོགས་འདུ་ད་རེད་ཤེས་ཆེ་ནི་ཚུགས་དགོས་རེད། ང་ཚོ་སྒྲིག་འཛུགས་ཤིག་བཟོ་ན་དེ་སུ་དེ་དེ་ལས་མང་བ་ཚུགས་དགོས་རེད་བསམ་གྱི་འདུག་ཨ་ནི་འཁྲུངས་སྐར་ད་ང་ཚོ་ས་གནས་མང་ཆེ་འཁྲུངས་སྐར་བཏང་གནང་དགོས་རེད། དེའི་བཀའ་བློན་ཨར་ཝའུ་སོ་ལོ་ཐུན་ཁོ་རང་ཚོའི་ཐོག་ནས་500་500་ལོ་ལ་ཡོང་སྒོ་བྱས། ཨ་ནི་ཡང་སོ་ལོ་ཐུན་དང་ཨར་ཝའུ་གི་ལོ་གསར་ས་གནས་ཀྱི་ལོ་གསར་བཏང་གནང་དུས་500་500་བྱས། ཨ་ནི་ཡང་སེག་ཤན་ས་གནས་ཨར་ཝའུ་དང་སོ་ལོ་ཐུན་ཁོ་རང་ཚོས་ཀྱི་བོད་ཡིག་སློབ་གྲྭ་དོན་དག་ལ་ཡང་མཛད་སྒོ་དེ་འདྲ་ཚུགས་གནང་དགོས་རེད། དེ་འདྲའི་སྐབས་སུ་སྒོར་མོ་200་200་བྱས། ཨ་ནི་ཡང་བོད་རིགས་ཚོགས་པ་གི་ཡང་ཟབ་སྦྱོང་དང་དེ་འདྲ་གནང་ཡ་ལ་ཝའི་ཊལ་བེ་ཀྲུང་གིན་དེ་ཚོ་སྒོར་མོ་500་བྱས། ཨ་ནི་ཡང་སྒེར་པ་ཚོས་ཀྱི་ཨ་ཝ་གི་འཁྲུངས་སྐར་ཡིན་ནའི་རེད། འཁྲུངས་ས་སྐྱོན་རྒྱུ་ཡིན་ནའི་ཆང་ས་རྒྱག་རྒྱུ་ཡིན་ནའི་ཨེ་འདྲའི་སྐབས་སུ་སྒོར་མོ་3000་ཙམ་བྱས། ཨ་ནི་ཧྥེ་རན་དེ་ཡང་ཚོགས་པ་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཚོས་ཀྱི་ཡང་དེ་འདྲའི་ཁོ་རང་ཚོའི་ཟབ་སྦྱོང་དང་ག་རེ་ཡིན་ན་དེ་འདྲ་ལ་གཡར་ཡ་གི་1700་བྱས། ཨ་ནི་ཡང་ང་ཚོ་ཆོལ་ཁ་གསུམ་གྱི་500་500་ཡང་གནང་ན་ཨ་ནི་16000་ཅིག་ང་ཚོ་ལོ་ལ་ཚུར་ཡོང་སྒོ་ཅིག་ཕབ་ཀྱི་འདུག་ཞུ་ཡོད། ད་ག་རང་། དེ་དཔལ་འབྱོར་ཐོག་ནས་ཡིན་ནའི་རེད། ཨ་ནི་ད་ལྟ་ཁང་པའི་ཐོག་ལ་ཡིན་ནའི་རེད། ད་གིན་ཚོགས་གཙོ་ནོར་བུ་ལགས་ཀྱིས་བཀའ་གནང་སོང་། ང་ཚོ་ཞེ་པོ་ཅིག་ཚོགས་འདུ་ཡིན་པ་ནང་བཞིན་མེད་པ་བྱས། གྲོགས་པོ་གྲོགས་མོ་ཡིན་པ་ནང་བཞིན་བྱས་ནས་རྦད་ནང་རྩ་ཕྱིན་ནས་ཨ་ནི་ཞེ་གསང་བྱས་ནས་དྲི་བ་དྲིས་ལན་ཚོ་བསྐུར་རོགས་གནང་། ག་རེ་ཟེར་ན་ཁྱེད་རང་ཚོ་ག་ཚོད་དྲི་བ་དྲིས་ལན་མང་བསྐུར་ནས་ང་ཚོ་ལ་བསམ་བློ་བཏང་ཡ་ལ་ཁྱད་པར་འདུག་ཡར་རྒྱས་བཏང་ཡ་ལ་ཁྱད་པར་འདུག་མཐའ་མ་དེ་ང་ཚོ་ཚང་མ་ལ་ཅིག་ཕྱི་པ་ལ་ཐུགས་ཕན་གསོས་ན་བསམ་ནས་ང་ཚོ་དེ་ཅིག་གྲུབ་པའི་གི་འབད་བརྩོན་ཞུ་དགོས་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཚོ་འཐུས་མི་གཙོས་པའི་རྒྱབ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་སྤྱི་ཁོངས་ཀྱི་སྐོར་གྱི་དྲི་བ་དྲིས་ལན་དེ་འདྲ་ཞིག་གནང་བར་དུས་ཚོད་རེད། ཁོ་ཅིག་རྣམ་པ་ཚོ་ཚང་མས་དྲི་བ་གནང་དུས་དེ་ན་སྤྱི་ཁོངས་རང་གི་ཆེད་དུ་དོགས་པ་ག་རེ་བྱུང་ན་ག་རེ་ཅིག་གསལ་བཤད་ཤོད་གནང་དགོས་ཀྱི་ན་དྲི་བ་ཕེབས་རོགས་གནང་ཟེར། དེ་གོ་ད་ལྟ་གོང་ནས་གསུངས་ཚར་སོང་། སྐར་མ་གསུམ་གསུམ་དེ་གི་ནས་དྲི་བ་གནང་རོགས་གནང་ཟེར་གི་ཡོད། དྲི་བ་གནང་མཁན་ཟེར་ན་ལག་པ་གནང་བཅར་ན་ཁ་ཤས་དྲི་བ་གནང་། མཚན་ཅི། ད་ལ་ཁྱེད་ལ་བར་སོ་སོ་མིང་ཅི་བྱས་ཚེ་གོང་ད། ངའི་མིང་བསྟན་འཛིན་དཀོན་མཆོག་ཡིན། ས་གནས་ཚོགས་མི་ཡིན། ཨ་ནི་ད་ལྟ་ཚོགས་ཁང་ཚོའི་དེ་ག་ལ་བསམ་ཚུལ་དེ་ཚོ་ཡག་པོ་འདུག་བསྔགས་བརྗོད་ཡོད། སྤྱིར་བཏང་ནས་ལས་ཀ་དང་པོ་ག་དུས་འགོ་ཚུགས་ནས་དེ་ལ་དཀའ་ལས་བྱུང་གི་རེད། དཀའ་ལས་དེ་གདོང་ལེན་བྱས་སོང་ན་མ་འོངས་པ་ང་ཚོའི་ད་ཕྲུ་གུ་ལ་བ་ཕྲུ་གུ་དེ་ཚོ་ལ་ཁེ་ཕན་ཡོང་གི་རེད། ཡིན་ནའི་ད་ལྟ་གནས་སྐབས་ངས་ག་རེ་ཚོགས་ག་རེ་ཚོགས་ང་ཚོ་ཚོགས་ཁང་སྒོ་ཡོད་པ་བྱས། ཨ་ནི་ཡིན་ནའི་པེ་ཤ་མ་བཏང་པ་བྱས། དངུལ་མ་བཏང་པ་བྱས་བསྡད་ཡོད་དོ། ཨ་ནི་དགོང་དག་ཨ་ཅག་མཚན་ཁྲིམས་ཀྱི་ཟེར། ཨ་ཅག་ཁོ་རང་གིས་ད་ལྟ་བྱུང་ཡག་ལ་ག་རེ་གསུངས་སོང་ན་ཞལ་འདེབས་སྒང་ལ་འདི་ཞུས་ཡོད་དོ། སྤྱིར་བཏང་ནས་སུད་སི་ནང་ལོགས་ཞལ་འདེབས་དེ་ནི་མང་པོ་ཞེ་པོ་འདུག་ར། ད་དེ་ང་རང་སྒེར་གྱི་བསམ་ཚུལ་ཡོད། ད་ཞལ་འདེབས་དེ་མང་པོ་འདུག་ངས་ག་རེ་བསམ་གྱི་འདུག་ལབ་ན། དུས་ཚོད་ཡག་ག་ཡག་ག་དེ་འདྲ་ལ་མེད། ཛུ་རིག་དེ་བ་ལ་མཚན་ཚོགས་རུ་ཚོགས་ཐུབ་ན། ཁེ་བཟང་ཡག་པོ་རེད་འདོད་ལ་ཐ་ན་དངོས་གནས་ཡག་པོ་རེད། གལ་སྲིད་ཁྱབ་བསྒྲགས་ཡག་པོ་བྱས་མི་ཡག་པོ་སྐོང་ཐུབ་སོང་ན། ཕལ་ཆེར་ལོ་གཅིག་ནང་ལོགས་མཚན་ཚོགས་དེ་ཕལ་ཆེར་ཕྱེད་ཀ་ཙམ་དོན་ཡག་ཡོད་འགྲོ་བསམ་གྱི་འདུག་ཕྱེད་ཀ་དོན་གྱི་རེད་འགྲོ་བསམ་གྱི་འདུག་ལམ་ཁ་ཡིན་གཅིག་མིན་གཅིག་ཞལ་འདེབས་གཅིག་པོ་མེད་བྱས་ལམ་ཁ་གཞན་པ་ལས་མཚན་ཚོགས་ཚོགས་ད་ག་ནང་བཞིན་གྱི་རྩེད་མོའི་སྒང་ལ་འགྲན་བསྡུར་བྱས། དེ་ནས་50%ཡར་གཞུང་ལ་ཡང་50%མར་མཉམ་པོ་སྤྲད། དེ་འདྲ་བྱས་ནས་ལམ་ཁ་མེད་པ་མ་རེད། ལམ་ཁ་ཡོད་རེད། རྟག་པར་ཞལ་འདེབས་བསྡུས་དེ་ནས་ཏིག་ཁྱེད་ཚོ་ལ་ཚོར་བ་ཞིག་ལ་ས་ཆེ་ཆེ། དེ་ངས་ཏིག་ཏིག་གསལ་བཤད་ཐུབ་རྒྱུ་བྱུང་། དེ་ད་ལྟ་དེ་ང་ད་ཅི་སྐད་ཅིག་དཔལ་འབྱོར་བསྡུ་རུབ་སྐོར་དེ་དཔེ་མཚོན་གཉིས་ཅིག་བསྟན་པ་རེད་བ། དེ་དཔེ་མཚོན་ཙམ་རེད། ད་དེ་ད་ཅི་སྔོན་ལ་ངས་ཞུ་བ་ནང་བཞིན། སྤྱི་ཟླ་5པའི་ཚེས་པ་15བར་དུ་ང་ཚོ་དེ་དུས་ཚོད་བཀག་བཞག་ཡོད་རེད། ད་དེ་ནས་དེ་སྤྱི་ཟླ་5པའི་ད་4པའི་15ནས་5པའི་15བར་དུ་ཨ་ནི་ང་ཚོ་དེ་བསྐྱར་ཞིབ་བྱས་བྱས་ང་ཚོ་ཐག་གཅོད་ཞུ་དགོས་པ། ད་དེ་ནས་མར་ང་ཚོ་དེ་དཔལ་འབྱོར་བསྡུ་རུབ་བྱེད་སྟངས་ཀྱི་འཆར་གཞི་ད་ཞིབ་ཚགས་པོ་མར་བཏོན་ཡོང་གི་ཡིན། ད་ད་ལྟ་དེ་རྒྱབ་ནས་ང་ཚོ་དེ་གྲ་སྒྲིག་ད་བྱེད་ཀྱི་ཡོད། ཡིན་ན་ཡང་ད་ལྟ་དེ་མངོན་གསལ་དོད་པོ་དེ་བྱས་པ་ན་ཁོ་ལས་ཀའི་བང་རིམ་ཐོག་ནས་འགྲིག་གི་མི་འདུག་དེ་གིས་ད་ལྟ་དེ་ མི་མང་ངོས་ད་དེ་ཚོར་བ་ལས་དངུལ་དེ་ང་ཚོ་དེ་མི་འབོར་ཆེན་པོ་རེད་བ། དེ་གི་མི་རེ་རེ་གར་བཀག་པ་ཡིན་ན་དེ་ཡིན་ཞེ་དྲག་ཡིན་མ་རེད། ད་500་ཟེར་དུས་སོ་སོ་མི་ཚེ་གཅིག་ལ་ད་ཐེངས་མ་གཅིག་རེད་བ། དེ་འདྲའི་ཅིག་བཏང་ཐུབ་ཡོད། ད་ག་ལ་འདི་ང་རང་ཚོ་མི་མང་ཚོ་ལ་ཚོར་བ་ལས་དོན་དག་འདུག་ཟེར། ད་དེ་རྒྱབ་ལ་ང་ཚོ་དེ་ད་ལྟ་དེ་བསམ་བློ་དེ་བཏང་བསྡད་ཀྱི་ཡོད། དཔེར་ན་དེ་ད་ལྟ་ཀོན་སེབ་ཚོ་གསུང་བ་ཅིག་རེད། དེ་ཅིག་རེད། ཨ་ནི་ཡང་དུ་བ་ཆོས་ཕྱོགས་ཀྱི་ཐོག་ནས་ཡང་ཅིག་བླ་ཆེན་དེ་འདྲས་ཞུ་ཡ་རེད། དེ་འདྲའི་གི་ང་ཚོ་བསམ་བློ་བཏང་བསྡད་ཀྱི་ཡོད། ད་ག་ལ་དེ་ང་རང་ཚོ་དེ་སྤྱི་པའི་གི་ཁང་པ་ཡིན་པ་སོང་ཙང་ཆོས་ཕྱོགས་ཀྱི་དེ་འདྲའི་ལས་ཀའི་ཐོག་ནས་ཕྱིན་པ་ཡིན་ནའི་དེ་ང་ཚོ་དེ་སྐྱོན་ཆེ་ས་ག་ཡོད་མ་རེད་བསམ་གྱི་འདུག་དེ་སྤྱི་པའི་གི་ཕྱག་ལས་བྱེད་དུས། ད་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་དེ་རྒྱབ་ལྗོངས་ནས་བསམ་བློ་ཞིག་བཏང་བསྡད་ཀྱི་ཡོད། དེ་རྣམ་པ་ཚོ་ཐུགས་ཁྲལ་གནང་བ་མ་རེད། འདི་རྗེས་མ་ང་ཚོ་དེ་ཐག་གཅོད་དེ་ཡག་པོ་ད་དེ་མདུན་ལ་ཕེབས་ཀྱི་ཐག་གཅོད་ཕྱིན་པ་ཡིན་ན་ང་ཚོ་དེ་ཐབས་ཤེས་ཚང་མ་མཉམ་དུ་སྤུངས་བྱས་ང་ཚོ་ཕེབས་རེད་ཞུ་ཡ་ཡིན། ཀོན་སེབ་ཚོ་ཡ་རེད། ཨ་ནི་ཡང་དེ་དུ་བ་ལས་འགུལ་གཞན་པ་རྩོམ་ཡས་རེད། དེ་གི་ཡང་ཅིག་མི་མང་ཚོ་ནས་ཞལ་འདེབས་ཞུ་ཡས་རེད། ཚོགས་པ་སྐྱིད་སྡུག་ཁག་འབྲེལ་བ་ཞུ་ཡས་རེད། ཆ་ཚང་འདུག་སེ་མཉམ་པོ་ཡོང་གི་རེད། ལགས་སོ། དེ་རྗེས་ཀྱི་དྲི་བ། ལགས་སོ་ཡ། དེ་དང་པོ་དེར་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡས་རེད་བ། ཁྱེད་རང་པ་ཐུགས་རྗེ་དགོངས་ནས་དཀའ་ལས་བཙལ་བའི་ཐོག་ནས་ཕེབས་རེད་ཡ། སོང་ཙང་ད་ལྟ་དྲི་བ་དེ་འདི་ད་ལྟ་500་500་སྤྱི་བཏང་དེ་འདྲ་དཔེ་བཞག་བཞག་རེད་བ། དེ་ཤར་ཡོང་རེད། མི་ཚང་ཤར་ཡོང་རེད་ཀྱི་མི་རེ་རེ་ཤར་ཡོང་རེད་ཟེར་དྲི་བ་ཡིན་རེད་བ། ད་དེ་ཡང་མི་རེ་རེ་བྱས་ནས་ཤར་བ་ཡིན་ན་མི་ཚང་གཅིག་གི་སྤུ་གུ་ཕར་ཕུད་བྱས་མི་གསུམ་ཡོད་ན་ཞིག་ན་ག་ལ་ཨ་ཙམ་ཕལ་ཆེན་པོ་ཆགས་འགྲོ་བ། འདི་ད་ལྟ་འདི་གཅིག་བསམ་བློ་བཏང་གནང་རོགས་ཟེར་ཞུ་ཡིན། ཨ་ནི་སྤྱི་བཏང་ང་བསམ་པ་རེ་ཞིག་ན། མི་ལ་ཤར་གྱི་ཡོད་པ་ཡིན་ན། ཨ་ནི་མི་ཚང་གཅིག་ནས་མི་གསུམ་ཡོད་ན་1500་བསྡུ་དགོས་བྱུང་ན་ཏོག་ཙམ་ཁག་པོ་ཆགས་ཀྱི་རེད་དྲན་གྱི་འདུག་སོང་ཙང་འདི་ཡང་ལོ་གཅིག་ལ་ཡ་གཅིག་ག་ཚོད་རེད། ཁོ་གཅིག་མ་བགོ་བཤའ་ཞིག་བརྒྱབ་བྱས་ལོ་གཉིས་གསུམ་ཞིག་ནང་ལ་ཡ་བསྡུ་ཡ་ཡོད་པ་བཟོས་བཞག་ནས་ཡག་པོ་འདུག་དྲན་གྱི་འདུག་གང་ཟེར་ན་ཡང་ཁ་ཤས་ལ་ཤུགས་ཆེན་པོ་ཅིག་ཆགས་འགྲོ་གི་རེད་པ། ད་ལྟ་ང་རང་ཚོ་ཡིན་ནས་གཅིག་གི་སྤྱི་པའི་འགན་འཁྱེར་མཁན་ཁ་ཤས་ལ་ད་དངོས་གནས་རང་བཙན་ལག་དེབ་ཕུལ་ཡས་ལ་ད་དངོས་གནས་ཕུལ་ཤག་ཤག་རེད་པ། ད་ཁ་ཤས་ད་ར་ངོ་སྐྱེ་བ་རེད་ཞིག་ད་ཕུལ་གྱི་ཡོད་མ་རེད་པ། དེ་གས་དེ་བསམ་ད་ན་ད་ང་ད་ལྟ་དེ་རྩིས་ཅིག་རྒྱག་ཡོང་དུས་མི་8000་ཀྱི་ངེད་ཀྱིས་དེ་འདྲ་རེ་ཅིག་རྩིས་བབ་གི་འདུག་བོད་པ་དེ། ད་ལྟ་དེ་སྟོང་ཕྲག་དྲུག་ལྔ་དེ་འདྲ་ཤེས་འདུག་བ། དེ་བྱེད་དུས་དེ་མི་ཚང་མས་ཀྱི་ངོས་ནས་ངས་ཅི་སྐད་ཅིག་ཚང་མའི་སྒོ་ཁ་ལ་ཡང་ཤར་ཡོང་བ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་བ། ཨ་ནི་དེ་ད་ལྟ་དེ་ཕྱག་ལས་འདི་ག་ལ་ཡང་དངོས་གནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར་ཞུ་ཐུགས་རྗེ་ཆེ། དེ་ནམ་ཡིན་ནམ་ཡིན་མ་རེད། ད་ལྟ་དེ་དགོངས་འཆར་གནང་བ་དེ་ཡག་པོ་འདུག་ང་ཚོ་དེ་ས་གནས་ག་པར་བཅར་བ་ཡིན་ནའི་དེ་ཆ་ཚང་དེ་དྲུང་ཡིག་རྣམ་པ་གཉིས་ཀྱིས་དགོངས་ཚུལ་གནང་བ་བྱོས་རོགས། ཆ་ཚང་དེ་མ་ཡིག་ཐོག་ཕབ་ཀྱི་ཡོད། དེ་པར་ལེན་ཐོག་ནས་འདུག་གནང་གི་ཡོད་རོགས། དེ་ཆ་ཚང་ང་ཚོ་དེ་མ་བསྐྱར་ཞིབ་ཞུ་དུས་དེ་ང་ཚོ་ཕན་ཐོགས་ས་རེད། དེ་འདྲའི་ཅིག་བྱས་ཨ་ནི་ད་ཅི་སྔོན་ལ་ཞུས་པ་དེ་སྔོན་ལ་ཞུ་ཞུས་རེད། ད་ད་འདི་དཔེ་མཚོན་ཙམ་རེད། དེ་རྗེས་མ་ལག་བསྟར་དེ་གར་ཡོང་ངེས་ག་ཡོད་མ་ད་དེ་དགོས་དེ་མ་རེད་བ། རྗེས་མ་ངས་ད་ཅི་ངས་ཞུས་སོ། དེ་ང་ཚོ་རྗེས་ལ་ཐབས་ཤེས་ཚང་མ་མཉམ་དུ་སྤུངས་བྱས་ཕེབས་རེད་འདུག་བྱས། ད་ལྟ་དེ་མི་8000་སོང་ཡ་ཞིག་འདུག་བ། ད་ད་ལྟ་8000་སོང་དེ་དགོས་བ་ཡིན་ནའི་ད་ཅི་ངས་དེ་ང་ཚོའི་གང་ནས་མ་བལྟས་ན་དུས་མི་5200་ཙམ་ཞིག་ང་ཚོ་དེ་ཚོགས་ཆུང་ཁག་ན་ང་ཚོ་སྙོབ་ཐུབ་ཀྱི་འདུག་བ། དེ་ནས་5200་ནས་ཨ་ནི་སྤུ་གུ་ཆུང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 ་ད་ལྟ་དགུང་ལོ་བགྲེས་པོ་བགྲེས་པོ་དེ་ཚོ་ལ་ང་ཚོ་ཡང་དངུལ་གནང་གནང་ཞུས་ན་ཏག་ཏག་འགྲིག་གི་མ་རེད་བ། དེ་བྱས་ཨ་ནི་ཡང་ཁ་ཤས་ནི་གནང་གི་མེད་གསུང་གི་རེད་བ། དེ་ཚོ་ལ་ང་ཚོ་དེ་ཞེ་པོ་ཞེ་པོ་ད་དེ་ཐུགས་གསོ་རྒྱག་ས་ག་ཡོད་མ་རེད་བ། དེ་འདྲའི་གི་དོན་དག་གང་ལྟར་དེ་ང་ཚོ་དེ་ཚོད་དཔག་དེ་དཔེ་མཚོན་ཙམ་རེད། ད་ང་ཚོ་4000་ཅིག་ག་ཚོད་ཡོད་པ་ན་མི་རེ་རེ་གི་དཔག་པ་ན་དེ་ག་འགྲིག་གི་འདུག་ཟེར། ད་ག་ང་ཚོ་མི་མང་ཚོ་ནང་ལ་ཚོད་དཔག་རེད། དངུལ་དེ་དཔེ་ཕོན་ཆེན་པོ་རེད་དེ། མི་རེ་རེ་ལ་དཔག་སོང་ན་ད་དེ་ཡོང་ས་མ་ཞིག་ཕོད་ཀྱི་ཡོད་མ་རེད་ཟེར། ད་དེ་དཔེ་མཚོན་ཙམ་རེད། ཅེས་ང་ཚོས་ཚོགས་ཆུང་ནང་གྲོས་བསྡུར་བྱེད་དུས་སྒང་ལ་དཔེ་དེ་ག་པར་བཞག་ཡིན་ཟེར་ན། ང་ཚོ་མི་4000་གི་ཉི་མ་རེ་ལ་ལོ་གཅིག་རིང་ག་སྒོར་མོ་གཅིག་གཅིག་ཟུར་དུ་བཞག་པ་ཡིན་ན་350་ཆགས་ཀྱི་འདུག་ཟེར། ང་ཚོ་སྤྱི་ཁང་དུ་ཟུར་དུ་ཡིན། དེ་རིང་ནས་བཟུང་ནས་ལོ་གཅིག་རིང་ག་སྒོར་མོ་གཅིག་གཅིག་གཅིག་ཟུར་དུ་བཞག་པ་ཡིན་ན་350་ཆགས་ཀྱི་འདུག་ཟེར། དེ་འདྲ་ཡོད་དུས་གང་ལྟར་དེ་དེབ་ཅིག་ལ་བལྟས་དུས་མང་པོ་འདྲ་ཞིག་ཡོད་རེད་བ། དཔེ་དེ་ང་ཚོ་ཉི་མ་རེ་རེ་ང་ཚོ་སྤྱི་ཁང་དེ་དོན་དག་ཡིན་ཙང་སྒོར་མོ་གཅིག་གཅིག་གཅིག་བསྡུས་པ་ཡིན་ན། དེ་ག་ལ་བ་རེད། 350་དེ་དཔེ་དེ། སྒོར་500་ད་ཡིན་པ་350་དཔེ་དེ་དེ་འདྲ་ཞིག་བཞག་ཅེས་དེ་ག་ལ་བ་རེད། ནང་དང་ཕྱི་ནས་ཆ་ཚང་ཅིག་ང་ཚོ་དེ་ལྟར་དང་པོ་དེ་ང་ཚོ་ཕ་ག་ལ་དེ་བརྙན་འཕྲིན་བཟོས་བཞག་ཡོད་དེ་ད་ལྟ་ཟུར་དུ་བཏོན་བཞག་ཡོད། དེ་ངས་པར་སྟོན་རྒྱུ་ཞིག་བ་ད་དེ་ཚོ་རེད། ད་ལྟ་དེ་ཟློས་གར་ཚོགས་པ་དེ་གི་ད་ ད་ལྟ་དེ་བེད་སྤྱོད་ཆེ་ཤོས་དེ་ད་ལྟ་ཁོང་ཚོ་བཏང་བསྡད་ཡོད་རེད། ཨ་ནི་ཁོ་རང་ཚོའི་ཟུར་དུ་ཡང་ཟློས་གར་འགྲན་བསྡུར་དང་དུས་ཆེན་དེ་འདྲ་མང་ཉུང་ཚོགས་ཀྱི་འདུག་ཁོང་ཚོ་ཁི་རི་སི་མས་དང་དེ་འདྲའི་དུས་ཚོད་ཡོད་རེད་བ། འོ་དེ་འདྲ་འདྲ་ཚོགས་འདུག་ད་ལྟ་དེ་ཚོགས་ཁང་དེ་འདྲ་འདྲ་ཞིག་རེད། ད་ལྟ་ནི་ང་ཚོ་ཚང་མ་ད་མང་ཆེ་རེད། ཕལ་ཆེར་འདི་འདྲ་ཅིག་དེ་ཕལ་ཆེར་གསར་པ་འགྲོ་རེད་ར། ང་ཚོ་ཡོང་འདི་ད་ལོ་10་15་དང་7་8་9་དེ་འདྲ་དེ་ང་ཚོ་ར་ཅིག་ཐོ་ཇོ་ཧོ་ཇོ་ལས་མིག་ནང་ལ་ཁང་པ་འདི་འདྲ་ཅིག་རེད་ཟེར་ཏེ་ཅིག་ཨང་གྲངས་མང་པོ་ཅིག་མིག་ནང་ལ་བལྟས་ཡོང་དེ་རེད་མ། ཅིག་ཐོ་ཇོ་ཧོ་ལ་ཅིག་ག་རེ་བྲོ་བཏང་དགོས་ནས་ཧ་མ་གོ་ཉན་འདྲ་བོ་ཅིག་ཨ་ནི་དེ་ད་ཉིན་ནས་མ་ཅིག་ནས་ག་རེ་འདྲ་ཅིག་ང་ལ་འབྲེལ་བ་མི་འདུག་འགྲོ་དེ་འདྲ་ཅིག་ཏན་ཏན་དྲན་ཡོང་གི་རེད་བསམ་གྱི་འདུག་ར། ད་ལྟ་གི་འདི་ཁང་པ་རྙིང་པའི་འདི་སྤྱིར་བཏང་གི་མི་མང་ཚོགས་པ་གི་ད་ལྟ་གི་ཚོགས་འདུ་ཚོགས་ས་ཙམ་མ་རེད། ར་ད་ལྟ་ང་ཚོ་འདི་སླེབས་ནས་ང་ཚོ་ལོ་7་8་ད་དེ་ནས་འགོར་བསྡད་རེད། ང་ཚོ་འདི་སུའི་ཙི་ལན་གི་ནང་ལོགས་ལ་ས་ཆ་ག་རུ་ཚོ་ལ་ང་ཚོ་འགྲོ་ཡོད་ད། ཨ་ནི་ཅིག་འཛོམས་འཛོམས་བྱེད་ས་ཡང་མང་པོ་ཅིག་ང་ཚོ་འགྲོ་བསྡད་རེད། དེ་ཅིག་འདི་ལྟེ་བ་ནས་དཀའ་ངལ་ཆེ་ཤོས་དེ་ང་ཚོ་ག་རེ་མཐོང་ཡོང་གི་རེད་ཟེར་ན་ནི་ད་འདི་ལ་ང་ཚོ་བོད་པ་སླེབས་ནས་བྱས་ནས་ད་ད་ལྟ་61་ལྟེ་བ་ནས་མི་ཡོང་བསྡད་མཁན་བྱས་ནས་ད་ད་ལྟ་བར་དུ་བྱས་ན་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ད་ཨ་ལེ་ཕར་བཞག་ཤོག་ད་བོད་སྐད་མི་ཤེས་མཁན་མང་པོ་ཞིག་འདུག་ང་ཚོ་མང་པོ་ཞིག་མཐོང་འདུག་དེ་ཅིག་དེ་ལ་མ་ད་ང་ཚོ་ལ་ད་ག་རེ་འགན་ཅིག་འཁྲི་དགོས་རེད་ཟེར་ན་མི་མང་ཚང་མ་ལ་ང་ཚོ་འགན་ག་ཅིག་འཁྲི་དགོས་ཟེར་ན་ང་ཚོ་ལ་ད་ཨ་ལེ་གཞོན་སྐྱེས་དེ་ཚོ་ལ་ཨ་ལེ་ད་བོད་ཡིག་དང་བོད་སྐད་ཅིག་ང་ཚོ་གི་རྒྱུད་ལ་ཅིག་བཞག་དགོས་ཏེ། ང་ཚོ་གི་ལས་འགན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཅི་སྟེ་དེ་ལ་ད་ད་རེས་ཀྱི་དཔེ་སྐབས་16་པ་དང་17་པ་གི་བསམ་བློ་ཞུ་གི་ཅིག་སྐོར་ནས་ལམ་སང་བྱེད་ཤ་མ་རེད། སྐད་ངོ་མ་གི་འཐུས་མི་བསྡད་ཤ་ཉེ་དེ་ཚོ་གིས་དེ་འདྲའི་སྐད་ཆེན་པོ་ཅིག་མཐོང་ནས་ནི་ཁང་པ་ཅིག་གཟིགས་ཡག་གི་ཐབས་ཤེས་བྱས་རེད། བྱས་རེད་དེ་ད་ཡིན་ན་ཡང་ཁ་ལོ་བར་ད་ང་ཚོ་འཐུས་མི་གི་ཡུན་ཚད་དེ་ལོ་3་3་མ་ཞིག་བསྡད་ཡོད་མ་རེད། དེ་སྒང་ལ་ཉུང་བ་སྒང་ལ་གྲོས་བསྡུར་ཅིག་བྱེད་དགོས་རེད། དེ་ལ་འཐུས་མི་གང་ཚང་འདོད་པ་ཡོད་མེད་ཅིག་ལྟ་དགོས་རེད། མི་མང་ལ་སྐད་ཆ་ཅིག་དྲི་དགོས་རེད། དེ་འདྲ་བར་ལ། ལས་ཀ་འགོ་བཙུགས་ལ་མ་བཙུགས་ལ་ལོ་3་གྱི་དུས་ཚོད་དེ་ད་ག་རང་རྫོགས་འགྲོ་གི་རེད། ཡང་སྐབས་རྗེས་མ་ཅིག་ཡོང་གི་རེད། དེ་གི་འཆར་གཞི་ཅིག་ཡང་མ་འགྲིག་ནས་དེ་འདྲ་ཅིག་ནས་ད་ལྟ་བར་དུ་ལྷག་སོང་བ་རེད་ད། དེ་བྱས་ཏེ་ནི་སྐབས་16་པ་གི་སྐབས་ལ་ནི་ད་ལྟ་ངོ་མ་ཡི་དེ་འདྲ་གི་འཆར་གཞི་ཅིག་ཡོད་པའི་སྒང་ལ། ཨ་ནི་ང་ཚོ་གི་ཏན་ཏན་ཁང་པ་ཅིག་ཉོ་དགོས་ཀྱི་འདུག་བོད་པ་གི་རིག་གཞུང་དེ་མྱུར་སྐྱོབ་བྱེད་ཀྱི་ཆེད་ལ་ང་ཚོ་ཁང་པ་ཅིག་མ་ཉོས་ཡིན་ན། ཨ་ནི་ཡོང་ས་མ་རེད་ཟེར་ནས། ཨ་ནི་དེ་བྱས་ཏེ་དེ་ཉོ་བ་ལ་ནི་ད་ལྟ་གི་ཆ་ལ་ང་ཚོ་ད་དེ་ལོ་ཡ་རྫོགས་འགྲོ་ཡོད་དེ་ལ་མ། ཨ་ནི་ང་ཚོ་གི་སྤྱི་ཁང་གི་ཉོ་བ་གི་ཆེད་ལ་ཨ་ནི་ཟུར་དུ་མི་མང་ཚོགས་པ་གི་དངུལ་ཁང་ཅིག་སྒོ་འབྱེད་བྱས་བྱས་སྤྱི་ཁང་རང་གི་ཆེད་ལ་ཡིན་ཟེར་ནས་དངུལ་ཅིག་ཟུར་དུ་བཞག་བཞག་ཡིན་ན། ཨ་ནི་རྗེས་མ་ཅིག་ལ་གལ་སྲིད་ལས་ཀ་བྱེད་ཐུབ་མཁན་མི་དེ་ཚོ་འཇོན་པོ་ཅིག་སླེབས་ཡིན་ན། སྤྱི་ཁང་ཅིག་ཉོ་དགོས་ན་ཡ་ནི་ཁོ་ལས་ཀ་བྱས་ལ་སྟབས་བདེ་པོ་འདུག་ཟེར་ནས་ཨ་ནི་ང་ཚོ་དངུལ་ཅིག་ཟུར་དུ་བཞག་རེད། ད་ད་གིན་འདི་ལ་དེའི་རྩ་བ་ལ་ངོ་སྤྲོད་བྱས་ནང་བཞིན་གྱི་སྒོར་མོ་འབུམ་2་དང་ལྷག་ཅིག་ང་ཚོ་ཕ་གི་ནང་ལ་འདུག་ཐོན་བྱུང་བ་རེད། ད་ང་འདྲ་བོ་ལ་སྐབས་16་པ་གི་འཐུས་མི་ཡིན། ད་ལྟ་དེ་སྐབས་17་པ་གི་འཐུས་མི་ནང་ལ་འདི་སླེབས་བསྡད་དེ་ནི་ཨ་ནི་སྐབས་16་པ་དང་17་པ་གཉིས་ཆ་གི་བར་གྱི་ལས་ཀ་བྱས་པ་རེད། དེ་ཆ་ཚང་ཆ་ཚང་ཟེར་ནས་མི་ཤེས་ཏེ་ད་གང་ལ་གང་འཚམ་ཅིག་འགོ་ཚུགས་ཀྱི་ཡོད་རེད། ད་ནི་ཁང་པ་དེ་ཉོས་ནས་དགེ་ཕན་ག་རེ་ཡོད་ཟེར་ན། དཔེར་ན་ད་ལྟ་གི་ཆ་ལ་ང་ཚོ་ཉེ་ཆར་ང་ཚོ་དགེ་རྒན་ལ་ད་ཟབ་སྦྱོང་རོགས་ཅིག་སྤྲད་རེད། སློབ་གྲྭ་ཁག་གི་བོད་ཡིག་སློབ་གྲྭ་ཁག་གི་དགེ་རྒན་གང་ཚང་སྐད་བཏང་ཟབ་སྦྱོང་། ད་ཟབ་སྦྱོང་ཅིག་སྤྲད་དགོས་ན་ཨ་ནི་སྤྲད་ས་ཁང་པ་ཅིག་དགོས་ར། སྤང་སྒང་ལ་སྤྲད་ནས་ནི་འགྲིག་གི་མ་རེད་བ། ཨ་ནི་ཁང་པ་ཅིག་འཚོལ་དགོས་འདུག་ཁང་པ་གོང་ཁེ་བོ་ཡིན་དགོས་ཀྱི་འདུག་ཡང་གོང་ཆེན་པོ་ནི་ང་ཚོ་སྤྲད་ཐུབ་ཀྱི་མ་རེད། གོང་ཁེ་བོ་ཡིན་པ་ཅིག་ལྟ་དགོས་འདུག་ཡང་ཡིན་གཅིག་མིན་གཅིག་གཟའ་སྤེན་པ་ཉི་མ་གཅིག་ལ་ཁྱེར་ལྟ་དགོས་འདུག་དེ་གཅིག་དེ་ལ་མ་དེ་སྒང་ནས་ཁོ་གཅིག་པོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་ཉི་མ་དང་དུས་ཚོད་དང་ཨ་ནི་དེ་དཔེ་ཤིང་གོང་ཚད་དང་ཚང་མ་སྒང་ནས་མ་ཐུབ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ད་དཔེར་ན་ང་ཚོ་གི་གུ་རུ་འབུམ་ཚོགས་ཚོགས་ཡ་གི་ནམ་རྒྱུན་ཚོགས་བསྡད་ས་གི་ས་ཆ་དེ་ཨ་ནི་ཁ་སང་སྔ་མ་ང་ཚོ་སྤྱི་ཟླ་6་པ་གི་ནང་ལོགས་ལ་ཡང་བསྐྱར་2019་ལོའི་སྟེང་ང་དེ་ལ་མ་མི་འདུག་ཁང་པ་མི་གཞན་པ་གིས་ཁྱེར་ཚར་རེད་ཟེར་ཡོད་མ་རེད་ཟེར། བྱས་ན་ཁང་པ་སྒང་ལ་རེད་ང་ཚོ་འཚོལ་ཡ་ལ་དེ་འདྲ་གི་ཅིག་དཀོན་པོ་ཞེ་པོ་ཆགས་ཡོད་རེད། དེ་བྱས་དུས་ང་ཚོ་རང་ལ་ཕ་གི་ལ་ད་ད་ལྟ་གི་ཚང་མ་གི་མཐོང་བསྡད་གི་ཁང་པ་དེ་རེད། ཉུང་མཐའ་ལ་འདི་ནང་ལ་བསྡད་ནས་མི་500་ལྷོད་ལྷོད་བྱས་ནས་ཤོང་གི་འདུག་རེད་བ། ང་ཚོ་ད་འདི་ནང་ལ་ཆ་ཚང་སྐོར་ར་བྱས་ནས་ལྟ་གི་འགྲོ་ཆ་ཚང་བྱས་ཚར་ཡིན། དེ་བྱས་དུས་མི་500་ལྷོད་ལྷོད་ཅིག་ཤོང་གི་འདུག་དེ་ཤོང་བ་ཡིན་ན་ཕ་གི་ལ་མི་ཚང་མ་འཛོམས་བྱས་དགེ་རྒན་ལ་ཟབ་སྦྱོང་སྤྲད་ན་འགྲིག་གི་འདུག་བུ་ཕྲུག་ལ་ཟབ་སྦྱོང་སྤྲད་ན་འགྲིག་གི་འདུག་ད་ལྟ་འཆར་གཞི་གི་ཆ་ལ་བྱས་ཡིན་ན་རྗེས་མ་གལ་སྲིད་ཁང་པ་དེ་ང་ཚོ་ཉོ་ཐུབ་སོང་བ་ཡིན་ན་ཨ་ནི་འདིའི་ནང་ནས་ནི་ཉི་མ་ཉི་མ་ནས་བྱས་ནས་བོད་ཡིག་གི་འཛིན་གྲྭ་ཅིག་ཚོགས་ཐུབ་ཡ། ད་གིན་འདི་བཤད་སོང་། དགེ་ལུགས་ཀྱི་60་ཐམ་པ་གི་ནང་ལོགས་ལ་ཨ་ནི་མི་2000་ལྷག་ཙམ་ཕ་གི་ལ་ད་ག་རང་གནས་བསྡད་ཡོད་རེད། ས་ཆ་ཐག་ཉེ་བོ་ལ། དེ་དེ་ཨ་ནི་ཕ་གི་ལ་འཛིན་གྲྭ་གཅིག་གི་ཉི་མ་དང་པོར་འགོ་བཙུགས་ག་ཡོད་ཡ། ཨ་ནི་ང་ཚོ་དུས་ཚོད་ང་ཚོ་རང་ད་དུས་ཚོད་ག་དུས་ཡོད་ན་ང་ཚོ་ཁང་པ་ཡོད་རེད་ད། ལས་འགུལ་སྤེལ་ཆོག་ཆོག་ད་ད་ལྟ་ང་ཚོ་ལ་དུས་ཚོད་ཡོད་ན་ཁང་པ་མེད། ཁང་པ་ཡོད་ན་གོང་ཆེ་དྲགས། འོ་དེ་འདྲ་ཅིག་དེ་ལ་མ་དེ་འདྲ་གི་དཀའ་ངལ་མང་པོ་ཅིག་ལ་བལྟས་ནས་ཨ་ནི་ང་ཚོ་གི་ཁང་པ་ཅིག་ཉོ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར། ད་ད་ལྟ་གི་ཆ་ལ་ང་ཚོ་གི་ས་ཆ་གི་ཆ་ནས་བྱས་ན་ད། ད་ད་རེས་འདི་ནང་ལ་སེམས་ཚོར་མི་འདུག་ཟེར་མ་ཤེས། ས་གནས་གཞན་པས་ན་ད་ཆུང་དྲགས་ཤག་ཟེར། དེ་འདྲའི་ཆུང་ཆུང་ག་རེ་བྱེད་ག་ཟེར་ང་ཚོ། ཨ་ནི་ང་ཚོ་ཁྲོམ་སྐོར་དུས་ཆེན་བཏང་ཐུབ་ཀྱི་མི་འདུག་ཨ་ཟེར། ཨ་ནི་ང་ཚོ་འདི་ཞི་བདེ་གཟེངས་རྟགས་བཏང་ཐུབ་ཀྱི་མི་འདུག་ཨ་ཟེར། མི་1500་500་ག་བསྡད་ཡོད་རེད་ཟེར་དེ་ནང་ལ། ཁྲོམ་སྐོར་དུས་ཆེན་དང་ཞི་བདེ་གཟེངས་རྟགས་ལོ་གཅིག་ལ་ཚར་གཅིག་རེད། ང་ཚོས་གཙོ་ཆེ་དེ་ང་ཚོ་ག་རེ་ཟེར་ན་ག་ཚོད་འཛོམས་ན་ཡང་མི་400 500་གི་ལས་འགུལ་དེ་ཕལ་ཆེར་མང་ཆེ་འགྲོ་རེད་དོ། དེ་འདྲ་ཅིག་ང་ཚོ་ད་ཕ་གི་ལ་འཛོམས་ཆོག་ཆོག་ཡོད་རེད། ད་གལ་སྲིད་མ་འོངས་པ་ཅིག་ལ་གལ་སྲིད་ཡང་དཔལ་འབྱོར་གྱི་གནས་སྟངས་མི་མང་ཚོགས་པ་གི་དཔལ་འབྱོར་གྱི་གནས་སྟངས་དེ་ཡག་པོ་ཅིག་ཆགས་ཡིན་ན། ད་གིན་ཁང་པ་བསྟན་དེ་གི་རྒྱབ་ལོགས་ལ་ཁང་པ་ཤིང་གི་ཁང་པ་ཆེན་པོ་མ་གཉིས་འདུག་གལ་སྲིད་པེ་ཤ་གང་ཚོགས་ཆོག་ན་ཁང་པ་གང་ཚང་གཏོར་ཅིག་ཁང་པ་ཟུར་པ་ཅིག་ལངས་ཡིན་ན། ད་ནི་ང་ཚོ་ཁྲོམ་སྐོར་དུས་ཆེན་ཚོགས་ས་གི་སྦོ་ལགས་ཀྱི་ཁང་པ་ནི་ཆེ་མེད་ན་ཆུང་བ་ཅིག་མི་འདུག་ས་ཆ་རྒྱ་ཆེ་ཐག་ཆོད་ཅིག་འདུག་ར། དེ་བྱས་ཏེ་ས་ཆ་གི་གོང་ཚད་བྱས་ན་ཡང་ད་རེས་ཀྱི་འདི་གི་གོང་ཁྱད་ཅིག་མི་འདུག་ཟེར་གྱི་འདུག་ད་ལྟ་ཁྱོད་ཚོས་ཧ་གོ་རེད། ད་ལྟ་འདི་ང་ཚོ་ཚོགས་གཞོན་ཕུན་ཚོགས་ལ་ལྟ་བས་ན། ཆེད་མངགས་ད་རེས་ཀྱི་འདི་ཁང་པ་དང་འདི་འདྲ་སྒང་ལ་མཇལ་སྒང་ལ་ནི་སློབ་སྦྱོང་ཐོན་བྱས་ནས་ད་ལྟ་འདི་སྒང་ལ་ལས་ཀ་བྱེད་དང་བྱེད་བཞིན་པའི་གི་མི་འདི་འདྲ་རེད། དེ་བྱས་ཏེ་ཨ་ནི་ད་ལྟ་གི་མི་འདི་འདྲ་སྒང་ལ་ཤེས་ཉེན་ལས་ཀ་བྱེད་ཐུབ་མཁན་གྱི་མི་གཅིག་སླེབས་ཡོང་དུས་ལ་མ་ཨ་ནི་ང་ཚོའི་གོ་སྐབས་འདི་འཇུས་བྱས་ནི་ང་ཚོ་ལ་ཅིག་ཧར་ཐག་བར་ཐག་བྱས་ཏེ་ཅིག་ལས་མ་ཐུབ་ཡིན་ན། ད་གལ་སྲིད་རྗེས་མ་གི་མི་འདི་འདྲ་སྒང་ལ་ཆ་རྒྱུས་མེད་མཁན་ཅིག་ན་ཁང་པའི་ལས་ཀ་བྱེད་དགོས་ན་དཀའ་ལས་ཁག་པོ་རེད། ང་ཚོ་མི་གཅིག་ཆེད་ལས་ལས་ཀ་བྱེད་ཐུབ་མཁན་མི་གཅིག་གལ་སྲིད་ལབ་དགོས་ན། ང་ཚོ་ག་ཚོད་ཅིག་སྤྲད་དགོས་རེད། དཔེ་མཚོན་ཆུང་ཆུང་ཅིག་སྤྲད་ན་མིང་བཤད་ན་ཡག་པོ་མི་འདུག་དེ་ནས་ང་ཚོ་ཁ་སང་ལོ་མ་རྒྱལ་བ་རིན་པོ་ཆེ་ཚར་ཕེབས་དུས་ལ་མ་མི་མང་ཚོགས་པ་ངོ་སྤྲོད་བྱེད་ཀྱི་ཆེད་ལ་ང་ཚོ་བརྙན་ཐུང་ཅིག་བཟོ་དགོས་འདུག་ལེ། བརྙན་ཐུང་དེ་གི་རང་ཐུང་ཁྱོད་ཚོ་ཕ་གི་བོད་འདི་ཧ་ལས་སི་ཏུ་ལ་མཐོང་བ་ཅིག་རེད། སྐར་མ་5་ལ་མ་ཤི་བསྟན་ཡོད་པ་རེད། དེའི་བཟོ་གཅིག་པུ་ལ་སུད་སི་ནས་སྒོར་མོ་10000་སྤྲད་རེད་ད། སྐར་མ་5་གི་ལྟད་མོ་ལ་སྒོར་མོ་10000་སྤྲད་རེད་ད། ཆེད་ལས་པ་ཅིག་ལ་ན། ད་རྗེས་མ་ང་ཚོ་ཆེད་མངགས་ཁང་པ་ཉོ་མཁན་དང་ཁང་པ་གང་ན་འདི་ཤེས་མཁན་གྱི་ཆེད་ལས་པ་ཅིག་ལ་ནི་ང་ཚོ་གི་དཔེ་ཆ་དངུལ་སྤྲད་དགོས་ན་ག་ཚོད་ཅིག་སྤྲད་ཐུབ་ས་རེད། དེ་ནས་ཡང་ལྷག་འགྲོ་གི་རེད་ང་ཚོ་དེ། དེ་ཅིག་དེ་ལ་མ། ང་ཚོ་གི་ད་ལྟ་གི་མི་མང་ཚོགས་པ་གི་སྤྱིར་བཏང་གི་སྐབས་16་པ་ལ་བསགས་བཞག་ཡ་གི་ད་ལྟ་གི་དངུལ་དེ་གི་སྒང་ལ། ཨ་ནི་ང་ཚོ་གི་དེ་སྐབས་17་པ་ཚར་ལས་དེ་ལ་མ་ང་ཚོ་དབྱིན་ཇི་གཅིག་ལ་ཐུག་བྱས་དེ་ལ་ནི་བོད་རིགས་ཚོགས་པ་ཨ་ནི་གལ་ཆེན་པོ་ཡིན་པ། ཨ་ནི་འདི་ལ་དཀའ་ངལ་ཡོད་བ། སྤྱི་ཁང་མེད་ཡིན་ན་ང་ཚོ་གི་རིག་གཞུང་དེ་ཚོ་སྤྱོད་ཐུབ་ཀྱི་མེད་བ། ཨ་ནི་རྒྱུ་མཚན་མང་པོ་ཅིག་བཤད་ལས་བརྟེན་བྱས་དབྱིན་ཇི་དེ་རང་ཁོ་རང་རང་གི་རྒྱུ་མཚན་མཐོང་བྱས་འགྲིག་གི་འདུག་དེ་འདྲ་ཅིག་ཡིན་པ་ནི་དེ་གལ་ཆེན་པོ་འདུག་ངས་ཀྱི་སྒོར་མོ་100000་གི་ཞལ་འདེབས་སྤྲད་དགོས་འདུག་100000་གི་ཞལ་འདེབས་སྤྲད་ཡོང་ཚོ། ད་མི་དབྱིན་ཇི་གཅིག་གིས་ཨ་ནི་ང་ཚོ་གི་སྐད་ཡིག་དང་ང་ཚོ་རིག་གཞུང་དང་འདི་ཚོ་ཉེན་ཁ་འཕྲད་བསྡད་ཡོད་འདི་ལ་ཅིག་ཅིག་དགོས་ཀྱི་ཡོད་པ་གི་རྒྱུ་མཚན་ཅིག་མཐོང་ནས་1000000་གི་ཞལ་འདེབས་སྤྲད་སོང་བ་རེད་ད། ད་དེ་ནང་བཞིན་གྱི་བོད་པ་ནང་ལོགས་ལ་འདི་པེ་ཤ་ཡོད་མཁན་མང་པོ་ཡོད་ཀྱི་རེད། དངུལ་ཡོད་མཁན་མང་པོ་ཡོད་ཀྱི་རེད། སྒོར་མོ་10000་སྤྲད་ཐུབ་མཁན་ཡོད་ཀྱི་རེད། 1000་སྤྲད་ཐུབ་མཁན་ཡོད་ཀྱི་རེད། 300 400་ག་ཚོད་སྤྲད་ཐུབ་མཁན་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་བྱས་ཏེ་ང་ཚོ་གི་ད་ལྟ་གི་ལས་རིམ་གཅིག་གི་ནང་ལ་ག་རེ་བྱས་ན། ད་ལྟ་གི་ཁང་པ་གི་ཕྱི་ལོགས་ཕྱོགས་སུ་མཐོང་བསྡད་དེ་རེད། གལ་སྲིད་ང་ཚོ་བོད་པ་གི་ནང་ཁུལ་ནས་སྒོར་མོ་གཅིག་བོད་པ་ནང་ཁུལ་ཟེར་མ་གཞི་ད་གང་ལྟར་སྤྱི་ཁང་གི་ཆེད་ལ་སྒོར་མོ་1000་གི་མ་10000་གི་སྒང་ལ་ཞལ་འདེབས་སྤྲད་མཁན་ཅིག་བྱུང་བ་ཡིན་ན། ང་ཚོ་རྡོ་རིང་རུ་ཅིག་བསླངས་བྱས་དེ་སྒང་ལ་ཕེབས་ཏེ་སྦྱིན་བདག་ཆེན་མོ་གི་མཚན་བྱང་གི་འོག་ལ་ཨ་ནི་ཁོ་རང་གི་མིང་དང་ཆ་ཚང་ཕ་སྒང་ལ་བཀོད་བཞག་བྱས། ཨ་ནི་སྒོར་མོ་1000་གི་སྒང་ལ་ང་ཚོ་ཞལ་འདེབས་སྤྲད་མཁན་བྱུང་བ་ཡིན་ན། སྤྱི་ཁང་ཆེད་ལ་སྤྲད་བྱུང་བ་ཡིན་ན། ཨ་ནི་ང་ཚོ་ཁོ་རང་ལ་སྦྱིན་བདག་གི་ལག་ཁྱེར་ཅིག་གོ་སྒྲིག་བྱས་ནས་ཞུ་ཡ། དེ་རེད། ད་ཡོད་ཚད་མེད་ཚད་ཚང་མ་དཔེ་དེ་མི་མང་རང་ལ་བགོ་བཤའ་བྱས་ནས་ལེན་ཡག་གི་འཆར་གཞི་མ་རེད། ད་གི་གཅིག་གིས་གསུངས་པ་ནང་བཞིན་གྱི་གཞན་པ་གི་ལེན་ཁ་ལ་ཡོད་ཟེར། གཞན་པ་ལེན་ཁ་དེ་ཚང་མ་ད་ལྟ་གི་ཡོད་རེད་ད། ད་མི་གཅིག་ལ་ཨིན་ཇི་གཅིག་ལ་གལ་སྲིད་ང་ཚོ་གཅིག་ཤོད་ན་ང་ཚོ་ལ་སྦྱིན་བདག་ཅིག་བྱེད་རོགས་བྱེད་ད་ལབ་ན་པེ་ཤ་ག་ཚོད་འདང་གི་མི་འདུག་ཟེར། ཨ་ནི་ཁྱོད་ཚོ་མི་མང་ཁྱེད་སྤྲད་མེད་པས་ལབ་ན། ཨ་ནི་ང་ཚོ་དང་པོ་དེ་ལ་ང་ཚོ་མི་མང་ཚང་ལ་ངོ་འདོན་ཡིན། མི་མང་གི་ཞལ་འདེབས་འདི་འདྲ་ཅིག་གནང་སོང་། ཨ་ནི་ང་ཚོ་འདི་འདྲ་ཅིག་གིས་འདང་གི་མི་འདུག་ཨ་ནི་ང་ཚོ་འདི་འདྲ་ཅིག་གིས་རོགས་པ་བྱེད་རོགས་བྱེད་ད་ལབ་ན། ང་ཚོ་དགོས་ཡ་དེ་ང་ཚོ་རང་གི་རིག་གཞུང་གི་ཆེད་ལ་ང་ཚོ་རང་ལ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་རང་ལ་དགོས་ཀྱི་ཡོད་དེ་ང་ཚོ་རང་གིས་ཅི་ག་མ་སྤྲད་ནས་ནི་ཚང་གལ་ཆེན་པོ་རེད། ཁྱོད་ཚོ་གིས་སྤྲད་རོགས་བྱེད་ད། གལ་ཆེན་པོ་རེད། ཁྱོད་ཚོ་གིས་སྤྲད་རོགས་བྱེད་ད་ལབ་ཀྱི་ད་ན་ང་དེ་དེ་ཚོ་ལན་པོ་ར་མི་འདུག་ཨ། དེ་ཅི་འདི་ལ་མ་ད་ལྟ་གི་ངའི་འདི་ག་རེ་ཟེར་དགོས་རེད། ད་ང་རང་འདི་ལས་ནི་ལོ་ཞེ་དྲག་མང་པོ་མ་རེད། ད་ཕལ་ཆེར་ང་ཚོ་ཚང་མ་གཅིག་པ་གཅིག་པ་འགྲོ་གི་ཡིན་གྱི་རེད། དེ་ཅི་འདི་ཡང་ཐག་ཆོད་ཁ་ཆོད་ཨང་གྲངས་མང་པོ་ཅིག་ཆགས་ནས་རེད། ཅི་འདི་ཡང་ད་དེ་ག་རེ་ནས་མིན་ན་དེ་ཞེ་དྲག་ཚོར་བ་མེད་ཀྱི་འགྲོ་ཅིག་ཆགས་མི་ཡོང་བསམ་སོང་། དེ་ཅི་ནས་ནི་ད་ལྟ་གི་ཁང་པ་ཉོ་དགོས་ཀྱི་རྒྱུ་མཚན་ཨ་མ་ཏིག་ཏིག་འདྲ་བོ་དེ་འོ་དེ་འདྲ་ཅིག་ནས་རེད་ཟེར་ཞུ་ཡིན། ཐུགས་རྗེ་ཆེ། བསམ་ཚུལ་དེ་སྤྱི་ཁང་རྒྱག་ཡ་དེ་དཔེ་ཡག་པོ་འདུག་ཕལ་ཆེར་འདི་འགྲུབ་ཀྱི་རེད་བསམ་གྱི་འདུག་སྤྱི་ཁང་འདི་འགྲུབ་ཀྱི་འགྲུབ་ཀྱི་རེད། ག་རེ་ནས་ཐབས་ལམ་བཟང་པོ་རེད། ག་རེ་ནས་འགྲུབ་འགྲུབ་རེད། ཡིན་ནའི་ད་ལྟ་དེ་ང་དོགས་པ་ག་རེ་འདུག་ཟེར་ན། ད་ལྟ་སྤྱི་ཁང་ཆ་ཚང་གྲུབ་ཚར་རྗེས་ད་ང་ཚོའི་ལག་པ་ཡོད་པའི་སྐབས་དུ་ལ་ཨ་ནི་ཁྱེད་ཚོ་རྣམ་པ་འདི་ལ་ཨ་ནི་ཅིག་འདི་ལ་རྒྱུན་གྲོན་དང་ཡོང་ཁུངས་ཅིག་འདྲ་བ་ཅིག་རྣམ་པ་ཅིག་སྟོན་ཤག་ཨ་ནི་འདི་ནང་ནས་ད་ལྟ་ང་རང་ཚོ་གི་རྒྱུན་གྲོན་ནང་ད་ང་ཚོ་མེན་ཊེ་ནན་སི་ཆ་ཚང་ལ་མེན་ཊེ་ནན་སི་ཨིན་ཀམ་དེ་ག་ཚོད་སླེབས་ཀྱི་འདུག་ད་10000་སླེབས་ཀྱི་འདུག་ལོ་གཅིག་ནང་16000་སླེབས་ཤག་ཡིན་ན་ཕར་ལ་འགྲོ་ཡས་དེ་འཕར་མ་དེ་ག་ཚོད་འགྲོ་འདུག་ཡོང་ཁྱོན་བསྡོམས་14007་འགྲོ་འདུག་ད་ ད་འཕར་མ་དེ་ག་ཚོད་སླེབས་དུས་30,000་ཌེ་ཕི་སིཊ་ལ་འགྱུར་བ། ད་ཌེ་ཕི་སིཊ་དེ་ག་ཁྱེད་ཚོ་རྣམ་པ་གིས་ག་འདྲས་སེ་དེ་ལ་ག་ལབ་དགོས་རེད། ག་འདྲས་སེ་རྩ་བ་ཡ་ཡིན། ག་འདྲས་ཐབས་ལམ་ག་རེ་ཡོད་འདི་ཞུ་ཡ་ཡིན། ཕྱོགས་གཅིག་དེ་ང་ཚོས་ཀྱི་ཕྱོགས་གཅིག་ནི་ང་ཚོ་མི་མང་གི་ལས་འགུལ་ཁ་ཤས་ཤིག་ཡོད་པ་རེད། ད་ལྟ་བར་དུ་ཨ་ནི་ལས་འགུལ་ག་རེ་རྩོམ་པ་ཡིན་ན་15%ཅིག་སྤྱི་ཁང་སྒང་འགྲོ་གི་ཡོད་རེད། འཁྲུངས་སྐར། མ་ཧཱ་གུ་རུ་འབུམ་ཚོགས། ནོ་བེལ་གཟེངས་རྟགས། ད་ལྟ་ང་ཚོ་འདི་ནང་བརྒྱབ་མེད་འདི། འདི་ཆ་ཚང་16000ནང་སླེབས་བསྡད་ཡོད་ལ། མ་རེད་མ་རེད། མ་རེད་མ་རེད། འདི་ད་ལྟ་འདི་ང་ཚོ་ཕ་གི་ནང་ལ་ཁང་གླ་བཏང་བཞག་པ་ཡིན་ན་ཟེར་བ། ཁང་ནང་ལ། ད་ཕ་གི་ང་ཚོ་གི་དུས་ཆེན་གསུམ་བཏང་དུས་སྒང་ལ་ཁེ་ཕན་ཅིག་ཡོད་རེད་བ། ཁེ་བཟང་ཅིག་འོ་འདི་ནི་15%སྤྱི་ཁང་སྒང་ལ་སྔོན་མ་སྐབས་16པ་ནས་གཏན་འཁེལ་ཚར་ཡོད་རེད། ཆ་ཚང་སྤྱི་ཁང་སྒང་ལ་འགྲོ་བ་རེད། འདི་སྒང་ལ་ང་ཚོའི་གི་དམིགས་བསལ་སྤྱི་ཁང་སྐོར་ལ་ད་དུང་ལས་འགུལ་ཅིག་ད་གི་མི་མང་ནང་གསུང་མཁན་ད་ག་རང་རེད། ལས་འགུལ་ཅིག་དུས་ཆེན་འདྲ་ཆེན་པོ་ཅིག་རྩོམ་པ་ཡིན་ན་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ཁ་སང་ང་ཚོ་འཁྲུངས་སྐར་དུས་ཆེན་དང་དེ་བས་ང་20000ཅིག་ཁེ་བཟང་འདྲ་ཤོར་རེད། ད་ང་ཚོ་སྤྱི་ཁང་སྐོར་ལ་མང་ཉུང་ཅིག་དེ་འདྲ་གནང་དགོས་ཀྱི་རེད་བསམ་གྱི་འདུག་འདི་སྲིད་དུས་སྒང་ལ་དེ་འདྲའི་ལས་འགུལ་རྩོམ་དུས་སྒང་ལ་ནི་འདི་ཏག་ཏག་ཚུགས་ངེས་རེད་བསམ་གྱི་འདུག་ད་ལྟ་ང་ཚོ་ཕར་འགྲོ་བ་འབྱོར་བ། འདི་ང་དེ་ག་ད་ལྟ་རྒྱབ་མེད་པ། ད་ལྟ་ང་ཚོ་ད་ལྟ་ག་ལ་བ་རེད། ཁང་པ་ང་ཚོ་ལས་ཁུངས་གཅིག་པུ་དེ་ལ་13000་དེ་ཡོད་ར། ད་ལྟ་ཟུར་དུ་ཅ་ལག་བཞག་ཡ་དེ་ཚང་མ་བརྩིས་པ་ཡིན་ན་15000ལྷག་བྱུང་ཡོད་ཟེར་ར། ད་འདི་དེ་གང་རྒྱབ་བ་ད་དེ་ཚོ་ཚང་མ་མེད་པ། འདི་ཚུར་རྒྱབ་པ་ཡིན་ན་15ཙམ་ཞིག་ལྷག་མ་སོང་བ། འོ་དེ་འདྲའི་ཞིག་ནི་ཁོ་དེ་འདྲའི་སྐྱབས་ཐུབ་ངེས་རེད་བསམ་གྱི་འདུག་ད་གི་ཚོགས་འདུ་ལ་གསུངས་སོང་། དམིགས་བསལ་བོད་ཡིག་སློབ་གྲྭ་སྐོར་ལ་ངས་གི་དེ་སྔོན་མ་ཇི་ནེ་ཝ་སྐབས་དེ་ལ་ཞུ་ཡའི་གོ་སྐབས་བྱུང་སོང་། ང་ཚོའི་གི་ལས་འགུལ་ག་རེ་རྩོམ་པ་ཡིན་ན། ད་ད་ལྟ་སྤྱི་ཁང་ལས་ཟིན་ང་ཚོ་སྤྱི་ཁང་སྐོར་གཅིག་པུ་ཞིག་པ་འགྲིམ་འདུག་གོ་ལ། ཆེ་ཆུང་དང་མང་ཉུང་ཅིག་ལྟེ་བ་དེ་ང་ཚོ་ལས་འགུལ་ག་རེ་རྩོམ་པ་ཡིན་ན་ང་ཚོ་རིག་གཞུང་སྐྱེ་བའི་ཆེད་དུ་ད་རེད། ང་ཚོས་ཇི་ནེ་ཝ་ལ་ངོ་རྒོལ་རྒྱག་ག་འགྲོ་བ་ཡིན་ན་རེད། སྦེལ་ཇམ་ལ་ཕེབས་པ་ཡིན་ན་རེད། ངོ་རྒོལ་རྒྱག་ག་སྔ་མོ་ཞིག་ང་ཚོ་རིག་གཞུང་འདི་སྐྱབས་པའི་ཟེར་དགོས་པ། རིག་གཞུང་སྐྱབས་པའི་དེ་ང་ཚོས་ད་ལྟ་དེ་ང་རང་འདི་སུད་སི་ལ་ལོ་ཞིབ་བྱེད་ག་འགྲོ་དུས་སྒང་ལ་ང་ཚོ་སྐད་ཡིག་འདི་སྒང་ལ་རང་ཐུག་བསྡད་ཤག་སྐད་ཡིག་འདི་ང་ཚོ་དེ་སྐྱབས་པའི་ལ། ད་དེ་རིང་འདྲ་བོ་མ་འཛོམས་པ་ཡིན་ན་སྐད་བཤད་ས་དེ་གོ་བ་ཁོ་རང་མི་འདུག་ད་དམིགས་བསལ་ང་ཚོ་ད་ཆ་གཞོན་སྐྱེས་ཚོ་ལབ་ཀྱི་ཡོད། གཟའ་ཟླ་བ་ནས་པ་སངས་བར་དུ་ཁོང་ཚོ་ཕྱི་རྒྱལ་མཉམ་དུ་ལས་ཀ་བྱེད་བསྡད་པ་ཉིན་རེ་བོད་སྐད་བཤད་ས་ཁོ་རང་གོ་བ་ཁོ་རང་མི་འདུག་བ། དེ་བྱེད་དུས་སྒང་ལ་ད་ལྟ་ང་ཚོའི་གི་བོད་ཡིག་སློབ་གྲྭ་འདི་གཟའ་སྤེན་པ་ཉི་མ་གཅིག་ཟུར་དུ་ཅིག་བོད་ཡིག་སློབ་གྲྭ་བསླབ་དགོས་ར་ཁོང་ཚོ་ལ་ཆུ་ཚོད་2་2། འདི་མིང་ཆེན་པོ་འདྲ་ཞིག་རེད། བོད་ཡིག་སློབ་གྲྭ་འདྲ་ཞིག་བཏགས་ར། ཆུ་ཚོད་2་དེ་ལ་ག་རེ་ཡོང་ཁག་པོ་ཞིག་ར། འདི་སྒང་ལ་ཁོང་ཚོ་ཡང་དེ་ཟློས་གར་དང་མང་ཉུང་སྦྱང་གི་ཡོད་རེད། དེ་བྱེད་དུས་སྒང་ལ་ཧ་ལས་ན་ཕལ་ཆེར་ཆུ་ཚོད་50་དང་70བར་ལོ་གཅིག་ལ་འདི་ག་སེ་བསླབ་པའི་གོ་སྐབས་འདུག་ཁོང་ཚོ་ལ། བོད་ཡིག་ཁོ་རང་ཟེར་བའི་ད། དེ་འདྲ་ཡིན་དུས་སྒང་ལ་ད་ལྟ་ང་རང་གིས་རེ་བ་ཞིག་ག་རེ་རྒྱག་གི་ཡོད་ཟེར་ན། དམིགས་ཡུལ་དང་རེ་བ་དག་ག་རེ་ཟེར་ན། སུད་སི་ལ་ཕྲུ་གུ་ཚོ་ལ་བདུན་ཕྲག་13གུང་སེང་ཡོད། བདུན་ཕྲག་13གུང་སེང་ཡོད་དུས་སྒང་ལ་ཕ་མས་ཀྱི་བདུན་ཕྲག་ཟླ་བ་གཅིག་ཁྱབ་ཀྱི་ཡོད། བདུན་ཕྲག་ལྔ་ཟེར། བདུན་ཕྲག་གཞན་དག་ཚོ་ཚང་མ་སྟོང་པ། དེ་ཟེར་དུས་སྒང་ལ་ངས་ད་ལྟ་སྔོན་མ་མི་རིགས་གཞན་དག་ཚོ་ལ་དཔེ་བལྟས་པ་ཡིན། མི་རིགས་གཞན་དག་ཚོ་འོ་དེ་ཚོ་གོ་སྐབས་དེ་ཟིན། ཕྲུ་གུ་མཉམ་དུ་འཛོམས། དབྱར་སྐྱིད་བཏང་། ཡང་མིན་ན་ཁོ་རང་ཚོ་རིག་གཞུང་སྐྱབས་པའི་དོན་དག་འདི་ཞིག་དུས་དུས་སྒང་དུས་ཚོད་མང་པོ་ཞིག་སྤྲད་དེ་གོ་སྐབས་ཡོད་རེད་པ། འོ་འདི་ཐོག་ལ་ང་ཚོ་དེ་ལ་བོད་ཡིག་སློབ་གྲྭ་ཞིག་གཏན་འཇགས་དུ་བཙུགས་ཐུབ་པ་ཡིན་ན། ཨ་ནི་དམིགས་བསལ་སྐད་དང་ཡི་གེ་དེ་ཡར་རྒྱས་འགྲོ་ཐུབ་རེད་བསམ་གྱི་འདུག་གཞན་ད་ག་ཞིག་ད་ལྟ་ཟུར་དུ་ལོ་ལ་ཆུ་ཚོད་50། གཟའ་སྤེན་པ་ཉི་མ་ཆུ་ཚོད་2་2་ཟེར་གི་དེ་ཕལ་ཆེར་ཁག་པོ་བསམ་གྱི་འདུག་དེ་ཟེར་དུས་སྒང་ལ་རེ་བ་ལྟེ་བ་དེ་ཤུགས་ཆེ་ཤོས་དེ་འདི་ཁ་ས་བོད་ཡིག་སློབ་གྲྭ་ལས་འགུལ་ག་རེ་ཡིན་ན་སྐད་ཡིག་དེ་རང་སྒང་ཐུག་བསྡད་འདུག་ནི་མི་ཐོག་མཇུག་མ་དེ་ད་ལྟ་ང་ཚོ་མི་འབོར་8000ལྷག་ཆགས་ཤག་སྔོན་མ་ང་ཚོའི་སྐབས་ལ་དཔེ་ཉུང་ཉུང་ཡོད། 2500ཙམ་དཔེ་མང་པོ་བརྩི་གི་རེད། ཨ་ནི་ང་རང་གི་དེ་ལ་འཚར་ལོངས་ཡོང་དུས་ང་རང་དགའ་བོ་ཉེ་བོ་མང་པོ་ཡོད། སྐད་དེ་བེད་སྤྱོད་མ་བཏང་ན་ལམ་སང་དེ་ཁ་ས་དེ་བརླག་འགྲོ་གི་རེད། ཨ་ནི་སྐད་བེད་སྤྱོད་བཏང་ཡ་དེ་ང་ཚོ་འཛོམས་དགོས་འདུག་འཛོམས་ས་ཞིག་ཚོགས་ཁང་ཞིག་མེད་ན་ཨ་ནི་ག་པར་ཐུག་གི་རེད། འདི་བྱེད་དུས་སྒང་ལ་འདི་སྐད་ཡིག་སྒང་ལ་བེད་སྤྱོད་གང་མང་མང་བཏང་ཐུབ་ན་ཞེས་ང་རང་རེ་བ་འདི་དམིགས་ཡུལ་ལྟེ་བ་འདི་བྱས། འདི་སྒང་ལ་སྐྱབས་མགོན་རིན་པོ་ཆེ་འདི་ལ་ཕེབས་དུས་རྗེ་བཙུན་པད་མ་ལགས་ཀྱིས་ ད་ང་ཚོ་གི་དེ་སྐྱབས་མགོན་ཡར་ཞུ་དུས་པད་མ་ལགས་ཀྱིས་སྤྱི་ཁང་དེ་ག་པར་རེད་པས་ང་ལ་དེ་དྲི་བ་དྲིས་སོང་། ངས་ཀྱི་དེ་ཨོལ་ཊོན་འཁྲིས་ལ་རེད་ལབ་ཡིན། ད་ལྟ་དུ་ལི་ཁན་ལབ་ས་དེ། དུ་ལི་ཁན་དེ་ཨོལ་ཊོན་ནས་ཀི་ལོ་མི་ཊར་2་རེད། ད་མི་ཐང་པོ་ཡོད་ན་གོམ་པ་རྒྱག་འགྲོ་ཐུབ་ཀྱི་རེད། དེ་ཟེར་དུས་སྒང་ལ་ཨ་མ་ལགས་ཀྱིས་འདི་གསུངས་འདུག་ཨོལ་ཊོན་དཔེ་ཡག་པོ་རེད། ངས་ཨ་མ་ལགས་དེ་ཨོལ་ཊོན་ག་རེ་ཞིག་མཁྱེན་གྱི་ཡོད་ན་བསམ་བྱུང་། ཨ་ནི་དགུང་ལོ་གཞོན་གཞོན་སྒང་ལ་ཨ་མ་ལགས་ཨོལ་ཊོན་ལ་བཞུགས་ཡིན་གསུངས་འདུག་ཕ་གི་ལ་སློབ་སྦྱོང་བྱས་དང་ཆ་ཚང་སློབ་སྦྱོང་བྱས་ཆ་ཞིག་ཡིན་ཟེར། ཨ་ནི་རྒྱ་གར་ལ་ཨ་ཅག་ལགས་རྒན་པ་བཞག་བྱས། ཨ་ནི་རྡ་རམ་ས་ལ་DCB་གི་ག་ཟེར་བ་རེད། འགན་འཁྱེར་ཡིན་ཟེར། དེ་འདྲ་ཡིན་ཙང་དེ་ལ་བོད་སློབ་གྲྭ་བཙུགས་མ་གཏོགས་གང་མི་འདུག་ཟེར། འདི་ཟེར་དུས་སྒང་ལ་ང་ཚོ་གིས་ཞིབ་ཞིབ་ཞིབ་ལྟ་དུས་སྒང་དེ་གི་ཀི་ལོ་མི་ཊར་60་ལབ་དུས་2700་ཟེར་གྱི་འདུག་བ། ཨ་མ་ལགས་ཀྱིས་ག་རེ་གསུངས་ན་ཆུ་ཚོད་ཕྱེད་ཀ་སྤུ་གུ་སྐྱེལ་མ་གཏོགས་གང་ཡོང་མ་རེད་ཟེར། ད་ད་ལྟ་ངས་ཀྱི་དེ་གུང་སེང་སྐབས་དུ་ཟེར་གྱི་ཡོད་རེད། གཟའ་ཟླ་བ་ནས་ཉི་མ་བར་དུ། ཉིན་གུང་རྒྱབ་ཆུ་ཚོད་2་པ་ནས་དགོང་དག་ཆུ་ཚོད་7་པ་བར་དུ་ཕ་གི་བོད་སློབ་གསོ་བསླབ་ཐུབ་རེད་བསམ། ས་གནས་ཁོ་རང་གཉིས་ཡོད་རེད་འཁྲིས་ལ། སོ་ལོ་ཏུར་དང་ཨར་ག་ད་ལྟ་ཛུ་རིག་ལབ་ཡོད་རེད། ཛུ་རིག་མང་པོ་ཅིག་ཨར་ག་ཕྱོགས་ལ་མར་བསྡད་ཀྱི་འདུག་མི་འབོར་མང་པོ་ཅིག་ཁོང་ཚོས་ཆུ་ཚོད་ཕྱེད་ཀ་ལ་འགྲོ་མ་གཏོགས་གང་མི་འདུག་གཟའ་ལྷག་པ་ཉིན་གུང་རྒྱབ་གུང་སེང་ཡིན་པ་རེད། གཟའ་པ་སངས་དགོང་དག་ནི་སྤེན་པ་ཉི་མ་ཆ་ཚང་། ད་དེ་ཚོ་གོ་སྐབས་ཟིན་ཐུབ་ན་ང་ཚོ་མ་འོངས་པ་སྐད་ཡིག་འདི་སྐྱབས་ཐུབ་ཡས་ཀྱི་རེ་བ་ཆེ་རུ་གཏོང་དགོས། གཞན་ང་ཚོ་འདི་འདྲའི་བསྡད་པ་ཡིན་ན་ང་ཚོ་སྐད་ཡིག་འདི་ནུབ་ཕྱོགས་རྒྱལ་ཁབ་ལ་བརླག་ཡས་འདི་ཁྱུག་ཟེར་བསམ་འདུག་དེ་འདྲ་ཡིན་ཙང་འདི་སྤྱི་ཁང་སྐོར་ལ། ད་ང་ཚོ་དེ་ལ་སུད་སི་ལ་61 62་ལ་བོད་པ་དང་ཤོས་སླེབས་རེད། ད་ལྟ་བར་དུ་སྒྲུབ་ཐུབ་ཡོད་མ་རེད། ད་ད་ལྟ་དེ་སྒྲུབ་ཐུབ་པ་ཡིན་ན་ང་ཚོ་མི་འབོར་8000་ཟིན་དུས་སྒང་ལ་དུས་ཚོད་ཆེན་པོ་ཡོད་སོང་། འདི་སྒང་ལ་ད་ལྟ་སྔོན་མ་ལོ་དཔལ་ལྡན་སྲིད་སྐྱོང་ཕེབས་དུས་གསུངས་སོང་། ད་ནུབ་ཕྱོགས་རྒྱལ་ཁབ་དང་ང་ཚོ་རྒྱ་གར་དེ་བརྒྱ་ཆ་50་50་ཆགས་ས་རེད་མི་འབོར། ཨ་རི། ཁེ་ན་ཌ། ཧྥ་རན་སི། སྦེལ་ཇམ་དང་ང་ཚོ་ཟེར་དུས་སྒང་ད་བརྒྱ་ཆ་50་50་ཆགས་དུས་སྒང་ལ་ང་ཚོ་ཕ་གི་རྒྱ་གར་སྒྲིག་འཛུགས་ཀྱི་སྒྲོམ་གྱི་ཆ་ཚང་ཞིག་དེར་མེད་པ་ཡིན་ན། གོམ་པ་རྒྱག་དགོས་ཐུག་ཡོད། 2018་ལ་སྲིད་སྐྱོང་ཐེངས་གཉིས་ཕེབས། ད་ང་ཚོ་ཁང་པ་བཙལ་དགོས་ར། ཇི་ནེ་ཝ་ལ་ཁང་པ་མ་རག་པ་བྱས། ལ་སེ་ཀེན་དེ་བས་རེད། འདི་ཡའི་ཁེ་བོ་ཞིག་སྐོར་ཡང་དེ་ལ་འདི་བྱེད་ཆོག་མ་རེད། གཉིས་ཆོག་མ་རེད། ཐབ་ཚང་བེད་སྤྱོད་བཏང་ཆོག་མ་རེད། ཐབས་ཤེས་ག་ཚོད་ཡོད་རེད། ང་ནི་སྐད་ཆ་དྲང་པོ་བཤད་དུས་སྒང་ལ་ངོ་ཚ་བོ་ཞེ་པོ་བྱུང་སོང་། ལོ་45་དེ་ལ་བསྡད་པ་ཡིན། སོ་སོ་སྲིད་སྐྱོང་ཕེབས་དུས་སྒང་ལ་དེ་འདྲའི་ཐབས་ཤེས། དེ་འདྲ་ཡོད་དུས་སྒང་ལ་སྤྱི་ཁང་དེ་གཅིག་བྱས། དེ་ངས་གོང་དུ་ཞུས་པའི་ནང་བཞིན་དེ་སྒང་ལ་ལས་ཤག་རྒྱག་ཡ་འདུག་ཟེར། ཨ་ནི་ཕ་གིར་དེ་ལ་ད་ལས་ཤག་གཅིག་གཉིས་བརྒྱབ་པ་ཡིན་ན། ཨ་ནི་ཕ་ནས་ང་ཚོའི་གི་བཙན་བྱོལ་གཞུང་གི་སུ་ཕེབས་པ་ཡིན་ན། ཚུར་ཚོགས་ཆོག་ཚོགས་འདུ་ཚོགས་ཆོག་ཆོག་འདི་ངས་ག་ཚོད་ཞུ་དགོས་ཟེར་ན། 95་ནས་98་བར་དུ་ང་ཚོ་འཐུས་མི་ཡིན་དུས། དུས་གོང་དུ་ང་ཚོ་ལ་ད་ལྟ་ལས་ཁུངས་དེ་ཡོད་མ་རེད། ལས་ཁུངས་དེ་དུས་དུས་ང་ཚོ་དུས་ཚོད་སྒང་ལ་ཟིན་པ་ཡིན། དུས་དུས་ནས་དཀའ་ངལ་གཅིག་པ་རེ་སླེབས་བསྡད་འདུག་དུས་དུས་ང་ཚོ་ད་ལྟ་དེ་རིང་འདྲ་བོ་རེད། ཟ་ཁང་འདྲ་བོ་ད་ལྟ་ནི་གཡར་ནས་འགྲོ་འདུག་ཐེངས་གཅིག་དེ་ལ་ཚོགས། ཐེངས་གཅིག་ཕ་གིར་ཚོགས། ངོ་རྒོལ་རྒྱག་དུས་ཅ་ལག་མི་རེ་རེ་སྒེར་གྱི་ནང་དགོས་རེད། མ་འོངས་པ་དེ་འགྲོ་ས་མ་རེད་ཟེར། ད་དེའི་དུས་ཚོད་སྐབས་དུ་ལ་ང་ཚོ་བོད་པ་ཉུང་ཉུང་བཞུགས་ཡོད་དུས་སྒང་ལ་སྤྱི་དངུལ་ག་ཚོད་ཡོད་ཟེར་ན། 14000་དང་17་བར་དུ་ཡོད་ཟེར། མི་མང་ཁོ་རང་ལ། ཨ་ནི་ང་ཚོ་ལས་ཁུངས་ཟིན་དུས་སྒང་ལ། ད་ཁྱེད་ཚོ་དཀོན་མཆོག་མི་མང་ལ་བརྡབ་གསིག་ཞེ་པོ་བཟོ་གི་འདུག་ས། ང་ཚོ་ལས་ཁུངས་ཟིན་ཐུབ་ཀྱི་མ་རེད་ཞེ་པོ་ལབ། ད་ང་ཚོས་ཀྱི་བློ་ཁོག་ཆེ་མ་ཐུབ་བྱས་ན་ལས་འགུལ་ནི་བྱེད་དགོས་འདུག་བོད་ལ་ད་ལྟ་ཛ་དྲག་འདྲ་ཅིག་ཧོབ་རྒྱག་སླེབས་ན་ང་ཚང་མ་མཆོང་འགྲོ་གི་རེད། ཚང་མ་གྲ་སྒྲིག་དགོས་རེད། འཛུལ་ཆོག་ཆོག་དགོས་རེད། འོ་དེ་མེད་དུས་སྒང་ལ་ཡར་ཟུར་ནས་ཅིག་བཏོན་དུས་སྒང་ཡོང་ས་ག་ལ་མ་རེད་ཟེར་ནས་ང་ཚོ་ལས་ཁུངས་དེ་ཟིན་པ་རེད། ལས་ཁུངས་དེ་ཟིན་ནས་97་ལ་ཆས་ནས་ད་ལྟ་བར་དུ་ཐུབ་སོང་ཨ། ཅིག་འགོ་བཙུགས་ཚར་དུས་སྒང་ལ་ཚང་མ་འགྲོ་ཐུབ་འདུག་འདི་ཟེར་དུས་སྒང་ད་ལྟ་ཡང་སྤྱི་ཁང་དེ་ལས་ཁུངས་རྩིས་གཞི་དེ་ད་ཡང་ཏིས་ཅིག་གནས་ཚད་མཐོ་བ་ཆགས་ཡོད་པ་ང་ཚོ། དེ་སྒང་དེ་གོང་དུ་ཞུ་ཡ་བྱས་པའི་ས་དེ་ང་ཚོ་གི་བོད་ལ་ནི་ང་ཚོ་བོད་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཆ་ནས་བོད་པའི་ཡིན་ལ་ཆགས་ཡོད། དེ་ཡང་དམིགས་བསལ་རེད་བསམ་གྱི་འདུག་ངས་སྒེར་གྱི་ཆགས་ཡོད་མ་རེད་བ། སྒེར་གྱི་ཟེར་ན་བོད་པ་མང་པོ་ལ་ད་ལྟ་དེ་ང་རང་ཡང་ཁང་པ་ཞིག་ཡོད་པས་དེ་གའི་གཟི་བརྗིད་གང་མ་རེད་བ། ད་ང་ཚོ་སྤྱི་ཚོགས་ཀྱི་ཡིན་ན་བོད་པས་དེ་ང་ཚོའི་ས་ཡིན་ན་ཐོན་བྱས་པ། མ་འོངས་པ་མི་ཐོག་དེ་ཚོ་ག་རེ་བརྗོད་མ་བརྗོད་ཁོང་ཚོའི་ལག་པ་རེད་བ། དེ་འདྲ་ཡིན་དུས་སྒང་ལ་མ་འོངས་པ་མི་ཐོག་དེ་ཚོ་གི་ ཡར་རྒྱས་བཏང་ཡ་དང་ཁོང་ཚོ་ལ་ཏིས་ཅིག་ག་ལ་ང་ཚོ་འདྲ་བོ་དེ་འདྲས་འཐུས་མི་འཛོམས་ས་ལ་ཤོང་མ་ཞིག་མེད། ཕར་ཁུར་རྒྱུ་དང་ཐབ་ཚང་དེ་ཡོད་ཡོད་མ་རེད། ཨ་ནི་དེ་བྱེད་དུས་གང་འདི་འདྲའི་འདྲ་ཞིག་རང་དབང་འདྲ་ཏིས་ཅིག་ཁོང་ཚོ་ལ་རྗེས་མ་ལས་ཀ་བྱེད་དུས་རྗེས་མ་མི་ཐོག་དེ་ཚོ་དུ་ལས་སླ་ཙམ་ཞིག་མ་བཟོས་ན་ཁག་པོ་ཆགས་ཡོད་བསམ་གྱི་འདུག་འདི་འདྲ་ཡིན་ཙང་དམིགས་ཡུལ་ལྟེ་བ་དེ་ངས་ག་རེ་ཡིན་ན་འཆར་གཞི་ང་ཚོ་འཆར་གཞི་ག་རེ་བཏོན་པ་ཡིན་ན་མཚམས་མཚམས་ཁ་ཤས་ངོ་རྒོལ་དེ་གལ་ཆེན་པོ་བརྩི་གི་འདུག་བ། ཡིན་ན་འཆར་གཞི་དེ་རྡོག་རྡོག་དེ་ཁ་ཐུག་དེ་ང་ཚོ་རིག་གཞུང་རྒྱབ་པ་རེད། རིག་གཞུང་དེ་སྐད་ཡིག་རེད། འདི་འདྲ་ཡིན་ཙང་འདི་འདྲ་འདྲ་བྱས་པ་ཡིན་ན་ཁ་ཐུག་ཕན་གྱི་ཡོད་རེད། ད་ལྟ་རང་ང་ཚོ་རྗེས་མ་ལ་ངོ་རྒོལ་རྒྱག་དུས་ཕན་གྱི་ཡོད་པ་དེ་རྒྱ་ཆེ་ངོ་དེ་ངོས་ལེན་ཡོད། ཡང་རྒྱུན་རིང་ལོས་མང་ཉུང་ཕན་ལས་ཆོག་ལ་ཁག་པོ་ཞུ་འགྲོ། ང་དེ་ལ་ལོ་40་ང་ཚོ་ངོ་རྒོལ་རྒྱག་ག་ཚོད་འགྲོ་ཚར། དེ་ཟེར་དུས་གང་ལ་ག་ཚོད་ཕན་གྱི་ལབ་ཁག་པོ་འདུག་བ། མང་ཉུང་ཞིག་ཕན་གྱི་ཡོད། དེ་ལ་ཁ་ཐུག་ཁོ་རང་ཕན་གྱི་ཡོད། ལམ་སང་བེད་སྤྱོད་གཏང་གི་ཡོད་གཞོན་གཞོན་དེ་ཚོ། འོ་དེ་ཟེར་དུས་གང་ལ་ལས་འགུལ་ག་རེ་རྩོམ་པ་ཡིན་ན་ཆ་ཚང་ང་ཚོའི་ལྟེ་བ་རིག་གཞུང་རྒྱབ་པ་རེད། དེ་སྐད་ཡིག་དེ་གང་སླེབས་ཀྱི་འདུག་དེ་ཟེར་དུས་གང་དམིགས་ཡུལ་དང་ཆ་ཚང་དེ་ཡིན། ཁང་པ་ཟེར་དུས་གང་ཁོ་ད་ག་རང་ཁང་པ་ལ་ཟེར་བ། ཁོ་བེད་སྤྱོད་བཏང་ཡ་དེ་གལ་ཆེན་ཟེར། དེ་གང་ལ་ད་ལྟ་ང་ཚོ་གཞུག་ལ་བོད་པ་མང་པོ་ཡོང་བྱས་ང་ཚོ་དེ་སུད་སི་མི་མང་དེ་ཆ་ཚང་འགྱུར་བ་ཆེན་པོ་ཞིག་ཐེབས་ཤག་འགྱུར་བ་ཆེན་པོ་ཞིག་ཐེབས་དུས་གང་ལ་ཡག་ག་ཞིག་ག་རེ་འདུག་ཟེར་ན། ད་ལྟ་ཕ་མ་གཉིས་ཆ་བོད་སྐད་ཡོད་མཁན་དཀོན་རྐྱང་རེད་ཤག་ཨ་ནི་སྤུ་གུ་དེ་ཚོ་ལ་བོད་སྐད་ལབ་ན་ད་ལྟ་ང་ཚོ་དེ་གོ་སྐབས་དཔེ་བཟང་པོ་རེད་ཤག་སྔོན་མ་ང་ཚོ་ཡོད་དུས་སྒང་བོད་པ་དཔེ་ཉུང་ཉུང་རེད། བོད་སྐད་རྒྱག་ས་ཡོད་མ་རེད། ང་རང་མཉམ་དུ་རྒྱ་གར་མཉམ་དུ་ཡོད་སློབ་གྲྭ་ཆེ་ཡོང་དུ་ཡོད། ང་ཁོ་མཉམ་དུ་བོད་སྐད་རྒྱག་ས་མེད། ང་ཚོ་གཅིག་པ་འཚར་ལོངས་རེད། ང་ལས་ལོ་གཅིག་གཉིས་ཆུང་བ་ཡིན་ད། གོ་སྐབས་མེད་པའི་རེད་མ་གཞི་ཁོ་རང་བོད་སྐད་རྒྱག་འདོད་མ་འདོད་མ་རེད། གོ་སྐབས་ཡོད་མ་རེད། གཟའ་ཟླ་བ་ནས་པ་སངས་བར་དུ་ལས་ཀ་འགྲོ་རེད། ཨ་ནི་དུས་ཚོད་ནི་འགྲོ་ནི་རིབ་རིབ་རིབ་འགྲོ་བཞིན་འདུག་མ་འདང་བ་བྱས། དེ་སྲིད་དུས་གང་ལ་ང་ཚོ་དམིགས་བསལ་དེ་ཚོ་དུས་ཚོད་སྟོང་པ་དེ་སྐབས་གུང་སེང་དང་གཟའ་ལྷག་པ་ཉིན་མོ་དང་སྤེན་པ་ཉི་མ་དེ་དེ་ཚོས་བེད་སྤྱོད་བཏང་ཐུབ་ན་ཨ་ནི་ང་ཚོ་དེ་སྤུ་གུ་ཚོ་ལ་དེ་སྐད་ཡིག་དེ་གལ་ཆེན་ཅིག་ཟིན་ཐུབ་རེད་བསམ་འདུག་ཐུགས་རྗེ་ཆེ། དེ་སྐབས་ལ་སྐར་མ་1་ཟིག་ངས་གོ་སྐབས་ཅིག་ལེན། ད་ད་གིན་ང་དམིགས་བསལ་གྱི་ཞུ་ཡ་དེ་དཔལ་འབྱོར་སྒང་ལ་ཡིན། འདི་ད་ལྟ་ཁོང་གིས་གསུངས་རྒྱུ་ནང་བཞིན་རེད། སྔོན་མ་ལགས་ཀྱིས་གསུངས་རྒྱུ། དངུལ་དེ་ང་ཚོ་མི་མང་ལག་པ་དེ་ཡ་མང་དྲགས་འདུག་ཨ་ནི་ཅིག་སེམས་གསོ་རུ་པེ་ཤ་དངུལ་ཟེར། དངུལ་ཕྱི་ལོགས་ནས་བཙལ་ཡ་དེ་ད་ང་ཚོ་ཐབས་ཤེས་གང་མང་མང་སྦྱིན་བདག་བཙལ་ཡ། ཨ་ནི་ཁོན་སར་འགྲོ་བཙལ་ཡ་ང་ཚོ་བསམ་བློ་ཤེས་ནས་ད་འགྲོ་གི་རེད་དེ། ཡིན་རུང་ནམ་རྒྱུན་གྱི་ཞལ་འདེབས་གནང་རྒྱུ་ནང་བཞིན་དང་ཏན་ཏན་གྱི་གཉིས་ཀ་དཔེ་ལོགས་ཀ་རེད། ད་ལོགས་ཀ་ང་ཚོ་ཁང་སུད་སི་མི་མང་གི་ད་ཁང་པ་ཉོ་གི་རེད། ད་དེ་དེ་ལ་སྒོར་མོ་ང་ཚོ་300་ནས་500་བར་རྩིས་རྒྱག་པ་རེད། ད་རྒྱག་ན་ངའི་བསམ་པ་འདི་2021་བར་དུ་མ་གཞི་ཁང་པ་དེ་རག་གི་མ་རེད། ག་རེ་ཟེར་ང་ཚོ་ཉོས་ན། དེའི་བར་ལ་ང་ཚོ་མི་མང་གི་སྒོར་མོ་500་དེ་ཡིན་ན་ཆེ་300་500་ཕྱིན་ན་ཆེ། ལོ་གཅིག་ནང་ལ་ཏོག་ཙམ་སྤྲད་ཐུབ་རེད་ནང་མི་འདུག་དེ་འདྲའི་རྩིས་རྒྱག་ན་རེད། ད་ང་ཚོ་ཏན་ཏན་ནི་ལག་པ་སྒུར་ཆ་རྒྱག་མ་ཤེས། ང་ཚོ་ཐག་བཅད་ཡོད་མ་རེད། ད་ང་ཚོ་མི་གཞན་པ་གི་ཞལ་འདེབས་སློང་གི་འདུག་ང་ཚོ་མི་མང་གི་ཁང་པ་ཉོ་ཡ་ཞལ་འདེབས་དེ་ནི་རྦད་དེ་ཏོག་ཙམ་ལོགས་ཀ་ཆགས་དགོས། ད་ཧ་གོ་དགོས། ད་སོ་སོ་ང་ཚོ་ཁང་པ་ནི་གཞན་པ་དེ་ཞལ་འདེབས་དེ་ད་སོ་སོ་ཀྱི་ག་རེ་ད་མི་ན་ཀྱི་ཚོགས་པ་ཁག་གི་སྐད་ངན་ཡིན་ན་དེ་གི་ཅིག་སློང་མོ་རྒྱག་རྒྱུ་དང་དེ་ང་ཚོ་ཚོགས་ཁང་ཉོ་ཡ་དེ་དེ་ལོགས་ཀ་རེད། ད་ད་ཚོགས་གཞོན་གྱི་གསུང་ཆོས་ནང་སོ་སོ་གི་སྐད་ཡིག་དེ་མི་རིགས་ཀྱི་ད་ལྟ་གི་ད་སྲོག་རྩ་འདྲ་བོ་ལ་ཡ་ཉེན་ཁ་འདུག་དེ་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་ཅིག་ཉོ་བ་ད། ད་ལྟ་གི་མི་མང་ལ་སྒོར་མོ་500་ནང་མི་སྐད་ངན་དེ་རེད། 500་ཅིག་འདི་ཐུབ་ན། བུ་ལོན་ཅི་ཡོད་མ་རེད། ཚང་མ་ཉོས་ཚར། ང་ཚོ་ཁང་པ་དེ། དེ་འདྲའི་འགྲོ་གི་འཆར་གཞི། དཔེ་ད་ལྟ་དཔེ་ཤམ་ཤམ་ད་ཚང་མ་གི་དེ་ཅིག་སྒོ་ཕྱེ་ན་ཡག་པོ་འདུག་ད་བསམ་བློ་རྒྱ་ཆེན་པོ་བཏང་ན་ང་ད་གིན་བུ་གྲོང་དང་ང་གཉིས་ནང་ང་རང་ནང་ནས་ཨ་རོ་ནས་ལས་དེ་ག་ལ་ངས་དཔལ་སྒྲོན་ཅིག་སྦྱངས་དེ་ག་ལ་ང་ད་ཨ་རོ་གི་མི་16་དེ། ཨ་མདོ་སང་ཧོ་འགྲོ་གི་ཡིན་ཟེར། ང་ཚོགས་འདུ་ཅིག་བཅར་དགོས། འཛུགས་ལ་འགྲོ་དགོས། ཨ་ལ་ཁྱོད་ཚོ་ཁང་པ་དོན་དུ་ཚོགས་འདུ་འགྲོ་དགོས་ཟེར་རེད། མི་ཚེ་སྐབས་རེ་རྒྱག་གི་འདུག་ཟེར། ཁྱོད་ཚོ་ང་བརྙན་འཕྲིན་ནང་མཐོང་སོང་། ཁོ་ལས་ཀ་ཡོད་ནི་མ་རེད། གསར་པ་སླེབས་ཚར་ཟེར། ད་ལྟ་ཅིག་རང་སྐྱོང་འགྲོ་བ་ཅིག་ང་རང་ཅག་ནི་སྒོར་མོ་500་ད་ཡོད་ད་ཟེར། ཞལ་འདེབས་རང་སྤྲད་གི་ཡིན་ཟེར། སོ་སོ་བོད་པ་ལ་ཅིག་རྐང་པ་ཟེར་ཡིན་གཅིག་མིན་གཅིག་དགོས་ད་ཟེར། དེ་འདྲའི་ང་ད་ལྟ་རང་གོ་ཟེར། ཡང་དངོས་གནས་བསམ་བློ་ཅིག་བཏང་ན། རྒྱ་ཆེ་ཚད་ངོས་ནས་སྒོར་མོ་500་ཆེན་པོ་རེད། ད་བསམ་བློ་བཏང་ན་ང་ཚོ་2021་མ་གཞི་ཁང་པ་དེ་མི་གཞན་པ་གིས་ལེན་ཤོར། ང་ཚོ་རག་གི་མ་རེད། དེའི་བར་ལ་ལོ་གཅིག་ནང་ལ་སྒོར་མོ་200་བྱས་ནས་150་བྱས་ནས་ཡང་དེ་ དེ་བ་ག་ཅིག་འདི་ན་འགྲིག་པ་རེད། ད་མི་མང་ལ་དོ་ཕོག་མི་ཤ་ཅིག་བསམ་དང་། མི་མང་ལ་བསམ་ཚུལ་འདི་ག་ཅིག་གླེང་བ་ན་མི་མང་གི་བསམ་ཚུལ་ལ་ང་ཚོ་ག་རེ་བྱུང་ན་ང་ཚོ་བྱོས་ཅིག་ང་ཚོ་ལབ་ག་ཚོད་དེ་འགྲིག་གི་མི་འདུག་ཟེར་ནང་ལ་བསྡད་ན་ལྷོད་ལྷོད། འདི་ཁང་པ་ཉོ་ཡ་དོན་དག་ལ་ད་བདུན་ཕྲག་གང་ཟག་སོ་སོ་གི་ལས་ཀ་ཅིག་འགྲོ་དེ་གང་ལ་ཅིག་འགྲོ། ད་ཉིན་ཁ་དེ་ཚོ་རག་གི་འདི་འདྲ་ཅིག་རེད་ད། ཚང་མ་གི་ད་ལས་ཀ་ཅིག་ནས་ག་ཚད་ཅིག་རྒྱག་གི་འདུག་ཡང་མི་མང་དེ་ཟིག་འགན་ཁུར་ཅིག་དགོས་ད། པད་ད་པད་ཡིན་ཤག་ཟེར་ནས་ང་ཚོ་གཅིག་པུ་གི་ཡོང་ཡ་ཁོ་རང་ཡོད་མ་རེད། མི་མང་གི་སྒོ་ལྕགས་མ་བརྒྱབ་ན་འོ་དེ། ད་ད་ནི་ཚོགས་ཆུང་འདུག་ལ་དེ་ད་འབོད་སྐུལ་འགྲོ་ཞེས་ཁོང་ཚོས་བྱས། ཡང་དོན་ལ་ཅིག་དྲན་སོང་། ད་ལྟ་ང་ཚོ་དེ་ཁང་ད་སྤྱི་ཁང་རྒྱག་ཡ་དེ་2021བྱས་ནས་མ་གཏོགས་རྒྱག་ཡ་ཡོད་མ་རེད། འདི་ནང་བཞིན་གྱི་རྣམ་པ་རྣམ་ཚོ་དེ་བྷི་ལུ་པི་རིན་ཊི་མ་སོང་ནས་འཆར་གཞི་ཅིག་བཀོད་བཞག་ཡོད་ར། དེ་ཅིག་བཀོད་བཞག་ཡོད། ད་ངའི་སེམས་ཚོར་བ་དང་གཙོ་བོ་དེ་ང་ཚོ་གི་བོད་པའི་རིག་གཞུང་དེ་གཅེས་འཛིན་བྱེད་ཆེད་དུ་དེ་དམིགས་ནས་བྱེད་དགོས་པའི་ཙང་། ཨ་ནི་ངའི་ཁང་པ་དེ་ཏོག་ཙམ་སི་ཊྲག་ཅར་ཞིག་དང་ང་ཚོ་གི་བོད་པ་གི་གཡའ་ཏོག་ཙམ་འདྲ་བོ་འཁྱེར་སོང་ན། ང་རང་ཚོ་གཞོན་སྐྱེས་དེ་ཚོ་གི་སེམས་ཚོར་བ་དང་དེ་ང་རང་གི་རྒྱུ་ཡིན་ཨ་ཙ་བརྩེ་བ་ཞིག་སླེབས་ཡས་བྱུང་ར། སུ་ཙ་བརྩེ་བ་སླེབས་ཡས་བྱུང་ར། དེ་རང་བཞིན་གྱིས་སླེབས་ཐུབ་ཡས་ཀྱི་ཨེ་ཊེ་རེག་ཤན་ལབ་ཡས་བྱུང་ར། འདི་སླེབས་ཐུབ་རེད་བསམ་གྱི་འདུག་དེ་ལ་རྣམ་པ་ཤུགས་ཆེན་པོ་བྱུང་མ་སོང་ན། ཏོག་ཙམ་ང་ཚོ་བོད་པ་གི་རྣམ་པ་འདྲ་བྱུང་ན་ཡག་པོ་རེད་བསམ་གྱི་འདུག་དེ་ནི་འབོད་སྐུལ་ཡིན། ཚོགས་ཆུང་ཁ་ཤས་ས་ཆ་ཁ་ཤས་ནང་དེ་འདྲའི་བཀའ་མོལ་ཡོང་གི་འདུག་ཁང་པ་དེ་ཉོས་ཚར་བ་རེད། ཁང་པ་དངུལ་སྤྲད་ཚར་བ་རེད། དེ་འདྲའི་སྐད་ཆ་ཡོང་གི་འདུག་དེ་ཁང་པ་ང་ཚོ་དེ་ཁང་པ་ཉོས་ཚར་བ་དང་ཁང་པའི་གི་གན་རྒྱ་དང་བ་ས་ཡིག་བརྒྱབ་པ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་གཞི་ནས་རེད། དེ་གི་ཁང་པའི་རྩིས་གཞི་དེ་ད་ལྟ་ང་ཚོ་དེ་འདྲའི་བསམ་སྟངས་ཀྱི་ཁང་པ་དེ་དེ་བ་ཡིན་ན་རེ་ཛར་ཝེ་ཤན་སོང་ལ་དུས་ཚོད་ཅིག་ཕར་བཀག་བྱས་འདི་བར་དུ་ང་ཚོ་ཉར་རོགས་གནང་ཟེར་བྱས་དེ་འདྲའི་གི་ཡིག་ཆ་ཞིག་བཞག་ཡ་བསམ་སྟངས་ཀྱི་ཡོད། དེ་ད་ལྟ་ཡིག་ཆ་དེ་ང་ཚོ་སྒུག་བསྡད་ཡོད། ད་ལོའི་ལོ་མཇུག་ཡང་མིན་ན་རྗེས་མའི་ལོ་མཇུག་བར་དུ་མཐའ་མ་གཅིག་ང་ཚོའི་དོན་དག་བཀག་རོགས་གནང་ཟེར་ཟེར་རེ་ཛར་ཝེ་ཤན་རི་ཛར་བྱས་དེ་འདྲས་ཅིག་བྱས་བྱས་ཨ་ནི་དེ། ང་རང་ཚོ་ཕ་གིའི་ལས་ཀ་དེ་ཡག་པོ་ཕྱིན་པ་བྱས་དངུལ་དེ་ཚོ་ཡག་པོ་འགྲིག་པ་ཡིན་ན་ནི་ང་ཚོ་དེ་མདུན་ལ་ཡར་འགྲོ་ཡ་ཡོད་རེད་བ། ད་དེ་དངུལ་དང་དེ་འདྲས་མ་འགྲིག་པ་བྱས་ད་དེ་ཆ་རྐྱེན་གཞན་པའི་ཐོག་ནས་དེ་འདྲས་དཀའ་ངལ་འཕྲད་པ་ཡིན་ན་ང་ཚོ་ཡང་ཕྱིར་འཐེན་བྱས་པ་ཡིན་ན་བྱེད་ཡ་ཡོད་ཅིག་ད་དེ་ཡང་ཅིག་གི་དེའི་སྐབས་སུ་ཕྱིར་འཐེན་བྱེད་དུས་ཡང་དེ་ཉེས་པ་འདྲ་བོ་ཞིག་སྤྲད་དགོས་པ་དེ་གང་ག་ད་དེ་ད་ལྟ་གན་རྒྱ་རང་མ་རེད། དེ་ཨིན་ཇི་ནང་པི་རི་ཀོན་ཊེག་གསུང་གི་འདུག་བ། འཇར་མན་ནང་ཕོར་ཕེར་ཊག་གསུང་གི་འདུག་དེ་གི་དེ་འདྲའི་ཆ་ང་ཚོ་ད་ལྟ་དེ་ཤོག་བུ་བཟོས་བསམ་བཏང་གི་ཡོད། ད་འདིའི་ཐོག་ནས་ཡིག་ཆ་དེ་ཚོ་བརྟན་པོ་ད་ལྟ་ང་ཚོ་དེ་གོམ་པ་རྒྱག་སྟངས་དེ་ཚོ་བརྟན་པོ་ཡོད། ད་ཁ་ཤས་ཀྱིས་འདུག་བ། དེ་འདྲ་གསུངས་བསྡད་ཀྱི་འདུག་ཁང་པ་ཉོས་ཚར་བ་རེད། ཨ་ནི་གན་རྒྱ་དེ་ཚོ་ག་ལ་ས་ཡིག་བརྒྱབ་ཚར་བ་རེད། དེ་འདྲའི་གི་བཀའ་མོལ་ཞིག་འགྲོ་བསྡད་ཀྱི་འདུག་དེ་ཚོ་རྩ་བ་ཉིད་ནས་བདེན་པ་མ་རེད། ད་ལྟ་བདེན་པ་དངོས་ཡོད་གནས་སྟངས་དེ་ག་རེ་ཟེར་ན། ད་ལྟ་ཕོར་ཕེར་ཊག་པི་རི་ཀོན་ཊེག་གན་རྒྱ་དངོས་གཞིའི་གན་རྒྱ་ཞེས་པ་འདི་ང་ཚོ་ད་བཀའ་མོལ་གནང་བཞིན་པ་ཡིན། ད་འདི་ཚུར་རག་སོང་ན་ང་ཚོའི་གི་དེ་སྤྱི་ཁང་གྲ་སྒྲིག་ཚོགས་ཆུང་ནང་ལ་གོ་བསྡུར་ཞུ་གི་རེད། ད་འདི་ང་ཚོ་དེ་སློབ་སྟོན་གནང་མཁན་དེ་འདྲ་ཡོད་རེད། དེ་ཚོ་མཉམ་དུ་བཀའ་བསྡུར་ཞུས། ད་དེ་ཆ་ཚང་འགྲིག་སོང་ན་ང་ཚོ་ས་ཡིག་རྒྱབ་བྱས་ཕར་ཕུལ་ཡས་ཡིན། དེ་ཡས་དུས་ཚོད་བཀག་ཡས་གཅིག་པོ་ཞིག་རེད། ཁང་པ་ཉོ་དགོས་མ་རེད་ད། ད་དེ་ནས་ཆ་རྐྱེན་འགྲིག་པ་ཡིན་ན་ང་ཚོ་གོམ་པ་མདུན་སྤོས་ཡ་རེད་བ། ཡང་དེ་ནས་ཆ་རྐྱེན་མ་འགྲིག་པ་བྱས་དཀའ་ངལ་དེ་འདྲ་ཡང་དེ་དཀའ་ངལ་དེ་འདྲ་འཕྲད་སོང་ན་ཕྱིར་འཐེན་རྒྱག་ཡས་ཅིག་ཡོད་པ་ཅིག་དེ་འདྲས་བྱས་ན་བསམ་གྱི་འདུག་བང་རིམ་བསྒྲིགས་བཞག་ཡོད་རེད། དེ་རྣམ་པ་ཚོ་མཁྱེན་པ་གནང་ན། སྤྱི་བཏང་དེ་དེ་ཚོའི་སྐོར་ལ་ད་དེ་བཀའ་མོལ་ཡོང་གི་འདུག་བ། རྣམ་པ་ཚོ་དེ་རྣམ་རྟོག་ཡོད་མ་རེད་བསམ་གྱི་འདུག་ལ་ནི་ཚུར་ཕེབས་ཡོང་དུས་དངོས་གནས་ཁ་ཤས་ལ་ནི་དངོས་གནས་མགོ་རྒྱུས་ཆོག་ཆོག་དེ་འདྲ་ཡོད་རེད། དངོས་གནས་ཕར་ཤོག་ཚུར་ཤོག་ལབ་མཁན་ཁ་ཤས་དངོས་གནས་ད་ཅིག་གི་ཟ་ཁང་ལ་འགྲོ་བསྡད་དགོས་ཡ་ད་ཅི་འདྲ་ཡོད་རེད་མང་པོ། སོང་ཙང་ད་ལྟ་ཁྱེད་རང་ཚོ་གི་འཆར་གཞི་ནང་ལོགས་ལ་ཡ་མགྲོན་ཁང་ཟེར་དེ་འདྲ་ཞིག་ད་ཁོང་ཚོ་དཔེ་ད་དངོས་གནས་སྤྱི་པའི་གི་ད་འགྲོ་ཆོག་ཆོག་ཅིག་དེ་དངོས་གནས་དྲང་གནས་ཀྱི་ད་དེ་དཔེ་མི་སྲིད་ཡག་པོ་བསམ་འཆར་གཞི་དེ་ཡིན་རེད་བ། དེ་རྒྱབ་སྐྱོར་མཚོན་བྱེད་ཀྱི་སྐད་ཆ་དེ་ཡིན། གཉིས་པ་དེར་ད་ལྟ་དེ་ང་ཚོ་གྲོགས་པོ་དེ་ཚོས་ལབ་བསྡད་ཡོད་དེ་འདི་རེད། གཅིག་གིས་གཅིག་ཀོན་སར་འདྲ་བོ་དེ་འདྲ་དང་གཅིག་ག་རེ་ཡིན་ནའི་པྲོ་གྲམ་མང་ཙམ་ཅིག་ང་རང་ཚོ་གིས་སོ་སོའི་མི་མང་གིས་གྲ་སྒྲིག་བྱེད་ཐུབ་པ་ཡིན་ན། འདི་ལ་མི་མང་གིས་རྒྱབ་སྐྱོར་བྱེད་བཞིན་ཡོང་བ་ཡིན་ན་དངུལ་ཡག་པོ་ཞིག་བཟོ་ཐུབ་པ། དེ་བྱས་ཨ་ནི་བླ་ཆེན་ཁག་དང་དེ་འདྲ་ཞུ་ཡས་སོགས་པ་དེ་ཚོ་དངོས་གནས་འདི་ད་འགོ་བཙུགས་འདུག་ཨ་ནི་པེ་ཤ་བབས་ཡོང་དགོས་པ། ཨ་ནི་རྒྱབ་སྐྱོར་དེ་མཐའ་གཅིག་ཏུ་ཡོད། དངོས་གནས་རང་ལ་ཤུགས་ཆེ་ན། ད་དེ་ཚོ་ང་ཚོ་རྒྱབ་ནས་བསམ་བཏང་གི་ཡོད། ད་འདི་ད་ལྟ་ལམ་སང་བྱས་པ་ན་ལས་ཀའི་གོ་རིམ་སྒྲིག་སྟངས་བྱས་པ་འདི་གི་ཏོག་ཙམ་འགྲིག་གི་མི་འདུག་ད་སྤྱི་ཟླ་ 4 པའི་ཏ་རིག་15བར་དུ་ང་ཚོ་གསལ་བཤད་དུ་ཆ་ཚང་ཕུལ། ཨ་ནི་4 པའི་15ནས་5 པའི་15བར་དུ་ང་ཚོ་དེ་ཆ་ཚང་དེ་གའི་དྲི་བ་གནང་བ་རེད། ཨ་ནི་གཅིག་གི་མི་མང་གི་དགོངས་ཚུལ་གནང་བ་རེད། ཆ་ཚང་ཚུར་མཉམ་དུ་སྤུངས་བྱས་བསྐྱར་ཞིབ་ཅིག་བྱས། ཨ་ནི་དེ་ནས་དུ་གོམ་པ་རྒྱག་ཡ་རེད་བ། ཨ་ནི་ཡག་པོ་བྱུང་སོང་། མི་མང་གིས་དེའི་སྐོར་ལ་རྒྱབ་སྐྱོར་ཡག་པོ་ཡོད་པ་བྱས། ཨ་ནི་དེ་འདྲ་ཡིན་པ་ནི་ང་ཚོ་དེ་དུས་ལ་གོམ་པ་རྒྱག་གི་རེད། ཨ་ནི་དེ་ནས་ང་ཚོ་དེ་རྒྱབ་ལ་ད་ལྟ་དེ་འཆར་གཞི་སྒྲིག་ཡོད་རེད་བ། དེ་ཚོ་ཆ་ཚང་མ་ཨ་ནི་མི་མང་གསལ་བཤད་ཞུ་གི་ཡིན། ཨ་ནི་དེ་སྐབས་སུ་མི་མང་གིས་དེ་མཉམ་དུ་མཉམ་ཞུགས་གནང་དགོས་ཡས་རེད། མི་མང་གིས་མཉམ་དུ་ཕྱག་ལས་གནང་དགོས་ཡས་རེད། དེ་ཚོ་ཁ་གསལ་པོ་ཡོང་གི་རེད། ཨ་ནི་དེ་དུས་རྣམ་པ་ཚོ་གིས་སོ་སོ་ཕ་གིར་ད་ཁ་ཐུག་འགན་འཁྱེར་ཏེ་ཁྲིད་འགྲོ་བ་དེ་ཡོད་པ་ནང་བཞིན་བྱས་གནང་གནང་ཟེར་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ད་པི་ལན་ཨེ་འདྲ་ཞིག་ལབ་ར། པི་ལན་ཨེ་དེ་འདྲ་ཁང་པ་འདི་ར། གལ་སྲིད་ང་ཚོ་པི་ལན་ཨེ་དེ་མ་འགྲུབ་སོང་ན་ཨ་ནི་པི་ལན་བི་ག་རེ་ཡོད་རེད། ད་དྲི་བ་འདི་ར། དྲི་བ་དང་པོ་དེ། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་དེ་ད་རྗེས་མ་དེ་ཚོགས་ཁང་བཟོས་ཚར་སོང་ན་ཨ་ནི་ད་ལྟ་ཧའུ་སི་ཝརཀ་ཅིག་འགྲོ་སོང་ཞིག་ད། འོ་འདི་ཧའུ་སི་ཝརཀ་དེ་ལས་ཀ་རྗེས་མ་ཨིན་ཇི་ལ་བྲིས་ཡོད་ན་ཡང་བོད་པ་རང་ལ་བྲིས་ཡོད་ན་དེ་དྲི་བ་ཞིག་འདུག་ལགས་སོ། First one, plan A དང་B འབྱོར་བ། Plan A དང་B ད་ང་ཚོ་དེ་ཞུ་དང་པོ་དེ་འདྲ་དགོས་ཡོད་མ་རེད། ད་ལྟ་དེ་ང་ཚོ་འཆར་གཞི་ཞིག་བཏོན་གནང་བ་རེད་བ། དེ་ད་རབ་བྱུང་ན་ནི་དེ་འགྲུབ་ཐུབ་ན་ཡག་པོ་རེད་བ། ད་དེ་ང་ཚོ་གིས་དེ་དཀའ་ངལ་འདུག་ཟེར་དཀའ་ལས་མང་པོ་རྒྱག་གི་ཡོད་རེད། མི་མང་ངོས་ནས་དེ་རྒྱབ་སྐྱོར་གནང་བྱས་ད་དེ་གོམ་པ་སྤོས་ཐུབ་ན་ཡག་ཤོས་རེད་བ། ད་དེ་པི་ལན་ཨེ་དེ་འགྲུབ་པ་བྱས། པི་ལན་བི་ད་དམིགས་བསལ་གང་ཡོད་མ། ད་དེ་དེ་རིང་དེ་ང་ཚོ་དེ་བར་ཆད་འདྲ་བོ་བྱས་བྱས་ད་དེ་གོམ་པ་རྒྱབ་མ་ཐུབ་པ་ཡིན་ན་དངུལ་འདི་ད་ལྟ་བསྡད་ཀྱི་ཡོད་པ་བྱས་རེད་བ། འདི་སྤྱི་ཁང་གི་མ་དངུལ་ནང་འདུག་སེ་བསྡད་ཀྱི་རེད། དེ་བྱས་ཡང་དེ་ད་ལྟའི་ང་ཚོའི་སྐབས་སུ་ཡང་ཅིག་གི་འཆར་གཞི་གཞན་པ་སྟོན་དགོས་ཡས་དེ་འདྲའི་ཅིག་བྱས་ན་ཡོང་སྲིད་ཀྱི་རེད། ད་ཡང་རྗེས་མ་དེ་སྐབས་རྗེས་མ་རྗེས་མ་དུ་བ་འཐུས་མི་ཁོ་རང་ཚོ་ཕེབས་ཡོང་གི་རེད་བ། དེའི་སྐབས་སུ་ཡང་འཆར་གཞི་གསར་པ་རྣམས་བྱས། ད་གང་ལྟར་སྤྱི་ཁང་གི་མ་དངུལ་ཅིག་ཡོད་རེད། དེ་སྐབས་དུ་བསྡད་ཀྱི་རེད། དངུལ་དེ་ཡང་གཞན་པ་ཕར་ཚུར་བཏང་ཡ་དེ་འདྲ་ག་ཡོད་མ་རེད། དངུལ་དེ་ཕ་གིར་བསྡད་ཀྱི་རེད། དེ་ནས་ཡང་ཅིག་འཆར་གཞི་གསར་པ་ཡོང་ཡ་རེད། ཡང་ཅིག་དེའི་སྐོར་ལ་ཡང་བསམ་བློ་གཞན་པ་དེ་རེད། སྤྱི་ཁང་གི་ཕྱོགས་ད་ཕ་གིར་དེ་རེད་ཀྱི་ལས་འཆར་ཕྱོགས་ལ་ཕ་གིར་བསམ་བཏང་བྱས་ནས་ཡང་ལས་འགུལ་གསར་པ་དེ་ལས་འགུལ་རེད་བ། འདུག་སེ་རེད། ད་པི་ལན་ཨེ་དང་བི་ཟེར་ད་དང་པོ་ཞུ་དེ་ཡོད་མ་རེད། པི་ལན་ཨེ་དེ་འདི་རེད། པི་ལན་བི་དེ་ད་ཨིན་ཇི་ནང་ཞུ་ན་ཨོ་པན་རེད། ད་ག་ད། ད་དེ་ཁང་བདག་པོ་དེ་ཕྱི་ལ་དེ་ད་ལྟ་དེ་སོ་སོ་གསུང་ཡས་དེ་དཔེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་ང་ཚོ་ངས་མི་རིགས་གཞན་དག་དཔེ་ལྟ་ཡོད། ང་ཚོ་སུད་སི་ལ་མི་རིགས་གཞན་དག་ཁོང་ཚོ་ཁོ་རང་ཚོ་སོ་སོ་གི་ག་རེ་གི་ཕན་ཐོགས་ཡས་དང་སྐྱབས་ཡས་བྱས་པ་ཤུགས་ཆེན་པོ་ཞེ་པོ་འདུག་ད་ལྟ་ཇུ་དེ་ཚོ་ངས་ཞུས་ཡོད་མ་རེད། ཧ་ལས་པ་ཤུགས་ཆེན་པོ་ཁོ་རང་ཟུར་དུ་སློབ་གྲྭ་ཡོད། ལས་ཀ་སོ་སོ་མི་དེ་གི་ཚང་མ་བྱེད་ཀྱི་རེད། ངས་ཀྱི་འདི་དམིགས་ཡུལ་འདི་ད་ག་རང་གང་འགྲོ་བ་བསམ་གྱི་འདུག་ཡང་དམིགས་བསལ་ཞིག་ག་རེ་དགོས་ཟེར་ན་འདི་སྐོར་ལ་སློབ་སྦྱོང་བྱེད་རྒྱུ་ཞིག་པོ་རོ་ཕེ་ཤ་ནལ་ཞིག་དགོས་པ། འོ་དེ་འདྲས་བྱས་འདི་གི་ཐོག་ནས་ང་ཚོ་ང་རང་ཚོ་དེ་ང་ཚོ་ལས་འགུལ་ག་རེ་རྩོམ་པ་ཡིན་ན་ནམ་རྒྱུན་ང་ཚོའི་སྲིད་སྐྱོང་དང་ཕེབས་དུས་ཡིན་ན་ས་གནས་གཅིག་ལ་ཁ་ལག་བཟོས་བྱས་འགྲོ་སོང་འདི་ས་གནས་ལ་བཏང་བཞག་དགོས། གཞན་ང་ཚོ་ཕྱིར་འགྲོ་བཞག་དགོས་པ། འོ་དེ་འདྲའི་ཐབས་ཤེས་དེ་ང་ཚོ་གང་ཐུབ་ཐུབ་ཅིག་དེ་བྱེད་ཀྱི་ཡོད། ད་ལྟ་དེ་གནས་ཚད་ལྟ་བ་ཡིན་ན་ད་ལྟ་12000ལབ་ཡ་དེ་ག་འདྲ་སླེབས་པ་ཟེར་ན་ད་ལྟ་ཟུར་དུ་ག་ལབ་དགོས་རེད། དེ་ཁང་པ་མང་པོ་ཞིག་འདུག་པ། འོ་དེ་བས་ལ་ཁང་བདག་དེ་འདྲ་ཞིག་ལྟ་མཁན་ཞིག་ཡོད་ས་རེད། ཁོ་རང་གི་ད་ལྟ་ཁང་པ་བདག་པོ་ཁོ་རང་དེར་སྐད་ཆ་དྲིས་ཡོད་ས་པ། ངས་དེ་ཁྱོད་རང་མཉམ་དུ་ལྟ་བཞག་ན་ཁོས་སྒོར་མོ་500ཙམ་ལ་ཆེ་བོ་ལབ་ཡོད་ས་རེད། ཨ་ནི་ལྟེ་བ་དེ་ཁང་གླ་གི་ཁང་བདག་གི་འགྲོ་སོང་ལྟེ་བ་དེ་ད་དུས་ཚོད་དེ་རེད་པ། དུས་ཚོད་མང་པོ་ཞིག་གཙང་མ་བཟོས་ཡོད་ན་དེ་ང་རང་ཚོ་མི་མང་རང་བཟོས་ཡོང་ས་རེད་འདུག་ལྟེ་བ་ཡང་འགོ་འཛིན་བྱེད་མཁན་ཞིག་དེ་ལ་12000བཞག་ཡང་ཁོ་ལ་གླ་ཆ་ཚང་དེ་12000ལོ་དང་མ་རེད་པ། ཡང་འགོ་འཛིན་འཕྲུལ་ཆས་དང་ཚང་མ་སྐོར་ལྟ་རྟོག་བྱེད་མཁན་ཅིག་འགན་འཁྱེར་མཁན་ཅིག་ལ་འདི་འདྲའི་རེ་དཔེ་མཚོན་བཞག་རེད། གཞན་གཙང་མ་བཟོས་ཡོད་དེ་འདྲའི་དེ་ཚང་མ་ང་རང་ཚོ་ཤོག་ཁེལ་རེད་པ། དེ་འདྲའི་རེ་ཞིག་ད་ལྟ་ཕྱི་རྒྱལ་ཚོ་བལྟས་བཞག་པ་ཡིན་ན་ཁོ་དུས་ཚོད་དཔེ་བལྟས་པ། གངས་ཤོད་དང་རྩྭ་ཕབ་ཡས་དང་དེ་ཚོ་ང་རང་ཚོ་བྱེད་ཐུབ་རེད་པ། དེ་འདྲ་ཅིག་ཐུགས་རྗེ་ཆེ། སྤྱི་ཁང་སྐོར་ད་ལྟ་གསལ་བཤད་ཟེར་ན་རེད། བགྲོ་གླེང་ཟེར་ན་རེད། ཚང་མ་དེ་མཇུག་སྡོམ་བྱེད་ཀྱི་ཡིན། ཨ་ནི་སོ་སོ་སྒེར་གྱི་ངོས་ནས་ད་ཅིག་འབོད་སྐུལ་ཅིག་ཞུ་ཡ་ལ། ད་གིན་དགོངས་ཚུལ་མང་པོ་གསུངས་སོང་། ང་རང་འོ་ཅིག་ད་དཔལ་འབྱོར་གྱི་ནས་ཏོག་ཙམ་ཅིག་ཤུགས་རྒྱག་ཡག་དེ་ཁྱོད་རང་སེམས་ནང་གི་མཚན་ཚོགས་བཙུགས་ཀྱི་རེད། ཚོགས་མ་འོངས་པར་ཏན་ཏན་བཙུགས་ཀྱི་རེད། མང་ཙམ་ཕེབས་རོགས་གནང་ཞུ་ཡ་ཡིན་ར། རྒྱབ་སྐྱོར་བྱེད་ཐུབ་མིན་ནས་ཏན་ཏན་བསྡུ་རུབ་བྱེད་ཀྱི་རེད། མཚན་ཚོགས་བཙུགས་ཀྱི་རེད། ད་དཔལ་འབྱོར་ཐབས་ ཁ་ཤས་ཡོད་རྩིས་རེད་དེ། ང་ཚོ་ད་གོ་སྒྲིག་ཚོགས་ཆུང་གི་ཐག་གཅོད་བྱས་ནས་བཟོ་གི་རེད། དེ་དུས་བརྒྱ་ཤོག་མང་སུ་གནང་རོགས་ཡིན། དམིགས་བསལ་གྱི་ད་ལྟ་ཞལ་འདེབས་རྒྱག་ཡ་དེ་ད་གིན་གོང་ནས་རྣམ་པ་ཚོ་མང་པོ་གསུངས་ཚར་སོང་། གལ་སྲིད་ཁང་པ་དེ་ཉོ་བ་གཏན་འཁེལ་བ་ཡིན་ན། དངོས་གནས་ལོ་3་གི་རིང་ལ་སྒོར་མོ་100་100་ཀྱི་རིང་ལ་སྒོར་མོ་300་ཆགས་འགྲོ་གི་རེད། དེ་ཐུགས་ཕན་ག་ཚོད་གསོས་ཀྱི་རེད། དེ་ལྟར་རྣམ་པ་ཚོ་མང་པོ་གསུངས་ཚར་སོང་། ཐུགས་རྗེ་གཟིགས། མ་འོངས་པ་ལ་གལ་སྲིད་སྤྱི་ཁང་དེ་ཉོ་བ་གཏན་འཁེལ་ན། ལྷན་རྒྱས་ཚང་མས་ཤུགས་རྒྱག་རོགས་གནང་ཟེར་འབོད་སྐུལ་ཡ་དེ། ཐུགས་རྗེ་ཆེ། ཤི་ཚ་ཟེར་བ་འདི་དམིགས་བསལ་གྱི་ལབ་ཡ་མེད། ད་ལྟ་བསོད་ནམས་ཀྱིས་ཞུས་པ་ནང་བཞིན། ང་ཚོའི་གི་ད་ལྟ་སྤྱི་ཁང་གི་མ་འོངས་པ་ལ་དངུལ་དེ་དང་ག་རེ་ཡིན་ན། ཡང་དེ་ཞལ་འདེབས་གཞན་པ་དང་འདྲ་གི་མ་རེད་བ། དངོས་གནས་ང་རང་ཡང་ཚོར་སོང་། ག་ལ་ན་ཡང་དེ་སོ་སོ་སྦྱིན་བདག་འདྲ་པོ་ཆགས་འགྲོ་ར་ད། མ་འོངས་པ་སོ་སྤྱི་ཁང་ཅིག་ཡོད་རེད། དེ་སྐོར་ལ་ང་ཡི་སྦྱིན་བདག་ཡིན་ལབ་ཡ་ཆོག་ར། སོ་སོ་སྦྱིན་བདག་འདྲ་པོ་ཆགས་འགྲོ། ཡང་སོ་སོ་བོད་པ་ཡིན་པའི་ཡང་སྤྱི་ཁང་དེ་སོ་སོ་སྤོབས་པ་སྐྱེ་དགོས་ཡ་ར་རོ། འོ་དེ་ཤོད་ད་དམིགས་བསལ་ད་སྤྱི་ཁང་བར་དུ་ཞེ་དྲག་དམིགས་བསལ་ཞེ་དྲག་ཞུ་ཡ་མེད་རོ། ཨ་ནི་ད་ཁ་སང་ང་དེ་ཚོགས་གཞོན་གྱི་ཐུགས་ཆེ་ནས་ཁ་པར་བཏང་སོང་། དེ་ནས་ད་ད་རེས་ང་ཚོ་གོ་ཐུག་དེ་ཡོད་པའི་སྐབས་སུ་ལ་ནི་ང་ཚོ་དུས་སུ་ཡོང་ནས་དེ་འདྲ་སྤྱི་ཁང་སྐོར་ལ་ཐུགས་ཞུས་པས་ན་འགྲིག་གི་རེད་ག་ལབ་སོང་། ནི་ངས་འགྲིག་གི་རེད་ལབ་ཡིན་རོ། ཨ་ནི་སྤྱི་བཏང་དེ་མི་མང་དེ་ངས་དེ་བ་ལ་མི་མང་ཚོ་ཕྱིན་གི་མ་རེད། ཨ་ནི་དེ་འདྲ་སོང་ཙང་ད་ནི་གོ་སྐབས་དེ་ལེན་ནས་ད་ད་རེས་དུས་སུ་ཡག་པོ་ཅིག་མི་མང་ཡང་ཕེབས་ཤག་དེ་ནི་དྲི་བ་དྲིས་ལན་མཉམ་ཞུགས་ཡག་པོ་བྱས་སོང་། ཨ་ནི་མ་འོངས་པ་ལ་ད་གི་ལས་ཀ་ག་རེ་བྱེད་པ་ཡང་སྤྱི་ཁང་སྒང་ལ་དེ་འདྲ་ཡི་ཚང་མ་གི་དུས་ནམ་གྱི་ལྟ་བའི་ནར་མིན་ཆགས་རོགས་བྱེད་སར་ས་དང་འདུག་ར་ཅིག་ག་དེ་ག་རེ་ཡིན་ན་ཞལ་འདེབས་འདོན་ཡ་འདྲ་ག་རེ་ཡིན་པ་ན་ཨ་ནི་ངས་རེ་བ་ཡི་བྱེད་དགོས་ཡོད། ཡིད་ཆེས་ཡ་ཡོད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ལྷག་པར་དུ་ད་ད་ལྟ་དེར་ཕེབས་དུས་ཚང་མ་གི་དངོས་གནས་དཀའ་ལས་ཞེ་པོ་རྒྱག་གི་རེད། ནང་མི་ཚེ་དཀའ་ལས་རྒྱག་གི་རེད། དངོས་གནས་རེད། ཨ་ནི་སོ་སོ་གི་ལས་ཀ་ཡོད་རེད་ཕར་བཏང་། ད་ད་རེས་དཔེ་བཞག་པས་ན་དངོས་གནས་བྱས་ན་སོ་སོ་ནང་ལ་བསྡད་དགུ་ཐུག་བཏུང་ལྷོད་ལྷོད་བསྡད་ཡ་ར་ས་ལྷ་མོ་ནང་མོ་ཡིན་འཇོག་བྱེད། ཨ་ནི་ཡིན་ནའི་དེ་ཕར་བློས་བཏང་ནས་དུས་ཕྱིན་ནས་སླེབས་ར། ནི་སྤྱི་པ་གི་ཆེད་དུ་ལ་ནི་ད་དེ་ཡང་ག་རེ་ཟེར་དགོས་རེད། ད་དཔེ་དེ་ཞབས་ཕྱི་ཡག་པོ་ར། དེ་དངོས་གནས་སོ་སོ་བོད་པ་ཡིན་པའི་ཆ་ནས་ར། ཨ་ནི་དེ་འདྲ་སོང་ཙང་དེ་ཚང་མ་ལ་ངེད་ཀྱི་མི་མང་གི་ཚབ་ཞུས་ནས་ནི་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་དུས་ཚོད་འདྲ་བ་ཡོད་མེད་ན་ནི་ང་ཚོ་དགུ་ཐུག་མཉམ་དུ་མཆོད་མེ་ཡོད་དུས་ཚོད་ནི་འོ་དུས་ཚོད་ནི་གཅིག་ག་ལ་ད་མི་མང་ཚོ་དངོས་གནས་ད་རེས་དངོས་གནས་བྱས་ན་དགུ་ཐུག་རེད་བ། ཡིན་ནའི་ད་ད་རེས་ནས་ང་ཚོ་དུས་ཚོད་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནི་དུས་སྤྱི་ཁང་སྐོར་དེ་བྱས་མི་མང་ཚོ་ཡང་ལོ་གསར་ཡིན་པ་བྱས་ཡང་དུས་ཚོད་ཚོགས་འདུ་ཚོགས་གཅིག་ནས་འདུག་གི་ཡོད་འགྲོ། འོ་དེ་དུས་ཚོད་བཏང་ནས་བསམ་ཤེས་བྱེད་པ་ལ་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ། ལགས་སོ། ད་ང་ཚོ་ཕལ་ཆེར་མཇུག་འགྲོ་འདོད་ཡིན་རེད་བ། ད་ཕལ་ཆེར་ཚང་མ་ད་རེས་འདི་འཛུགས་མཁན་མི་མང་པོ་སླེབས་ཤག་ཨ་ནི་དོ་སྣང་ཆེན་པོ་ངང་ནས་དཔེ་དེ་ཞུ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞུ་ཚོར་སོང་ང་འདོད་ན། དེ་རྗེས་དེ་ནི་ཆ་ཚང་ལ་ཐུགས་རྗེ་གནང་ཞེས་ཞུ་ཡིན། དེ་ནས་ད་ལྟ་ཁང་པ་དེ་ད་གོང་ཡང་ང་ཚོ་གི་གནས་ཚུལ་དཔེར་ན་འོ་ལེ་འོ་ཙི་ཆེན་པོ་རེད་ཟེར་བ། དེ་རྗེས་དེ་ང་ཚོ་རང་གི་ངང་ནས་ཡ་གང་ཐུབ་ཐུབ་ཞལ་འདེབས་གནང་རོགས་གནང་། ཨ་ནི་ད་ལྟ་ང་ཚོ་ད་མི་ཚང་མ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་ས་སོ་སོའི་ཨིན་ཇི་ངོ་ཤེས་པའི་དེ་འདྲ་ཡོད་གི་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོགས་པ་དེ་འདྲ་ཡོད་གི་རེད། འོ་དེ་ཚོ་ཡང་ང་ཚོ་གི་ཅིག་སྤྱི་ཁང་གི་སྐོར་གི་ཟེར་དགོས་རེད། དེ་འདྲའི་སྐོར་ལ་ཕར་ངོ་སྤྲོད་བྱས་ནས་དེ་འདྲ་གི་སྦྱིན་བདག་འདྲ་བོ་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་ལ་ཚང་མ་མཉམ་རུབ་རུབ་བྱས་ན་ཕན་ཏན་ཏན་ཆེན་པོ་ཅིག་ཐོགས་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ཅིག་ཡིན། ད་ད་ལྟ་ང་ཚོ་ད་དགུ་ཐུག་རེད། ཨ་ནི་ང་ཚོ་ཡང་འདི་འདྲ་བྱས་ནས་རྣམ་པ་ཚོ་དེ་ཚེ་ཐུགས་སུན་པོ་ར་ཅིག་བྱུང་བ་ཡིན་ན་ཨ་ནི་དགོངས་དག་ཅིག་ཞུ་ཡིན། ད་ང་ཚོ་དེ་སྤྱི་པའི་དོན་དག་ཡིན་པ་སོང་ཙང་ཨ་ནི་ཡང་ཅིག་མི་མང་འཛོམས་འཛོམས་བྱས་ཀྱི་གོ་སྐབས་ཅིག་བསྟུན་ནས་མ་ཡོང་ན་ཡང་རྟག་པར་ཅིག་འཛོམས་དགོས་ན་ཚང་མ་དཀའ་ལས་རེད་འདུག་འོ་དེ་ཅི་ནས་ཡིན། ད་ད་ལྟ་ང་ཚོ་འདི་ལ་འདི་ཅིག་པར་བཞག་ཡོད་ག་ས་དེ། ང་ཚོ་དབྱིན་ཇི་གི་སྦྱིན་བདག་ཅིག་གིས་ང་ཚོ་རོགས་པ་བྱས་ཏེ་ད་ལྟ་ཇ་ཁང་གི་ཆ་ལ་ཇི་མ་ཀ་ར་ཅིག་ད་ལྟ་པར་བཞག་ཡོད་རེད། གཞོགས་གཅིག་ལ་བཟོ་ལྟ་ཁོ་རང་བོད་པ་གི་འདི་ཡིན་པ་ཅིག་བཟོ་ལྟ་དེ་ང་ཚོ་ཅིག་ཁང་པ་གི་བཟོ་ལྟ་ཡིན་པ་ཅིག་བོད་པ་རྒྱལ་དར་བྱས་ནས་རྒྱབ་ལོགས་ལ་ང་ཚོ་ཇ་ཁང་གི་སྐོར་ར་དེ་ཚོ་ཅིག་བྲིས་བཞག་ཡོད་རེད། ཨ་ནི་འདི་ལ་དེ་དངུལ་ཁང་གི་ཁ་བྱང་དང་ཚང་མ་བྲིས་བཞག་ཡོད་རེད། དེ་འདྲ་བྱས་ཏེ་ནི་འདི་ད་ང་ཚོ་ཇ་ཁང་ཅིག་ཁྱབ་བསྒྲགས་བྱས་ཡོད་རེད། དེ་བྱས་ཏེ་ནི་ད་འདི་འདྲ་ཅིག་ཁྱི་འགྲོ་ནས་སོ་སོ་གི་ངོ་ཤེས་པ་དེ་འདྲ་བྱས་ན་རེད། སོ་སོ་གི་དེ་འདྲ་ཅིག་ལྟ་གི་ལྟ་གི་བྱས་ན་ཡང་ཅིག་བྱས་ན་སུ་ཞིག་ཁོ་ར་ཉན་ཡོད་རེད། འོ་དེ་ཡང་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ལོ་གསར་དང་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཟེར། ཚང་མ་ལ་བཀའ་དྲིན་ཆེ།